ད་དེ་རེད་ད། གསུམ་པ་ལྷག་མཐོང་བསྒོམས་པའི་འབྲས་བུ་རེད་བ། ལྷག་མཐོང་བསྒོམས་པའི་འབྲས་བུ་དེ་ལ་དེ་མ་གསུང་དགོས་ས་རེད། ཨ་ནི་འབྲས་བུ་ལ་ནི་དངོས་ཀྱི་དོན་དང་དེ་ཉིད་ལུང་གིས་གྲུབ་པའོ་ཟེར་ར། དངོས་ཀྱི་དོན་དང་དེ་ཉིད་ལུང་གིས་གྲུབ་པའོ། ཨ་ནི་དང་པོ་ནི། རྣམ་རྟོག་ལས་བྱུང་སྲིད་པ་འདི། རྣམ་པར་རྟོག་པའི་བདག་ཉིད་དེ་ཟེར་ར་ད། བྱས་ཙང་། རྣམ་རྟོག་ལས་བྱུང་སྲིད་པ་འདི་ཟེར་དུས་ད། རྣམ་རྟོག་དེ། བདེན་འཛིན་གྱི་མ་རིག་པ་རེད་བ། བདག་འཛིན་གྱི་མ་རིག་པ། བདག་འཛིན་གྱི་མ་རིག་པ་ལས་བྱུང་བའི་ད་སྲིད་པ་འདི། ར། ང་ཚོས་ད་འཁོར་བ་ལ་འཁོར་ཡ་དེ། བདག་འཛིན་གྱི་མ་རིག་པ་ལ་བརྟེན་ནས་འཁོར་བ་ལ་འཁོར་བ་རེད་བ། དེ་འདྲའི་བསྟོད་པ་ནས་གསུངས་པ་ནང་བཞིན་ག་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་ཟེར་ར། དབུ་མ་འཇུག་པ་ནས་གསུངས་པ་ནང་བཞིན་ག་རེ། ག་ས། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཞིང་ཟེར་ར། ཉོན་མོངས་དང་། ཉོན་མོངས་ཀྱི་སྐྱོན། ད་ཉོན་མོངས་ཀྱི་སྐྱོན་དེ་འཁོར་བ་ལ་འཁོར་ཡ་འདུག་ཟེར་ར། མ་ལུས་པ་ད་འཇིག་ལྟ་ལ་བརྟེན་ནས་འཁོར་གི་རེད། འཇིག་ལྟ་ལ་བརྟེན་ནས་འབྱུང་བ་རེད་ཟེར་ར། ཨ་ནི་རིན་ཆེན་ཕྲེང་བ་ནས་ག་རེ། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཀྱང་ནི་འབྱུང་བ་ཡིན་ཟེར་ར། བྱས་ཙང་ང་ཚོ་འཁོར་བ་ལ་དཔེ་ཅིག་དེ་འདྲའི་སྲིད་རྩེ་ནས་མནར་མེད་བར་དུ་འཁོར་བསྡད་ཡ་གི་ད་སྲིད་པ་འདི། རྣམ་རྟོག་ལས་བྱུང་བ་རེད་ཟེར་དུས་ད་བདག་འཛིན་གྱི་མ་རིག་པ་དེ་ནས་བྱུང་བ་རེད་ཟེར་དུས་ཟེར་ད་རྣམ་རྟོག་ལས་བྱུང་སྲིད་པ་འདི། ར། ད་རྣམ་པར་རྟོག་པའི་བདག་ཉིད་དེ་ཟེར་ད་ཁོ་རྣམ་རྟོག་གིས་ཕར་བཞག་བཞག་རྒྱུ་ཅིག་རྟོག་པས་བཏགས་བཞག་རྒྱུ་ཅིག་ར། འོ་དེ་འདྲ་ཅིག་མ་ཡོད་མ་རེད། རྣམ་པར་རྟོག་པའི་བདག་ཉིད་དེ་ཟེར་ར། འོ་དེ་གསུངས་ད་རྣམ་རྟོག་གི་རང་བཞིན་འདྲ་ཅིག་རེད། སྟོང་ཉིད་70་པའི་གཞུང་ཡིན་པས་ད་དགོངས་པ་རབ་གསལ་ནས་དྲངས་འདུག་འཇིག་རྟེན་མ་རིག་རྐྱེན་ཅན་དུ། ག་ས། དེའི་ཕྱིར་ན་འཇིག་རྟེན་འདི། རྣམ་རྟོག་ཡིན་ཕྱིར་ཅིས་མི་བདེན་ཟེར་ཏེ། འཇིག་རྟེན་མ་རིག་རྐྱེན་ཅན་དུ། གང་ཕྱིར་རྫོགས་པའི་སངས་རྒྱས་གསུངས་ཟེར། འཇིག་རྟེན་འདི་མ་རིག་པའི་རྐྱེན་ཅན་ཡིན་པ། མ་རིག་པ་དེ་རྐྱེན་བྱས་ནས་འཇིག་རྟེན་འདི་གྲུབ་ཀྱི་ཡོད་པ་དེ་སངས་རྒྱས་ཀྱིས་གསུང་གི་འདུག་ར། འཇིག་རྟེན་མ་རིག་རྐྱེན་ཅན་ཡིན་པ་གྲུབ་ཀྱི་རེད། གང་གི་ཕྱིར་ན་སངས་རྒྱས་ཀྱིས་གསུང་གི་འདུག་ཟེར་བ་ར། འཇིག་རྟེན་མ་རིག་རྐྱེན་ཅན་དུ། གང་ཕྱིར་རྫོགས་པའི་སངས་རྒྱས་གསུངས། དེའི་ཕྱིར་ན་འཇིག་རྟེན་འདི་ར། རྣམ་རྟོག་ཡིན་ཕྱིར་ཅིས་མི་བདེན་ཟེར་ར། ད་འཇིག་རྟེན་འདི་རྣམ་རྟོག་གིས་བཞག་བཞག་རྒྱུ་ཅིག་རྣམ་རྟོག་གིས་གྲུབ་བཞག་རྒྱུ་ཅིག་བྱས་ཙང་། ང་ཚོས་ཀྱི་རྟོག་པས་བཏགས་ཟེར་དེ་ནི་ག་ཚོད་རེད། གོ་བ་འདྲ་པོ་གཅིག་ཕུལ་གྱི་བཏགས་པས་ན། ཨ་ནི་བདེན་འཛིན་གྱི་ཁོ་ག་རེ་དབང་གིས་གྲུབ་བཞག་རྒྱུ་འདྲ་པོ་ཅིག་ར། སྲིད་པ་འཁོར་བའི་ཕུན་ཚོགས་དེ་བདེན་འཛིན་གྱི་དབང་གིས་བཟོས་བཞག་རྒྱུ་འདྲ་པོ་ཅིག་དེའི་ཆ་ནས་ཡང་རྟོག་པས་བཏགས་ཙམ་རེད་ཟེར་ཅིག་ར། ད་གང་ལྟར་ཀྱང་བདེན་འཛིན་གྱི་དབང་གིས་ཁོ་གྲུབ་ཀྱི་ཡོད་རེད། གྲུབ་ཡ་དེ་ད་ང་ཚོའི་གི་ག་རེ་ཟེར་དགོས་རེད། བློ་ལ་སྣང་ཙམ་ཞིག་མ་གཏོགས་ཡོད་མ་རེད་ད། ར། ག་རེ་ཟེར་དགོས་རེད། ཆུའི་ནང་གི་ཟླ་བའི་གཟུགས་བརྙན་དེ་ཟླ་བ་ཡིན་པར་སྣང་ཙམ་ཞིག་མ་གཏོགས་ཁོ་རང་ག་རེ་ཟེར་དགོས་རེད། ཟླ་བ་ཡིན་པར་རང་གི་ངོས་ནས་གྲུབ་ཡོད་མ་རེད། དེ་ནང་བཞིན་སྲིད་པ་འཁོར་བའི་ཕུན་ཚོགས་འདི། དགྲ་དང་གཉེན་ཟེར་ཡ་དེ་ང་ཚོའི་རྟོག་པ་ལ་སྣང་ཙམ་ཞིག་མ་གཏོགས། དགྲ་གི་ངོས་ནས་དགྲ་ཡིན་པར་མ་གྲུབ། གཉེན་གྱི་ངོས་ནས་གཉེན་ཡིན་པར་མ་གྲུབ། དགྲ་དགྲ་ཡིས་སྟོང་པ་རེད། གཉེན་གཉེན་གྱིས་སྟོང་པ་རེད་གསུངས་འདུག་ར། གཟུགས་གཟུགས་ཀྱིས་སྟོང་ཟེར་ཡོང་གི་འདུག་ར་བ། གཟུགས་གཟུགས་ཀྱིས་སྟོང་ཟེར་དེ་གཟུགས་ཁོ་རང་གི་ངོས་ནས་གཟུགས་ཡིན་པར་མ་གྲུབ། རང་སྟོང་ཟེར་དེ་གསུང་གི་འདུག་ད་བྱས་ཙང་དགེ་ལུགས་པའི་ལྟ་བ་དེ་རང་སྟོང་ཡིན་གསུང་ཡ་དེ་ག་རེ་ཟེར་བ་རེད། གཟུགས་གཟུགས་ཀྱི་ངོས་ནས་གྲུབ་པས་སྟོང་། གཟུགས་གཟུགས་ཀྱི་ངོས་ནས་ཚུར་མ་གྲུབ་ན་གཟུགས་ག་འདྲ་གྲུབ་རེད་ཟེར་ལབ་ན་ནི། རྟོག་པས་ཕར་བཏགས་ནས་ག་རེ་གྲུབ་བཞག་རྒྱུ་ཅིག་རྟོག་པས་ཕར་བཏགས་ནས་གྲུབ་བཞག་པ་རེད་ཟེར་དུས་རྟོག་པས་ཕར་བཏགས་ནས་སྣང་བཞག་རྒྱུ་ཅིག་ར། རྟོག་པས་ཕར་བཏགས་ནས་གཟུགས་ཡིན་པར་སྣང་བ་དེ་ལ། ཐ་སྙད་པའི་ཚད་མས་གནོད་པ་མེད་པ་དེ་ལ། འདི་འདྲའི་གཟུགས་དེ་ཡོད། ར། ཟླ་བའི་གཟུགས་བརྙན་ཟླ་བ་ཡིན་པར་སྣང་གི་ཡོད་རེད། ཡིན་ན་ཡང་ཟླ་བའི་གཟུགས་བརྙན་ཟླ་བ་ཡིན་པ་དེ་ལ་ག་རེ། ཐ་སྙད་པའི་ཚད་མས་གནོད་པ་ཡོད་རེད། ར། བྱས་ཙང་གཟུགས་ཀྱི་གདགས་གཞི་གི་སྟེང་དུ་གཟུགས་ཡིན་པར་སྣང་བ་ཅིག་ཡོད་རེད། གཟུགས་ཀྱི་གདགས་གཞི་གི་སྟེང་དུ་གཟུགས་ཡིན་པར་སྣང་བ་དེ་ཐ་སྙད་པའི་ཚད་མས་གནོད་ཐུབ་ཀྱི་མ་རེད་ཟེར་ར། གཟུགས་ཀྱི་གདགས་གཞིའི་སྟེང་དུ་གཟུགས་ཅིག་སྣང་ནས་དེའི་སྟེང་དུ་བྱ་བ་བྱེད་ཀྱི་ཡོད་ར། ཁང་པའི་གི་གདགས་གཞི་གི་སྟེང་དུ་ཁང་པ་ཅིག་སྣང་ནས་བྱ་བ་བྱེད་ཀྱི་ཡོད་ར། དེ་ལ་ཐ་སྙད་པའི་ཚད་མས་གནོད་ཀྱི་མ་རེད་ཟེར་ར། འོ་དེ་ཟེར་རེད། ཁོ་རྟོག་པས་སྣང་བ་འདྲ་འདྲ་ཡིན་པ་གང་ཞིག་ལ། ཡོད་མེད་མི་མཚུངས་ཏེ། ཐ་སྙད་ཚད་མས་གནོད་པ་ཡིན་མིན་མི་མཚུངས་ར། དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་པ་ཡིན་མིན་མི་མཚུངས་སོ། འོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་ས་རེད། ད་བྱས་ཙང་རྣམ་རྟོག་ལས་བྱུང་སྲིད་པ་འདི། རྣམ་པར་རྟོག་པའི་བདག་ཉིད་དེ་ཟེར། དེ་ཕྱིར་མ་ལུས་རྟོག་སྤངས་པ་ཟེར། དེ་ཕྱིར་མ་ལུས་རྟོག་སྤངས་པ་ཟེར། རྟོག་དེ་ག་བྲིས་ཏོ། རྟོག་ག་རྟོག་བྲིས་ཏོ། རྟོག་ག་རྟོག་བྲིས་ཏོ། རྟོག་ག་རྟོག་ཡིན་ན་འགྲིག་གི་ཡོད་ས་རེད་བསམ་གི་འདུག་འདི་ཁ་ཤས་ལ་རྟོག་ག་ས་རྟོག་འདུག་ཨ། བྱས་ཙང་ད་དེའི་ཕྱིར་ད་ང་ཚོའི་གི་རྣམ་རྟོག་གི་ཚོགས་རེད་བ། ཨ་ནི་ད་མ་ལུས་པ་སྤངས་པ་ཡིན་ན་མྱ་ངན་འདས་པ་མཆོག་ཡིན་ནོ་ཟེར་ར། དབུ་མ་འཇུག་པ་ནས་ཡོད་པ། སོ་སོའི་སྐྱེ་བོ་རྣམས་ནི་རྟོག་པས་བཅིངས། མི་རྟོག་རྣལ་འབྱོར་པ་ནི་གྲོལ་འགྱུར་ཏེ་ར། སོ་སོའི་སྐྱེ་བོ་རྣམས་ནི་བདེན་འཛིན་གྱི་རྟོག་པས་བཅིངས་བསྡད་པ་རེད། ད་བདེན་འཛིན་གྱི་རྣམ་པར་རྟོག་པས་ད་མི་བཅིངས་པ། བདེན་འཛིན་གྱི་རྣམ་རྟོག་ལས་འདས་པ་ཡིན་ན་ད་འཁོར་བ་ལས་གྲོལ་གྱི་རེད་གསུང་གི་ཡོད་ར། སོ་སོའི་སྐྱེ་བོ་རྣམས་ནི་རྟོག་པས་བཅིངས། མི་རྟོག་རྣལ་འབྱོར་པ་ནི་གྲོལ་འགྱུར་བ་ཟེར་ར། འོ་དེ་ཁ་ཐུག་གི་དགོངས་པ་རེ་ཚིག་ཚིག་ཐུག་ཚིག་ཀློག་དེ་ར་ཧ་ཅང་གི་ད་སྙན་པོ་ཡོད་རེད་ད། ཀློག་ཐུབ་པ་ཡིན་ན། དེ་ཕྱིར་མ་ལུས་རྟོག་སྤངས་པ་ཟེར་ད་ག་ཞུ་རེད། བདེན་འཛིན་གྱི་རྣམ་རྟོག་དང་དེ་གི་བག་ཆགས་དང་བཅས་པ་སྤངས་པ་ཡིན་ན་མྱ་ངན་འདས་པ་མཆོག་རེད་ཟེར་ར། ཁོ་བདེན་འཛིན་སྤངས་པ་ཙམ་ས་བརྒྱད་པ་ལ་ཡོད་རེད། མྱ་ངན་འདས་པ་མཆོག་ཆགས་ཀྱི་མ་རེད་པ། ད་བདེན་འཛིན་གྱི་རྣམ་རྟོག་དང་དེའི་བག་ཆགས་བཅས་པ་སྤངས་པ་ཡིན་ན་ག་རེ་ཆགས་ཀྱི་རེད། མྱ་ངན་འདས་པ་མཆོག་དེ་ཆགས་ཀྱི་རེད། ད་མྱ་ངན་འདས་པ་མཆོག་ཡིན་ནོ་ཟེར་དུས་སངས་རྒྱས་གོ་འཕང་དེ་གསུང་གི་ཡོད་ར་འདུག་སེ་རེད། ཡ་ནི་ད་དེ་ཉིད་ལུང་གིས་སྒྲུབ་པ་ར། དེ་ཉིད་ལུང་གིས་སྒྲུབ་པ་ལ་གཉིས། རྒྱུད་ཀྱི་ཁུངས་འགོད་པ་དང་མདོའི་ཁུངས་བཤད་པའོ། ད་རྒྱུད་ཀྱི་ཁུངས་བཤད་པ་ཟེར་ན་སྔགས་ཀྱི་གཞུང་རེད་པ། སྔགས་ཀྱི་གཞུང་དེ་ཚོ་ལ་རྒྱུད་ཀྱི་ཁུངས་རྒྱུད་གསུང་དགོས་རེད་པ། བྱས་ཙང་རྒྱུད་ཀྱི་ཁུངས་འགོད་པ་ཟེར་ན་སྔགས་ཀྱི་གཞུང་གི་ཁུངས་འགོད་པ་དང་མདོའི་གི་ད་ཁུངས་འགོད་པ་དེ་གསུང་གི་ཡོད། དང་པོ་ནི། དེ་ལྟར་ཡང་བཅོམ་ལྡན་འདས། དེ་ལྟར་ཡང་ཟེར་བཅོམ་ལྡན་འདས་ཀྱིས་ཟེར་ར། རྣམ་རྟོག་མ་རིག་ཆེན་པོ་སྟེ། བྱས་ཙང་ང་ཚོས་ཀྱི་རྣམ་རྟོག་ལས་བྱུང་སྲིད་པ་སྟེ་ཟེར་རྣམ་རྟོག་དེ་ག་རེ་མ་རིག་པ་ཆེན་པོ་གཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ར། རྣམ་རྟོག་མ་རིག་ཆེན་པོ་སྟེ། རྣམ་རྟོག་ཡིན་ཕྱིན་མ་རིག་པ་ཡིན་ཟེར་གྱི་ཡོད་མ་རེད་ད་ར། ཡང་ཅིག་དེ་འདྲའི་གི་བོད་ཀྱི་མཁས་པའི་གི་ནང་ལོགས་ལ་དེ་འདྲའི་བྱུང་བ་ར་ད། རྣམ་རྟོག་ཡིན་ན་མ་རིག་པས་ཁྱབ་རེད། རྟོག་པ་ཡིན་ན་བདག་འཛིན་ཡིན་པས་ཁྱབ་ཀྱི་རེད་ཟེར་ར། རྟོག་པ་ཆ་ཚང་སྤང་དགོས་རེད་ཟེར་གྱི་དེ་འདྲའི་བྱུང་བ་ར། དེ་འདྲའི་ད་མ་རེད། ད་ལྟ་ག་རེ། བདེན་འཛིན་གྱི་རྣམ་རྟོག་དེ་མ་རིག་པ་ཆེན་པོ་ཅིག་རེད་ཟེར་ར། བྱས་ཙང་། དགོངས་པ་རབ་གསལ་དང་དྲང་ངེས་ལེགས་བཤད་སྙིང་པོ་དང་དབུ་མ་ག་ས་ལམ་རིམ་ཆེན་མོ་དེ་ཚོ་ག་ས་ག་ནས་བདེན་འཛིན་མ་རིག་པ་བདེན་འཛིན་མ་རིག་པ་ཟེར་མང་པོ་སླེབས་ཀྱི་འདུག་ར། ལྟ་ས་བཏང་འགྲོ་ན་ཡང་བདེན་འཛིན་ཁོ་རང་མ་རིག་པ་རེད་པས་ཟེར་ན་ཡང་ཏོག་ཙམ་ག་ལ་ཧ་གོ་ར། བདེན་འཛིན་དེ་མཚུངས་ལྡན་གྱི་ཚོར་བ་ཡོད་རེད། བདེན་འཛིན་མཚུངས་ལྡན་གྱི་སེམས་ཡོད་ར། ད་གང་ལྟར་ཀྱང་། རྣམ་རྟོག་མ་རིག་ཆེན་པོ་སྟེ་ཟེར་ཏེ་བདེན་འཛིན་གྱི་རྣམ་རྟོག་དེ་ལ་མ་རིག་པ་ཟེར་ཏེ་མཚན་མང་པོ་བཏགས་ཀྱི་འདུག་ད་རྣམ་རྟོག་མ་རིག་ཆེན་པོ་སྟེ། འཁོར་བའི་རྒྱ་མཚོར་ལྟུང་བར་བྱེད་ཟེར་བ་ད། ང་ཚོ་མ་འཁོར་བའི་རྒྱ་མཚོ་ལ་ལྟུང་འགྲོ་མཁན་དེ་མ་རིག་པ་དེ་རེད། ཡིན་པ་ར། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པ་ནི་འགྲོ་བ་འཁྱམས་གྱུར་པ་ཟེར་ར། བྱས་ཙང་སྟོང་ཉིད་མི་ཤེས་པའི་དབང་གིས་འགྲོ་བ་རྣམས་འཁོར་བའི་རྒྱ་མཚོའི་ནང་དུ་འཁྱམས་པ་ར། འཁོར་བའི་རྒྱ་མཚོའི་ནང་དུ་ལྷུང་བ་ར། བྱས་ཙང་མི་ཤེས་པ་ནི་འགྲོ་བ་འཁྱམས་གྱུར་པ་ཟེར་ཏེ་གཅིག་པ་རེད་དོ་ར། ཨ་ནི། རྣམ་རྟོག་མ་རིག་ཆེན་པོ་སྟེ། འཁོར་བའི་རྒྱ་མཚོར་ལྟུང་བར་བྱེད། རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་ཟེར་ར། ད་རྟོག་པ་མེད་པ་ཟེར་ཏེ་བདེན་འཛིན་གྱི་རྣམ་པར་རྟོག་པ་མེད་པར་ར། ཨ་ནི་ཅིག་མཉམ་བཞག་ནམ་མཁའ་ལྟ་བུའི་ཏིང་འཛིན་ཟེར་དོ། མཉམ་བཞག་ནམ་མཁའ་ལྟ་བུའི་ཏིང་འཛིན་རྗེས་ཐོབ་སྒྱུ་མ་ལྟ་བུའི་ག་རེ། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་རེད་པས། འོ་དེ་དེ་གསུང་གི་ཡོད་ར། བྱས་ཙང་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད། འོ་དེ་འདྲའི་ཅིག་གི་ད་རྟོག་མེད་ཏིང་འཛིན་ལ་གནས་པ་ཟེར་དུས་ག་ཟེར་རེད། བདེན་འཛིན་གྱི་རྣམ་རྟོག་མེད་པའི་ཏིང་ངེ་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་གསལ་ཟེར་ར། ནམ་མཁའ་བཞིན་དུ་རྟོག་མེད་གསལ་ཟེར་དེ་གི་བྱས་ཙང་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་དེའི་སྒོམ་ཚུལ་དེ་གསུང་གི་ཡོད་ས་རེད། ཨ་ནི། བྱས་ཙང་མཉམ་བཞག་ནམ་མཁའ་ལྟ་བུའི་གི་སྟོང་པ་ཉིད་དེ་ཤིན་ཏུ་གསལ་བར་དེ་འདྲའི་བསྒོམས་པ་ཡིན་ན། ར། ཨ་ནི། ག་ཟེར་ད་རྣམ་རྟོག་གི་མ་རིག་པ་ཆེན་པོ་དེ་འགག་འགྲོ་གི་རེད་ཟེར་དེ་གསུང་གི་ཡོད་ས་རེད། བྱས་ཙང་ད། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་གསུངས་དུས། ནམ་མཁའ་ལ་ཐོགས་རྒྱུ་དང་རེག་རྒྱུ་གང་ཡང་ཡོད་མ་རེད་བ། དེ་ནང་བཞིན་འཕགས་པའི་མཉམ་བཞག་ཡེ་ཤེས་ཀྱི་གཟིགས་ངོར་ཀུན་རྫོབ་པའི་ཆོས་ལ་རེག་ཡ་ཡོད་མ་རེད། ཐོགས་ཡ་ཡོད་མ་རེད། རེག་ཡ་ཡོད་མ་རེད། དགག་བྱ་གང་ལ་ཡང་རེག་ཡ་ཡོད་མ་རེད། ཐོགས་ཡ་ཡོད་མ་རེད། ར། བྱས་ཙང་ནམ་མཁའ་དེ་ཐོགས་རེག་བཀག་ཙམ་གྱིས། ར། ཐོགས་རེག་བཀག་ཙམ་གྱིས་སྟོང་པ་རེད་བ་ད། དེ་ནང་བཞིན་འཕགས་པའི་མཉམ་བཞག་ཡེ་ཤེས་ཀྱི་གཟིགས་ངོ་ལ་ཀུན་རྫོབ་པའི་ཆོས་དེ་དག་གིས་སྟོང་པ་རེད། དགག་བྱའི་སྤྲོས་པ་དེ་དག་གིས་སྟོང་པ་རེད། དགག་བྱའི་སྤྲོས་པ་དེ་དག་གིས་བྲལ་བ་རེད། བོད་ཀྱི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནས་འདུག་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞིར་ལྡན་པ་ར། སྤྲོས་པ་ཉེ་བར་ཞི་བ་གསུངས་འདུག་ར། འཕགས་པའི་མཉམ་བཞག་ཡེ་ཤེས་ཀྱི་གཟིགས་ངོ་ལ་ཀུན་རྫོབ་པའི་སྤྲོས་པ་མཐའ་དག་གིས་ཞི་བ་རེད། དགག་བྱའི་སྤྲོས་པ་མཐའ་དག་གིས་ཞི་བ་རེད། ར། གང་ཡིན་ཟེར་ན་འཕགས་པ་མཉམ་བཞག་ཡེ་ཤེས་ཀྱིས་ཀུན་རྫོབ་པའི་ཆོས་ལ་ཇི་ཙམ་བཙལ་བ་ཡིན། ག་ཟེར། འཕགས་པ་མཉམ་བཞག་ཡེ་ཤེས་ཀྱི་གཟིགས་ངོར་ཀུན་རྫོབ་པའི་ཆོས་དེ་ཚོ་ནམ་ཡང་གྲུབ་པ་ཡོད་མ་རེད། ར། ཀུན་རྫོབ་པའི་ཆོས་དེ་ཚོ་བདེན་པར་གྲུབ་མ་གྲུབ་བཙལ་ཡིན་དུས། བདེན་པར་མ་གྲུབ་པ་ཁོ་ན་རྙེད་པ་མ་གཏོགས་ཀུན་རྫོབ་པའི་ཆོས་གང་ཡང་གཟིགས་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་དེ་བསམ་སྟངས་ཡིན་ས་རེད། ད་ནམ་མཁའ་བཞིན་དུ་རྟོག་མེད་གསལ་བྱེད། གཉིས་པ་ནི། ད་ག་རེ། མདོའི་གི་ཁུངས་དགོས་པ་ར། མདོའི་ཁུངས་དགོས་པ་དེ་ཡིན་གྱི་རེད། གང་གིས་དེ། ཨ་ནི་སྔགས་ཀྱི་གཞུང་ཡིན་ས་ར། རྣམ་རྟོག་མ་རིག་ཆུ་བོ་དེ། འཁོར་བའི་རྒྱ་མཚོར་ལྟུང་བར་བྱེད། རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་གསལ་ཟེར་ཡོད་དོ། འོ་དེ་སྔགས་ཀྱི་གཞུང་ཡིན་ས་རེད། བྱས་ཙང་། མང་པོ་ཅིག་ཡང་དེ་འདྲའི་དོགས་པ་སླེབས་ཀྱི་ཡོད་ས་རེད། དཔེར་ན་སྔགས་ཁ་ཐུག་ལ་ལྷ་སྐུ་སྒོམ་ཡ་མང་པོ་ཡོད་ར། ད་འཇིགས་བྱེད་ཡིན་ན་མགོ་ནས་མཇུག་བར་དུ་དཔེ་ལྷ་སྐུ་སྒོམ་ཡ་འདྲ་པོ་འདུག་ཨ། ད་གསང་བ་འདུས་པ་བདེ་མཆོག་ག་པར་ཡིན་ནའི་ར་ལྷ་སྐུ་དཔེ་སྒོམ་མ་ཚར་བ་དེ་འདྲ་ཡོད་རེད། ལྷ་སྐུ་དང་གཞལ་ཡས་ཁང་འདྲ་པོ་དེ་ཚོ་སྒོམ་མ་ཚར་འགྲོ། དེ་ཚོ་ཚར་འགྲོ་དུས་ཆོ་ག་རྫོགས་འགྲོ་གི་ཡོད་ར། བྱས་ཙང་ད་བསྐྱེད་རིམ་གྱི་ལམ་བསྒོམ་པ་ཡིན་ན་འཁོར་བའི་གི་གཉེན་པོ་མི་འདུག་འཁོར་བའི་རྩ་བ་གཅོད་ཐུབ་ཀྱི་མི་འདུག་ཟེར་དེ་འདྲའི་རྩོད་པ་བཀོད་པ་རེད་བ། བཀོད་ཡོང་དུས་ད་བསྐྱེད་རིམ་གྱི་གནས་སྐབས་སུ་སྒོམ་ཡ་ལྷ་སྐུ་སྒོམ་གྱི་ཡོད་ར། ཡིན་ནའི་ཨ་ནི་ག་ཟེར་རེད། རྒྱ་ཆེ་བ་ལྷ་ཡི་འཁོར་ལོ་ལ་དམིགས་པ་དང་ཟབ་པ་སྟོང་ཉིད་ལ་དམིགས་པ་ལབ་པ་རེད་ད། བྱས་ཙང་བློ་གཅིག་གིས་གཉིས་ཀ་ལ་ད་དེ་འདྲའི་ག་རེ་ཟེར་དགོས་རེད། དམིགས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་རང་ཉིད་རྡོ་རྗེ་འཇིགས་བྱེད་ལས་སྐྱེད་བྱེད་མ་བསྒོམས་པ་ཡིན་ནའི་རེད། རྡོ་རྗེ་འཇིགས་བྱེད་ཀྱི་གཞལ་ཡས་ཁང་བསྒོམས་པ་ཡིན་ནའི་རེད་དེ། ཨ་ནི་ཅིག་དེ་དག་ཐམས་ཅད་རྟོག་པས་ཕར་བཏགས་ཙམ་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་མེད་ཟེར་དེ་ཡང་ནས་ཡང་དུ་དྲན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་ལྷག་པར་དུ་སྒོམ་རྒྱུད་ཀྱི་རྡོ་རྗེ་འཇིགས་བྱེད་དང་ཨ་ནི་གཞལ་ཡས་ཁང་དེ་ཚོ་ག་ཟེར་རེད། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་རང་བཞིན། འོ་དེ་ཅིག་ཡིན་པ་དེ་ད་ཡང་ནས་ཡང་དུ་དྲན་དགོས་ཀྱི་ཡོད་ས་རེད། བྱས་ཙང་བླ་མ་མཆོད་པའི་མགོ་ནས་འདུག་བདེ་ཆེན་ངང་ལས་རང་ཉིད་བླ་མ་ལྷ། གང་དེར་གསལ་བའི་སྐུ་ལས་འོད་ཟེར་འཕྲོས། ཕྱོགས་བཅུར་སྤྲོས་པས་སྣོད་བཅུད་བྱིན་རླབས་ཀྱིས། དག་པ་རབ་འབྱམས་འབའ་ཞིག་ཡོན་ཏན་གྱི། བཀོད་པའི་ཁྱད་པར་ཕུན་སུམ་ཚོགས་པར་གྱུར་ཟེར་དུས་ར། ད་རྟེན་དང་བརྟེན་པ་ཆ་ཚང་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་རང་བཞིན་ཡིན་པ། སྟོང་པའི་གི་རང་བཞིན་ཡིན་པ་དེ་འདྲའི་ཅིག་དགོས་ཀྱི་ཡོད་ས་རེད། ད་སྔགས་ཀྱི་བསླབ་བྱ་ཡོད་ན་མེད་ན་ཅིག་གང་སྣང་སྟོང་པ་ར། ཨ་ནི་སྟོང་པ་བདེ་བ། བདེ་བ་ལྷ་སྐུ། འོ་དེ་ད་སྔགས་ཀྱི་བསླབ་བྱ་ཡོད་ན་མེད་ན་ཅིག་རེད། གང་སྣང་བ་དེ་སྟོང་པར་ལྟ་ཡ། སྟོང་པ་དེ་བདེ་བར་ཤར་ཡ། བདེ་བ་དེ་ལྷ་སྐུ་ལ་ཤར་ཡ་ཅིག་ར། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དང་པོ། འཇིགས་བྱེད་དང་དེ་ཚོ་ཡིན་ན་ཡང་ཨོཾ་མ་སམ་བྷ་ཝ་ཤྲཱི་སརྦ་དྷརྨ་སམ་བྷ་ཧཾ་སྟོང་པ་ཉིད་དུ་གྱུར་ཟེར་སྟོང་ཉིད་སྒོམ་དགོས་ཡ་དེ་གང་སྣང་བ་དེ་སྟོང་པའི་རང་བཞིན་དུ་བསམ་བཏང་དགོས་ཀྱི་རེད། ར། ད། དེ་འདྲའི་གི་ད། སྟོང་པ་ཉིད་དེ་བདེ་བ་ཆེན་པོའི་ཡེ་ཤེས་ཀྱིས་རྟོགས་པ་ཅིག་ཨ་ནི་བསམ་བློ་བཏང་དགོས་ཀྱི་རེད། བྱས་ཙང་སྟོང་པ་བདེ་བ། བདེ་བ་འདི་གི་ངང་ལས་ད་ལྷ་སྐུ་ལ་ཡང་ཤར་དགོས་ཀྱི་རེད། མ་གཏོགས་རང་ཉིད་ལྷ་སྐུ་ལ་སྐྱེས་ཟེར་དུས་ང་ཚོའི་གི་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་དེ་ལྷ་སྐུ་ལ་སྐྱེས་ན་འགྲིག་གི་ཡོད་མ་རེད་ཟེར་ར། ད་ཡོངས་གྲགས་བྱས་ན་འདི་འདྲའི་འདྲ་ཅིག་རེད་ད་ར། དེ་འདྲའི་རེད། ཡིན་ན་ཡང་བདག་པོ་བསྐྱེད་རྫོགས་ཡིན་ར། གསང་བ་འདུས་པ་བདག་པོ་བསྐྱེད་རྫོགས་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་ཅིག་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་དེ་ལྷ་སྐུ་ལ་སྐྱེ་ཡ་ཡོད་པ་འདྲ་པོ་ཅིག་གསུངས་ཡོད་རེད། གསུངས་ཡོད་རེད་ད། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་དང་ཁོང་རྣམ་ཚོ་ཡིན་ན་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་དེ་ལྷ་སྐུ་ལ་སྐྱེས་པ་ཡིན་ན། སོལ་བ་ནག་པོ་དུང་དུ་བསྒོམས་པ་ནང་བཞིན་རེད་ཟེར་ར། སོལ་བ་ནག་པོ་དེ་དུང་དཀར་པོ་ཡིན་པ་ཅིག་མེད་པ་ཅིག་བསྒོམས་པ་ཡིན་ན་ཡང་ཕན་ཐོགས་ཟེར་ཡོད་མ་རེད། དེ་ནང་བཞིན་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་དེ་ལྷ་སྐུ་བསྒོམས་པ་ཡིན་ན་ཕན་ཐོགས་ཡོད་མ་རེད། བྱས་ཙང་དང་པོ་གང་སྣང་སྟོང་པ་སྟོང་རྐྱང་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། སྟོང་པ་བདེ་བ་ར། ཨ་ནི་ཅིག་གི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་རྒྱུད་ལ་སྐྱེས་པའི་གི་ཉམས་སྟོན་དགོས་རེད། དེ་བདེ་སྟོང་གཉིས་སུ་ཡེ་ཤེས་ཀྱི་ངང་ལས། ལྷ་སྐུར་ཤར་དགོས་རེད། དེ་ཤར་བ་ཡིན་ན་བདེ་ཆེན་ངང་ལས་རང་ཉིད་བླ་མ་ལྷ་ཟེར་དེ་དེ་ཏག་ཏག་ཡིན་དགོས་རེད། བདེ་སྟོང་དབྱེར་མེད་ལྷ་རྣམས་ཡངས་པར་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས་ཟེར་གྱི་འདུག་དེ་ནང་བཞིན། མདུན་ལ་སྒོམ་ཡས་ཀྱི་ཚོགས་ཞིང་དེ་ཚོ་ཡང་བདེ་སྟོང་གཉིས་སུ་ཡེ་ཤེས་ཀྱི་ངང་ལས། ཨ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཆ་ཚང་གྲུབ་བསྡད་པ་ཅིག་ར། འོ་དེ་འདྲའི་ཅིག་མ་ཡག་པོ་བསམ་བཏང་ཐུབ་པ་ཡིན་ན། ད་བདེ་སྟོང་ཟེར་གྱི་སྟོང་པ་དེ། ཨ་ནི་ག་རེ་ཟེར་དགོས་རེད། ཡག་ཤོས་བྱུང་པ་ཡིན་ན་ག་རེ་ཟེར་དགོས་རེད། ཐལ་འགྱུར་བའི་འདོད་པ་ནང་བཞིན་གྱི་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་ཉིད་ར། འོ་འདི་ལ་ཕར་བསམ་བཏང་ཐུབ་པ་ཡིན་ན་འཁོར་བའི་གི་གཉེན་པོ་ལ་འགྲོ་གི་ཡོད་རེད། བྱས་ཙང་བསྐྱེད་རིམ་གྱི་ཁ་ཐུག་ལ་འཁོར་བའི་གི་གཉེན་པོ་མེད་པའི་གི་སྐྱོན་ཡོད་མ་རེད་ཟེར་ར། འོ་འདུག་སེ་རེད་ད། བྱས་ཙང་། ད་རྣམ་རྟོག་ལས་བྱུང་སྲིད་པ་དེ་བྱས་ཙང་ག་རེ་ཟེར་དགོས་རེད། སྔགས་ཀྱི་སྐབས་སུ་ཡང་འཁོར་བའི་རྩ་བ་དེ་གཙོ་བོ་དེ་ལ་བཞག་གི་རེད། ད་ག་རེ་ཟེར་དགོས་རེད། བདག་འཛིན་གྱི་མ་རིག་པ་དེ་ལ་ད་ག་རང་འཁོར་བའི་རྩ་བ་བཞག་གི་རེད། ཨ་ནི་ཡང་མཚམས་མཚམས་དེ་འདྲས་ཀྱི་ག་རེ་ཟེར་རེད། རླུང་དེ་འཁོར་བའི་རྩ་བ་ཡིན་ཟེར་དེ་འདྲས་ཡོང་གི་རེད། ང་ཚོའི་གི་རླུང་ཕར་ཚུར་བཏང་ཡ་བྱོས་ར། དེ་འཁོར་བའི་རྩ་བ་ཡིན་ཟེར་ཅིག་དེ་གང་ཡིན་ཟེར་ན། ད་སེམས་དེ་འཁོར་བའི་རྩ་བ་འདྲ་པོ་ཆགས་འགྲོ་དུས་སེམས་ཀྱི་བཞོན་པར་གྱུར་པའི་རླུང་དེ་ཡང་འཁོར་བའི་རྩ་བ་འདྲ་པོ་ཅིག་ཁོ་གཉིས་ད་ངོ་བོ་གཅིག་ལ་ལྡོག་པ་ཐ་དད་འདྲ་པོ་ཆགས་ཀྱི་རེད། དེ་འདྲའི་འདྲ་ཅིག་རེད། འོ་འདུག་སེ་རེད་ཤག་བྱས་ཙང་རྣམ་རྟོག་ལས་བྱུང་སྲིད་པ་འདི། སྔགས་ཀྱི་སྐབས་སུ་ཡང་རྣམ་རྟོག་ཟེར་འདི་ག་རེ། བདེན་འཛིན་གྱི་མ་རིག་པ་ལ་ ཨ་ནི་བསམ་བློ་བཏང་ན་འགྲིག་གི་རེད། དེ་ཡིན་པས་ཁྱབ་པ་དང་ཡོད་མ་རེད། ད་རྣམ་རྟོག་འདྲ་མིན་སྣ་ཚོགས་ཡོད་ས་ར། ཐ་མལ་པའི་སྣང་བ་དང་ཐ་མལ་པའི་ཞེན་པ་ཟེར་ཡི་འདུག་འོ་དེ་ཚོ་ཆ་ཚང་ད་རྣམ་རྟོག་ཁོངས་ལ་འགྲོ་གི་རེད་དེ། ཨ་ནི་ད་ལྟ་སྐབས་སུ་བབ་པ་དེ་ཨ་ནི་ག་ཟེར་རེད། བདེན་འཛིན་གྱི་མ་རིག་པ་ལ་བསམ་བློ་བཏང་འགྲིག་གི་རེད་བསམ་གི་འདུག་ཡ་དེ་ཉིད་ལུང་གིས་གྲུབ་པ་ལ། ཨ་ལས། རྣམ་རྟོག་མ་རིག་ཆེན་པོ་དེ་འདི་འགྲིག་སོང་། ད་ཡ་གཉིས་པ་ནི་རྣམ་པར་མི་རྟོག་པ་ལ་འཇུག་པའི་གཟུངས་ལས་ཀྱང་། ད་འདི་མདོ་ཡིན་ཟེར་བ། རྣམ་པར་མི་རྟོག་པ་ལ་འཇུག་པའི་གཟུངས་ལས་ཀྱང་། དམ་ཆོས་འདི་ལ་རྒྱལ་བའི་སྲས། ར། རྣམ་པར་མི་རྟོག་བསམ་གྱུར་ན། ཅེས་སོ། ད་དམ་པའི་ཆོས། སངས་རྒྱས་ཀྱི་བསྟན་པ་འདི་ལ་རྒྱལ་སྲས་རྣམས་ཀྱིས་རེད་པ། རྒྱལ་བའི་སྲས་ད་བྱང་ཆུབ་སེམས་དཔའ་དང་། ད་ནང་བཞིན་ད་འཁོར་ཉན་ཐོས་དང་རང་རྒྱལ་ལ་སོགས་པ་གདུལ་བྱ་དེ་དག་གིས་རྣམ་པར་མི་རྟོག་པ་ར། གཅིག་གིས་བདེན་པར་རྣམ་པར་མི་རྟོག་པ་སྟེ། དེ་ར་བདེན་པར་རྣམ་པར་མི་རྟོག་པ་ཟེར་ཚོ། ང་ལ་སྣང་བ་ནང་བཞིན་བདེན་པ་མེད་ཟེར་དུས་དེ་བསམ་བློ་བཏང་དགོས་གསུངས་འདུག་པཎ་ཆེན་བློ་བཟང་ཆོས་རྒྱན་གྱིས། ཕྱག་རྒྱ་ཆེན་མོའི་གི་ད་རྩ་འགྲེལ་ཡོད་རེད་པ། ཕྱག་རྒྱ་ཆེན་མོའི་རྩ་འགྲེལ་ནས་གསུངས་ཀྱི་འདུག་ང་ཚོ་མང་པོ་ཅིག་གིས་ང་ལ་སྣང་བ་ནང་བཞིན་བདེན་པ་མ་རེད་ཟེར་དེ་ཨ་ནི་ལབ་ཐུབ་ཀྱི་མི་འདུག་གསུང་གི་འདུག་ར། བྱས་ཙང་ངེད་ཀྱིས་ང་ལ་སྣང་བ་ནང་བཞིན་བདེན་པ་མ་རེད་ཟེར། ངས་བསམ་པ་ནང་བཞིན་བདེན་པ་མ་རེད་ཟེར་དུས་བསམ་བཏང་ན། ཉོན་མོངས་སྐྱེ་ཡ་དེ་ཉུང་དུ་འགྲོ་གི་ཡོད་ས་རེད། ར། དཔེར་ན་མི་གཅིག་ལ་ཁོང་ཁྲོ་ཟ་གི་ཡོད་ན། རང་གིས་བསམ་པ་ནང་བཞིན་ཅིག་བདེན་པར་བསམ་ནས་རེད་པ། ཨ་ནི་ག་རེ་ཟེར་བ་རེད། ཁོང་ཁྲོ་ཟ་གི་ཡོད་ར། མི་དེ་གིས་ང་ལ་སྡུག་ཅག་བྱས་སོང་། ར། དེ་བསམ་བློ་བཏང་གི་ཡོད་ར། ད་སོ་སོའི་བསམ་བློ་བཏང་ནང་བཞིན་ཁོས་ང་ལ་སྡུག་ཅག་བྱས་ཡོད་རེད་བསམ་པ་དེ་འདྲ་ཅིག་བསམ་བློ་བཏང་གི་ཡོད་ར། བྱས་ཙང་རང་གིས་བསམ་པ་ནང་བཞིན་གྱི་བདེན་པར་བསམ་པ་ཡིན་ན། མི་དེས་ང་ལ་ཅིག་གནོད་པ་བྱས་སོང་བསམ་པ་ག་རེ། ཁོང་ཁྲོ་སྐྱེ་ཡ་གི་ཉེན་ཁ་ཡོད་རེད། ད་གནོད་པ་ཅིག་བྱེད་པ་དབང་དུ་བཏང་བ་ཡིན་ན་ཡང་། ང་ལ་གནོད་པ་བྱས་པ་ཅིག་སྣང་སོང་། ཨ་ནི་སྣང་བ་ནང་བཞིན་བདེན་པ་མ་རེད་བསམ་བཏང་ན། ག་རེ་ཟེར་བ་རེད། ཁོང་ཁྲོ་སྐྱེ་ཡ་དེ་ཉུང་དུ་འགྲོ་བ་ཅིག་ར། ད་ཡིད་དུ་འོང་བ་ཅིག་སྣང་ཆོག་གི་ར། འདི་དང་འདི་ང་ལ་ཡིད་དུ་འོང་བ་སྣང་གི་འདུག་སྟེ། སྣང་བ་ནང་བཞིན་གྱི་བདེན་པ་མ་རེད་ཟེར་ར། དེ་བསམ་བཏང་པ་ཡིན་ན། ཨ་ནི་ག་ཚོད་རེད། འདོད་ཆགས་སྐྱེ་ཡ་དེ་ཉུང་དུ་འགྲོ་གི་ར། ད་མི་དེ་ཚོས་ཀྱིས་ང་ལ་འདྲ་མིན་སྣ་ཚོགས་ལབ་ཀྱི་ཡོད་རེད་བསམ་པ་དེ་འདྲའི་བསམ་སྲིད་ཀྱི་ར། བསམ་གྱི་འདུག་ར། བྱས་ཙང་མི་དེ་ཚོས་ང་ལ་འདྲ་མིན་སྣ་ཚོགས་ལབ་ཀྱི་ཡོད་རེད་ཟེར་ང་ཅིག་བསམ་བློ་འཁོར་ད་འཁོར་གྱི་འདུག་སྟེ། དེ་འདྲའི་ད་བདེན་པ་ཡིན་རྒྱུ་མ་རེད་བསམ་བཏང་ན། ར། ཅིག་ཐེ་ཚོམ་མང་པོ་ཅིག་རྣམ་རྟོག་མང་པོ་ཅིག་ཕར་འགག་འགྲོ་གི་འདུག་བྱས་ཙང་སྣང་བ་ནང་བཞིན་བདེན་པ་མ་རེད་ཟེར་གྱི་འདུག་གང་ཡིན་ཟེར་ན། སོ་སོའི་སྐྱེ་བོ་ལ་གང་སྣང་བ་ག་རེ། བདེན་པའི་རང་བདེན་གྲུབ་དེ་སྣང་བ་མ་གཏོགས་ཡོད་མ་རེད། དྭགས་པོ་ཚང་གིས་དེ་ཅིག་འདུག་ག་རེ་ཟེར་དགོས་རེད། དབུ་མའི་ལྟ་ཁྲིད་ཡོད་པ། རྒྱལ་སྲས། ག་རེ་ད་དེ། རྒྱལ་སྲས་བསྟན་འཛིན་མཁས་གྲུབ་ཀྱི་ར་དབུ་མའི་ལྟ་ཁྲིད་ནང་ལོགས་ལ་དེ་འདུག་སོ་སོའི་སྐྱེ་བོ་ལ་གང་སྣང་བདེན་གྲུབ་ཀྱི་རང་སྣང་བ་ལ་མ་གཏོགས་ཡོད་མ་རེད་ཟེར་ར། འོ་དེ་ནི་དེ་ཟེར་རེད། ད་བྱས་ཙང་ང་རང་ཚོ་ལ་ཡིད་དུ་འོང་བ་སྣང་བ་ཡིན་ནའི་རེད། ཡིད་དུ་མི་འོང་བ་ཅིག་སྣང་བ་ཡིན་ནའི་རེད། རྣམ་རྟོག་འདྲ་མིན་སྣ་ཚོགས་ག་རེ་ཤར་བ་ཡིན་ན་ཡང་། བདེན་གྲུབ་ཀྱི་སྣང་བ་ལས་མ་འདས་པ་རེད། ད་དགོངས་པ་རབ་གསལ་དང་དེ་ཚོ་ག་ས་ག་ནས་ཡོད་རེད་ད། དཔེར་ན་ང་ཚོ་ཨ་ནི་ག་ཟེར་དགོས་རེད། ཤེལ་སྒོའི་ནང་ལོགས་ལ་ང་ཚོའི་གདོང་པ་མཐོང་གི་ར། བྱད་བཞིན་གྱི་གཟུགས་བརྙན་དེ་ཕ་གི་ཤེལ་སྒོའི་ནང་ལ་ཤར་གི་ར། ད་བྱས་ཙང་དེ་ནས་ཕ་གི་གི་ཤར་བསྡད་ཡ་དེ་ལ། ཅིག་ང་ཚོས་ཀྱི་ཕ་གི་ཁ་ཁ་འདྲ་པོ་ཅིག་ཕྱེ་ཐུབ་ཀྱི་མི་འདུག་ར། ཤེལ་སྒོའི་ནང་ལོགས་ཅིག་མཐོང་ཡོང་དུས་འདི་ངའི་གདོང་པ་རེད་བསམ་པ་ཅིག་སྣང་བ་ཤར་མ་གཏོགས། ར། ཅིག་ཕ་གི་མཐོང་དུས་ལམ་སང་འདི་གཞན་དག་ཅིག་ར། ངེད་ཀྱི་གཟུགས་བརྙན་ཙམ་ཡིན་ད་ས་ཅིག་ཤར་ཁག་པོ་འདུག་ར། ཁོ་རྟགས་གསལ་འདྲ་བོ་བཏང་ཅིག་བྱེད་ག་བྱེད་ན་ད་ཁོ་ག་རེ་ཟེར་བ་རེད། འདི་ངའི་བྱད་བཞིན་གྱི་ག་རེ་ཟེར་བ་རེད། གཟུགས་བརྙན་ཙམ་རེད་མ་གཏོགས་ངའི་བྱད་བཞིན་མ་རེད་བསམ་གི་ར། ར། ད་ཕ་གི་གི་ཅིག་མཐོང་སོང་ན། ནི། བྱད་བཞིན་གྱི་ཁོའི་གཟུགས་བརྙན་དེ་མཐོང་ཡོང་དུས། བྱད་བཞིན་རང་སྣང་འདུག་གི་བྱད་བཞིན་ཡིན་པར་ཁོ་རང་ཅིག་སྣང་བསྡད་ཀྱི་འདུག་བྱས་ཙང་ཆ་འདི་ཙམ་བྱད་བཞིན་དུ་སྣང་། ཆ་འདི་ཙམ་བྱད་བཞིན་དུ་མི་སྣང་ཟེར་གྱི་ཁྱད་པར་དེ་ཕྱེ་ཐུབ་ཀྱི་མ་རེད། ར། བྱས་ཙང་ད་ནང་བཞིན་ང་རང་ཚོ་གི་རྟོག་པ་ལ། ར། ཨ་ནི་ཅིག་གི། ག་རེ་ཟེར་རེད། དེ་འདྲ་ད་དེ་ཆ་འདི་ཙམ་བདེན་པར་དུ་སྣང་གི་ཡོད་རེད། ཆ་འདི་ཙམ་བདེན་མེད་དུ་སྣང་གི་རེད་ཟེར་དེ་འདྲ་གི་ཁྱོན་ནས་ཅིག་ག་རེ་ཟེར་ཕར་ཆ་འདྲ་བའི་ཆ་ཡོད་མ་རེད། ཆ་ཚང་ག་རེ་བྱེད་དགོས་རེད། བདེན་འཛིན་གྱིས་བསླད་བསྡད་པ་རྐྱང་རྐྱང་རེད་དོ། ཡིན་པ་རེད་བ། སངས་མ་རྒྱས་བར་དུ་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་མ་རྟོགས་པ། བདེན་འཛིན་དེ་བདེན་འཛིན་གྱི་བག་ཆགས་ཀྱིས་མ་བསླད་པ་མེད་ཟེར་ར། དགོངས་པ་རབ་གསལ་ནས་འདི་ཐག་བཅད་པ་ར། ད་ཀུན་མཁྱེན་འཇམ་དབྱངས་བཞད་པ་ཡིན་ན་དེ་ལ་ལུང་བསྟན་ཞིག་གསུང་གི་ཡོད་རེད་བ། མ་གཏོགས་སྤྱིར་བཏང་དགོངས་པ་རབ་གསལ་ནས་དེ་འདྲ་ཐག་བཅད་པ་རེད། བྱས་ཙང་དེ། ང་རང་ཚོ་ལ་གང་སྣང་བ་དེ་བདེན་པར་གྲུབ་པ་སྣང་གི་ཡོད་པ་སོང་ཙང་སྣང་བ་ནང་བཞིན་གྱི་བདེན་པ་མ་རེད་ཟེར་དོ། དེ་བསམ་ན་ག་རེ། རྣམ་པར་མི་རྟོག་བསམ་གྱུར་ན་ཟེར་དེ་རེད་ད། རྣམ་པར་མི་རྟོག་བསམ་གྱུར་ན། རྣམ་རྟོག་བགྲོད་དཀའ་རྣམས་འདས་ཀྱི་ར། ད་རྣམ་པར་རྟོག་པ་བགྲོད་དཀའ་བ་ལས་བགྲོད་དཀའ་བ་རྣམས་ལས་འདས་ཀྱི་རེད། ད་རྣམ་རྟོག་རེད་དོ། ད་ང་ཚོ་ལ་བདེན་འཛིན་གྱི་རྣམ་རྟོག་འདྲ་མིན་སྣ་ཚོགས་ཡོད་ར། ཆགས་སྡང་འདྲ་མིན་སྣ་ཚོགས་འདུག་ཨ། ར། གཅིག་གིས་ཡིད་དུ་འོང་བ་ཆུང་ཆུང་གཅིག་ལ་ཆགས་པ། ཡིད་དུ་འོང་བ་འབྲིང་ཙམ་ལ་ཆགས་པ། ཡིད་དུ་འོང་བ་ཆེན་པོ་གཅིག་ལ་ཡང་ཆགས་བསྡད་པ། ར། ད་གང་སྤེ་ཅིག་སྐད་ཆ་ཆུང་ཆུང་གཅིག་ལ་ཡང་ཅིག་ཁོང་ཁྲོ་ཟ་བསྡད་མཁན་འདྲ་བོ། ར། ཡང་ཅིག་ཕུན་སུམ་ཚོགས་པ་ཆུང་ཆུང་གཅིག་ལ་ཡང་ག་རེ་ཕྲག་དོག་སྐྱེས་བསྡད་འདྲ་བོ། ར། ད་བྱས་ཙང་ཨ་ནི་ཅི། ག་རེ་ཟེར་དགོས་རེད། ད་ང་རང་ཚོ་ལ་ད་འདྲ་མིན་སྣ་ཚོགས་སྣང་གི་ཡོད་ར། ད་ཡུལ་སྣང་འདྲ་མིན་སྣ་ཚོགས་ཅིག་ར། མིག་གིས་མཐོང་བསྡད་ཡ་དེ་ལ་འདྲ་མིན་སྣ་ཚོགས་ཡོད་རེད། རྣ་བས་ཐོས་བསྡད་ཡ་དེ་ལ་འདྲ་མིན་སྣ་ཚོགས་ཡོད་རེད། སེམས་ལ་དྲན་བསྡད་ཡ་དེ་ལ་འདྲ་མིན་སྣ་ཚོགས་ཡོད་རེད་ད། ད་ང་རང་ཚོ་ལ་མདོར་བསྡུས་ན་ཀུན་རྫོབ་པའི་ཆོས་ཅིག་སྣང་ཕྱིན་ཆད་བདེན་པར་གྲུབ་པ་འབའ་ཞིག་སྣང་གི་ཡོད་རེད། བྱས་ཙང་འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ཡང་བདེན་གྲུབ་སྣང་གི་འདུག་ར། ར། བྱས་ཙང་སངས་མ་རྒྱས་ཚུན་ཆད་ཀྱི་བར་དུ་རེད་ད། ཅིག་ཀུན་རྫོབ་པའི་ཆོས་ཅིག་སྣང་ཡིན་ན་དངོས་གནས་ཅིག་བདེན་གྲུབ་ཏུ་སྣང་གི་ཡོད་པའི་བཟོ་རེད་ཅིག་ད། དེ་རྒྱུན་མཐའ་ཡི་རྒྱུད་ལ་ད་ཏོག་ཙམ་རྟགས་གསལ་བཏང་ཡ་འདྲ་ཅིག་རེད་པ། དུས་སུ་རེད། བྱས་ཙང་ད། ཀུན་རྫོབ་པའི་ཆོས་ཅིག་སྣང་ཕྱིན་ཆད། ཨ་ནི། བདེན་པར་གྲུབ་པ་འབའ་ཞིག་སྣང་གི་ཡོད་པ་སོང་ཙང་། ད་ཀུན་རྫོབ་པའི་ཆོས་སྣང་བ་དེ་འགོག་ཐུབ་ཡ་ཡོད་མ་རེད་ད། ང་ཚོ་ར་ཀུན་རྫོབ་པའི་ཆོས་སྣང་གི་ཡོད་ར། ར། གཅིག་གིས། མིག་ཕར་བཀབ་བསྡད་པ་ཡིན་ནའི་ཨམ་ཅོག་གིས་གཅིག་ཀུན་རྫོབ་པའི་ཆོས་སྣང་ཡོད་རེད། ཡང་ཨམ་ཅོག་དེ་བཀབ་བསྡད་པ་ཡིན་ན་ཡང་སྣ་ལ་ཀུན་རྫོབ་པའི་ཆོས་ཅིག་སྣང་ཡོད་རེད། སྣ་དེ་བེད་སྤྱོད་མེད་པ་ཡིན་ནའི་ལྕེ་ལ་སྣང་ཡོད་རེད། ལྕེ་ལ་བེད་སྤྱོད་མེད་པ་ཡིན་ནའི་ལུས་ཤེས་སྣང་ཡོད་རེད། ད་དབང་ཤེས་ལྔ་དེ་བེད་སྤྱོད་མེད་པ་ཡིན་ནའི་སེམས་དེ་ཡོད་ར་ད། སེམས་ལ་ཀུན་རྫོབ་པའི་ཆོས་འདྲ་མིན་སྣ་ཚོགས་ཤར་གྱི་ཡོད་ར། ད་ཀུན་རྫོབ་པའི་ཆོས་འདྲ་མིན་སྣ་ཚོགས་ཤར་ཡོང་དུས། ད། བདེན་པར་གྲུབ་པ་ད་འདྲ་མིན་སྣ་ཚོགས་སྣང་གི་ཡོད་རེད། ད་བདེན་སྣང་འདྲ་མིན་སྣ་ཚོགས་ཤར་གྱི་ཡོད་རེད། བྱས་ཙང་དེ་ཚོ་རྣམ་རྟོག་བགྲོད་དཀའ་བ་རྣམས་ལས་འདས་ཀྱི་རེད་ཟེར། ར་བགྲོད་དཀའ་བ་རེད་དོ་ར། ཨ་ནི་རྣམ་རྟོག་བགྲོད་དཀའ་རྣམས་འདས་ཏེ། ཨ་ནི་རིམ་གྱིས་མི་རྟོག་ཐོབ་པར་འགྱུར་ར། ད་རིམ་པ་བཞིན་དུ་ཨ་ནི། ད་རྣམ་པར་མི་རྟོག་པ་ད་མཐར་ཐུག་གི་རྣམ་པར་མི་རྟོག་པ་དེ་ཐོབ་པར་འགྱུར་གྱི་རེད་ཟེར་འོ་དེ་གསུང་གི་ཡོད་རེད། བྱས་ཙང་ད་དཔེར་ན། དཔེར་ན་རྣམ་པར་མི་རྟོག་པ་དམ་ཆོས་འདི་ལ་རྒྱལ་བའི་སྲས། རེད། དམ་ཆོས་འདི་ལ་རྒྱལ་བའི་སྲས་ཟེར་དེ་གིས་བྱང་ཆུབ་ཀྱི་སེམས་བསྟན་གྱི་ཡོད་ར་རེད་བ། བྱང་ཆུབ་སེམས་མེད་པས་ན་རྒྱལ་བའི་སྲས་ཡོང་ཡ་ཡོད་མ་ར། ར། ད་བྱང་ཆུབ་ཀྱི་སེམས་ཉམས་ལེན་ཉམས་སུ་བླངས་པ་གཞིར་བཞག་གི་སྟེང་ནས། ར། རྣམ་པར་མི་རྟོག་པ་སྟོང་པ་ཉིད་དེ། དཔེར་ན་ཚོགས་ལམ་གྱི་གནས་སྐབས་སུ་ཞི་གནས་ཀྱི་སྒོ་ནས་བསམ་པ། ར། སྦྱོར་ལམ་གྱི་གནས་སྐབས་སུ་ཞི་ལྷག་ཟུང་འབྲེལ་གྱི་སྒོ་ནས་བསམ་པ། ར། ལྷག་མཐོང་གི་གནས་སྐབས་སུ་རེད། མཐོང་ལམ་གྱི་གནས་སྐབས་སུ་སྟོང་ཉིད་མངོན་སུམ་རྟོགས་པའི་སྒོ་ནས་བསམ་པ་རེད་བ། སྒོམ་ལམ་གྱི་གནས་སྐབས་སུ་རྟོགས་ཟིན་མངོན་སུམ་དུ་སྟོང་ཉིད་མངོན་སུམ་དུ་རྟོགས་ཟིན་བསྒོམས་པའི་སྒོ་ནས་དེ་འདྲའི་བསམ་པར་གྱུར་པ་ཡིན་ན། ད་རྣམ་རྟོག་བགྲོད་དཀའ་བ་ར། བདེན་འཛིན་དང་བདེན་འཛིན་གྱི་བག་ཆགས་དང་བཅས་པ་ལས་འདས་ཏེ་རིམ་གྱིས་ཨ་ནི། ར། ས་བཅུ་རིམ་པ་བཞིན་དུ་བགྲོད་བྱས། ཨ་ནི་མཐར་ཐུག་གི་ག་རེ་རྣམ་མཁྱེན་གྱི་གོ་འཕང་དེ་ཐོབ་པར་འགྲོ་གི་རེད་ཟེར་ར། མཐར་ཐུག་གི་ད་རྣམ་པར་མི་རྟོག་པ་དེ་སངས་རྒྱས་གོ་འཕང་ར། བྱས་ཙང་འདི་གི་ལམ་ཆ་ཚང་ཅིག་བསྟན་གྱི་ཡོད་ཟེར་རེད། ཞེས་གསུངས་སོ། བཞི་པ། མཇུག་བསྡུ་བ་ནི་ཟེར་ར། མཇུག་བསྡུ་བ་ནི་ཟེར་ཏེ། མོ་རྗེས་འཇུག་འགྲིག་འགྲིག་དོ། བོ་རྗེས་འཇུག་འགྲིག་དོ། འོ་ར། བྱས་ཙང་མོ་རྗེས་འཇུག་གི་མཇུག་ཡིན་གྱི་རེད། བཞི་པ་མཇུག་བསྡུ་བ་ནི། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པས། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། གསུངས་འདུག་ར། ད་བྱས་ཙང་ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་ད་བདེན་གྲུབ་ཀྱི་སྐྱེ་བ་མེད་པས། རང་བཞིན་མེད་པ་དེ་ངེས་པར་བྱས་ནས་ཟེར་ར། ཨ་ནི། རྣམ་པར་མི་རྟོག་པ་དེ་སྒོམ་དགོས་རེད། ད་སྟོང་ཉིད་དེ་སྒོམ་དགོས་རེད་ཟེར། རྣམ་པར་རྟོག་མེད་དེ་སྒོམ་དགོས་རེད་ཟེར་ར། དེ་ཟེར་རེད། ཕ་གི་དབུ་མ་ག་ས་དེ་མངོན་རྟོགས་རྒྱན་ནས་ཡོད་པ་ག་ས། སངས་རྒྱས་གསུང་མི་དད་པ་དང་། སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་། རྣམ་པར་མི་རྟོག་ཏིང་འཛིན་དང་། ར། ཆོས་རྣམས་རྣམ་པ་ཐམས་ཅད་དུ། ཤེས་པའི་ཤེས་རབ་དག་ནི་ང་སོ་ར། རྣམ་པར་མི་རྟོག་ཏིང་འཛིན་དང་ཟེར་ཏེ། རྣམ་པར་མི་རྟོག་པའི་ཏིང་འཛིན་ཟེར་ཏེ། མཉམ་གཞག་རྣམ་པར་མི་རྟོག་པའི་ཏིང་ངེ་འཛིན། ར། རྣམ་པར་མི་རྟོག་པ་ཟེར་དེ་གཙོ་བོ་ག་རེ། བདེན་གྲུབ་ཀྱི་རྣམ་པར་མི་རྟོག་པའི་ད་ཏིང་ངེ་འཛིན། འོ་དེ་འདྲ་ཅིག་སྒོམ་དགོས་ཀྱི་རེད། བྱས་ཙང་རྣམ་པར་ རྟོག་པ་མེད་པ་ཟེར་དུས་པར་ཡུལ་རྣམ་པར་རྟོག་པ་མེད་པ་དང་ཡུལ་ཅན་རྣམ་པར་རྟོག་པ་མེད་པ་ར། ཡུལ་རྣམ་པར་རྟོག་པ་མེད་པ་ཟེར་ན་བདེན་གྲུབ་ལ་གོ་ཡ་ཡིན་ས་རེད། ཡུལ་ཅན་རྣམ་པར་རྟོག་པ་མེད་པ་ཟེར་ན་ད་སྟོང་ཉིད་རྟོགས་པའི་ཡེ་ཤེས་ལ་གོ་ཡ་ཡིན་ས་རེད། ར། དཔེར་ན་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་ལ་ཡུལ་ཅན་གྱི་འོད་གསལ་དང་ཡུལ་གྱི་འོད་གསལ་གཉིས་གསུང་གི་འདུག་རེད་བ། ཡུལ་གྱི་འོད་གསལ་བྱས་པས་ན་སེམས་ཁོ་རང་རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་འོད་གསལ་བ་ར། ར། ཡུལ་ཅན་གྱི་ག་ས་ཡུལ་གྱི་འོད་གསལ་ཟེར་ན་སེམས་ཁོ་རང་བདེན་པར་མ་གྲུབ་པ་དེ་ར། ཡུལ་ཅན་གྱི་འོད་གསལ་ལབ་པས་ན་སེམས་ཁོ་རང་ག་རེ་ཟེར་རེད་ད། རང་བཞིན་གྱི་ཆ་ནས་དྲི་མས་མ་བསླད་པ་ལ། དྲི་མས་མ་བསླད་པ་གང་ཞིག་ལ་ག་རེ་གནས་སྐབས་དྲི་མས་བསླད་པ་ཙམ་རེད་བ། འོ་འདུག་སེ་རེད་ཤག་ད་བྱས་ཙང་སྟོང་ཉིད་སྒོམ་དུས་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་ད་སྟོང་ཉིད་སྒོམ་དགོས་རེད་ཟེར་ར། ད་བྱས་ཙང་དབུ་མ་འཇུག་པ་ལོ་མང་པོ་སློབ་སྦྱོང་གནང་ཡིན་པ་སོང་ཙང་དབུ་མ་འཇུག་པའི་ནང་ལོགས་ལ་ད་སྟོང་ཉིད་ཀྱི་སྐོར་ཚིག་མང་པོ་འདུག་ར། མངོན་རྟོགས་རྒྱན་ནས་དཔེ་མང་པོ་ཡོད་རེད། ཁྱེད་ཚོས་ར་ཡང་ནས་ཡང་དུ་འདོན་ནས་ཤི་ད་ར། མངོན་རྟོགས་རྒྱན་ལ་དཔེ་མགོ་ནས་མཇུག་བར་ཟེར་དཔེ་སྟོང་ཉིད་དང་འབྲེལ་ནས་ཡོད་རེད། མགོ་ནས་མཇུག་བར་ཟེར་ར་སྟོང་ཉིད་དང་འབྲེལ་ནས་འདུག་ཨ། འདུག་སེ་རེད། བདེན་པའི་རྟེན་ཅན་དེ་ནི་རྣམ་པ་མངོན་ཤེས་ལ་སོགས་ཀྱི་ཐེག་པ་གསུམ་ཆར་ཐུབ་པའི་རྒྱུ། གཟུགས་འདོད་དགུའི་གནས་བྲལ་དང་གནས་དེ་དག་ཏུ་བརྗོད་དུ་མེད་ཟེར་བྱས་ཙང་བདེན་གྲུབ་བཀག་གི་ཡོད་རེད། འདི་མངོན་རྟོགས་ཀྱི་སྐབས་དང་པོ་འདིར་ཆ་བཞག་ན་ར། ཁྱེད་ཚོ་སྦྱོར་ལམ་ཁ་ཐུག་ལྟ་དེ་ར། དེ་བདེན་གྲུབ་བཀག་པའི་གཞུང་དཔེ་མང་པོ་རེད། བདེན་གྲུབ་བཀག་པའི་གཞུང་། སྦྱོར་ལམ་བསྟན་པའི་ཚིག་དེ་དྲན་གྱི་དེ། བྱང་ཆུབ་སེམས་དཔའ་སྐྱེ་བ་ཡི་འབྲས་བུ་དེ་ཉིད་ཇི་བཞིན་དུ་ཤིན་ཏུ་འདྲེས་ཏེ་ཆེན་པོར་ཆུང་ངུ། ཨ་ནི། འཕགས་པའི་བདེན་པ་བཞི་དག་གི། ད་བོད་ཀྱི་འཕགས་པའི་བདེན་པ་བཞི་དག་གི་རྣམ་པ་མི་དམིགས་སྒོ་ནས་ནི་ཟེར་དེ་ཕལ་ཆེར་སྐབས་གཉིས་པ་ར། དེ་གི་ད་གི་སྐབས་དང་པོའི་ཁ་ཐུག་ལས་མགོ་སྐྱོར་ཡ་གཅིག་འོ་དེ་ཟེར་རེད། ར། ཨ་ནི་གཟུགས་སོགས་འདོད་དགུའི་གནས་དེ་གཟུགས་སོགས་འདོད་དགུའི་གནས་བྲལ་དང་གནས་དང་རྟག་དང་བརྗོད་དུ་མེད། གཟུགས་སོགས་མི་གནས་དེ་ནི་དེའི་ངོ་བོ་རང་བཞིན་མེད། ར། ད་སྟོང་ཉིད་ཞིབ་ཅིག་གསུང་གི་རེད། དཔེ་མང་པོ་གསུང་གི་ཡོད་རེད། ག་ས་ག་ནས། ཨ་ནི། འདི་དག་རང་བཞིན་མི་དམིགས་པས། ཡོངས་སུ་སྦྱོང་བ་རྣམ་བཅུ་ཡིས། ས་ནི་དང་པོ་ཐོབ་ཉིད་དུ་ར། བྱས་ཙང་རང་བཞིན་གྱིས་མ་དམིགས་པ་དེ་བདེན་པར་མེད་པ་དེ་བསམ་བློ་བཏང་དགོས་རེད། ད་དབུ་མ་ཐལ་འགྱུར་ག་ས་རེད། དབུ་མ་མངོན་རྟོགས་རྒྱན་གྱི་དགོངས་པ་མཐར་ཐུག་དེ་ཐལ་འགྱུར་ལུགས་སུ་གནས་པ་རེད། བྱས་ཙང་འདི་དག་རང་བཞིན་མི་དམིགས་པས་ཟེར་དེ་རང་བཞིན་མེད་པ་ཁོ་རང་ལ་གོ་བ་ལེན་ཤེས་འགྲིག་གི་ཡོད་རེད། ཐལ་འགྱུར་བའི་ལྟ་བ་ནང་བཞིན། ར། ད་གནས་སྐབས་ཀྱི་གདུལ་བྱ། ར། ཨ་ནི་ཅིག་གི་ག་རེ་ཟེར་བ་རེད། ད་རང་རྒྱུད་པ་དང་དེ་འདྲ་ཡོད་ཆོག་གི་ར། ར། ཁོ་རང་གིས་ད་ཐལ་འགྱུར་དགོངས་པ་མཐར་ཐུག་དེ། ཐལ་འགྱུར་བའི་ལུགས་ག་ས་དེ་ག་མངོན་རྟོགས་རྒྱན་དགོངས་པ་མཐར་ཐུག་དེ་ཐལ་འགྱུར་བའི་ལུགས་སུ་གནས་པ་རེད། བྱས་ཙང་མངོན་རྟོགས་རྒྱན་དགོངས་པ་མཐར་ཐུག་དེ་ཐལ་འགྱུར་ལུགས་སུ་འགྲེལ་བའི་གཞུང་། དེ་འདྲའི་ད་མཁས་གྲུབ་རིན་པོ་ཆེ་གི་གསུང་། ཞང་ཞུང་ཆོས་དབང་གྲགས་པ་ཁོ་རྣམ་ཚོ་གི་ཟིན་བྲིས་བརྒྱབ་པ་འོ་དེ་འདྲ་ཡོད་རེད། ད་སྐབས་གསུམ་པ་བྱས་ན་ག་རེ། ཚུ་རོལ་ཕ་རོལ་མཐའ་ལ་མེད། དེ་དག་བར་ན་མི་གནས་པ། དུས་རྣམས་མཉམ་པ་ཉིད་ཤེས་ཕྱིར། དུས་རྣམས་མཉམ་པ་ཉིད་ཤེས་ཕྱིར། ཤེས་རབ་ཕ་རོལ་ཕྱིན་པར་འདོད། དུས་གསུམ་བདེན་སྟོང་གི་མཉམ་པ་ཉིད་དུ་ཤེས་པ། ར། དེ་གོ་བ་ལེན་གྱི་ཡོད་ར། གཟུགས་ལ་སོགས་ལ་མི་གནས་ཕྱིར། དེ་ཡི་དེ་བཞིན་ཉིད་ཟབ་ཕྱིར། དེ་ན་གཏིང་དཔག་དཀའ་བའི་ཕྱིར། དེ་དག་ཚད་ནི་མེད་ཕྱིར་དང་། དེ་སྐབས་བཞི་པའི་རྣམ་པ་ཡོང་གི་འདུག་སྲིད་དང་ཞི་བ་མི་རྟོག་པ། ལན་མེད་ལ་སོགས་ཀླན་ཀའི་ལན་ནི་ཇི་སྐད་བཤད། སྲིད་དང་ཞི་བ་མི་རྟོག་པ་ཟེར་དེ། དེ་བདེན་པར་རྣམ་པར་མི་རྟོག་པ་དེ་ལ་བྱ་གི་འདུག་སྐབས་ལྔ་པའི་གནས་ག་རེ། རྨི་ལམ་སྣང་ཡང་ཆོས་རྣམས་ཀུན། ཆོས་རྣམས་རྨི་ལམ་ལྟ་བུར་ལྟ་ལ་སོགས་ཟེར་ར། ཆོས་ཐམས་ཅད་རྨི་ལམ་ལྟ་བུར་ལྟ་ལྟ་ཡི་དེ་གསུང་གི་འདུག་སྐབས་ལྔ་དྲུག་པའི་གནས་ག་རེ། སྦྱིན་པ་ཤེས་རབ་བར་དག་སངས་རྒྱས་ལ་སོགས་དྲན་འདོད་ཕྱིར། དངོས་མེད་ངོ་བོ་ཉིད་ཀྱིས་ཏེ། མཐར་གྱིས་པ་ཡི་ཕྱིར་ར། དངོས་མེད་ངོ་བོ་ཉིད་ཀྱིས་ཏེ་ར། བྱས་ཙང་ཕར་ཕྱིན་དྲུག་དེ་རྣམ་པར་དག་བྱེད་དེ་ལ་སྟོང་ཉིད་སྒོམ་ཡ་བཞག་གི་འདུག་ར། སྟོང་ཉིད་ཡག་པོ་མ་བསྒོམས་པ་ཡིན་ན། ཨ་ནི་ཕར་ཕྱིན་དྲུག་བསྒོམས་པ་ཡིན་ན་ཡང་རྣམ་པར་དག་པ་ཆགས་ཀྱི་ཡོད་མ་རེད། དུས་ཅི། ད་བྱས་ཙང་། ད་མངོན་རྟོགས་རྒྱན་སྐབས་བརྒྱད་ཀ་ག་པར་ཡིན་ནའི་ར། ད་མདོར་བསྡུ་ན་མངོན་རྟོགས་རྒྱན་མགོ་ནས་མཇུག་བར་པའི་སྟོང་ཉིད་སྐོར་དེ་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་དེ་འདྲའི་འབུམ་ཕྲག་མང་པོ་གསུངས་ཡོད་རེད་ཟེར་ནས་འབྲི་ཡ་འདྲ་ཅིག་རེད་ད། བྱས་ཙང་ཨ་ནི་ཅི་ག་ཟེར་རེད། མངོན་རྟོགས་རྒྱན་དང་དབུ་མ་འཇུག་པ་དེ་ཚོ་ལ་སློབ་སྦྱོང་ཡག་པོ་བྱེད་མཁན་ཡིན་ན་ར། ལུང་དང་རིགས་པ་དག་གིས་ནི་ཟེར་དུས་དཀའ་ངལ་ཡོད་མ་རེད། ད་ལུང་དེ་ཚོ་ཁྱོན་ནས་དཀའ་ངལ་ཡོད་མ་རེད། ར། དགོངས་པ་རབ་གསལ་ཡག་པོ་བལྟས་ཡིན་ན་དགོངས་པ་རབ་གསལ་ནང་ལོགས་ལ་དཔེ་མདོ་ལུང་མང་པོ་དྲངས་ཡོད་ར། འོ་དེ་ཚོ་བསམ་སྟངས་ཡོད་རེད། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པས་ར། ད་ཆོས་རྣམས་ཐམས་ཅད་སྐྱེ་བ་མེད་པར་ཅིག་བདེན་གྲུབ་ཀྱི་སྐྱེ་བ་མེད་པར་གྲུབ་ཡ་དེ་ལ་ར། ད་གཞན་དག་ཕར་ཞོག་ཀུན་མཁྱེན་འཇམ་དབྱངས་བཞད་པའི་གཅིག་ཏུ་བྲལ་དེ་ཡག་པོ་ལྟ་ཡོད་ནས་ར། བདེན་མེད་སྒྲུབ་བྱེད་ཀྱི་གཏན་ཚིགས་དགུ་དེ་ནས་གསལ་བ་འདུག་ར། འདུག་སེ་རེད། ད་དབུ་མ་འཇུག་པའི་གནས་དཔེ་མང་པོ་ཡོད་ར། ད་སྟོང་ཉིད་སྒྲུབ་ཡའི་རིགས་པ་དཔེ་མང་པོ་ཡོད་ར། འདུག་སེ་རེད། ཆོས་རྣམས་ཐམས་ཅད་སྐྱེ་མེད་པས། ཡིན་ད་རྩ་བ་ཤེས་རབ་དེ་རབ་བྱེད་དང་པོ་གཉིས་པ་དེ་ཚོ་མ་ཡག་པོ་ཅིག་ལྟ་ནས་ར། བདེན་མེད་སྒྲུབ་ཡ་གི་རིགས་པ་དེ་ཚོ་དཔེ་མང་པོ་ཡོད་རེད། ཡག་ཤོས་བྱུང་ན་ཨ་ནི་ཅིག་ད་འཛིན་གྲྭ་ཐོན་ཟིན་པའི་དབང་དུ་བཏང་ཡིན་ན་ར། འཛིན་གྲྭ་ཐོན་ཟིན་པའི་དབང་དུ་བཏང་བས་ན་སོ་སོའི་དཔེ་ཆ་ག་རེ་ལྟ་ལྟ་སོ་སོའི་རང་དབང་ཡོད་ར་ཡ། ད་ག་སེ་ཅིག་གི་མི་གི་བརྩམས་ཆ་གི་ཅིག་གི་དཔེ་ཆ་དེ་འདྲ་བརྗོད་ར། དེ་འདྲ་ཅིག་ལྟ་བསྡད་པ་ལས་རྗེ་ཡབ་སྲས་ཀྱི་གསུང་དེ་ཚོ་ལ་ཡང་ཤུགས་རྒྱག་ན་ཡག་ག་ཡོད་རེད། ར། དཔེར་ན་རྩ་ཤེས་ཊིཀ་ཆེན་ལ་ཤུགས་རྒྱག་ཡ་འདྲ་པོ། ལམ་རིམ་ཆེན་མོའི་སྒང་ལ་ཤུགས་རྒྱག་ཡ་འདྲ་པོ་ར། ད་བྱས་ཙང་ང་ཚོ་གི་དཔེ་ཆ་དངོས་གཞི་ལྟ་བའི་སྐབས་དེ་ལ་རྩ་ཤེས་ཊིཀ་ཆེན་དེ་ལྟ་ཐུབ་མཁན་དཀོན་པོ་རེད་ཅིག་འདུག་ཨ། ད་འཛིན་གྲྭ་ཐོན་ཟིན་པའི་གཞུག་གུ་ལ་སོ་སོ་ལ་རང་དབང་འདུག་ཨ། ར། ཟླ་བ་རེ་རེ་ནང་ལོགས་ལ་རབ་བྱེད་རེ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 ་ཕར་བལྟས་པས་ན་ལོ་གཉིས་ནང་ལོགས་ལ་ད་རྩ་ཤེས་ཊིཀ་ཆེན་དཔེ་ཡག་ཐག་ཆོད་ཆགས་འགྲོ་གི་ར། ད་རྩ་ཤེས་ཊིཀ་ཆེན་ནང་ལོགས་ལ་ད་ག་ཚོད་རེད། སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གྲུབ་ཟེར་འདུག་ཨ། ད་རིགས་པ་དཔེ་མང་པོ་ཡོད་རེད། ད་དཔེ་མང་པོ། རིགས་པ་ཧ་ཅང་མང་པོ་ཡོད་རེད། དངོས་གནས་རྩ་ཤེས་ཊིཀ་ཆེན་མར་ལྟ་དུས་མཚམས་མཚམས་ཡང་ཉོབ་ཡ་འདྲ་པོ་ཡོད་རེད་ད། ཆ་ད་རིགས་པ་ཆ་ད་འདྲ་པོ་འདྲ་པོ་དེ་འདྲ་ཡོད་རེད་ད། ཡིན་ན་ཡང་དེ་ཕར་ལྟ་ན་འདྲ་པོ་འདྲ་པོ་ཅིག་ཡིན་པ་གང་ཞིག་ལ། ནང་གསེས་ཀྱི་ར་ཁྱད་པར་ཕྲ་མོ་ཕྲ་མོ་ཕྲ་མོ་དེ་འདྲ་འདུག་ཨ། དེ་ང་ཚོས་ཧ་གོ་གི་མི་འདུག་ཨ། འདུག་སེ་རེད། ཨ་ནི། ཡ། ཆོས་རྣམས་ཐམས་ཅད་སྐྱེ་མེད་པས། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། དེ་འགྲིག་སོང་ར། ད། གཉིས་པ། འབྲས་བུའི་ཆོས་བཤད་པ་རེད་པ། གཉིས་པ་འབྲས་བུའི་ཆོས་བཤད་པ་ནི། དེ་ལྟར་དེ་ཉིད་བསྒོམ་བྱས་ན་ར། དེ་ལྟར། ཨ་ནི་དེ་ཉིད་སྟོང་པ་ཉིད་རེད་པ། སྟོང་པ་ཉིད་དེ་བསྒོམ་པར་བྱས་པ་ཡིན་ན། རིམ་གྱིས་དྲོད་སོགས་ཐོབ། ར། རིམ་གྱིས་དྲོད་སོགས་ཐོབ་བྱས་ནས། དེ་ལྟར་དེ་ཉིད་ར། ཨ་ནི་བསྒོམ་བྱས་ན་ཟེར་དཔེར་ན། ད་ཚོགས་ལམ་གྱི་གནས་སྐབས་སུ་ཟབ་མོ་སྟོང་པ་ཉིད་དེ་བསྒོམ་པར་བྱས་པ་ཡིན་ན། ར། སྟོང་ཉིད་མེད་པའི་ཞི་གནས་དེ་ཚོགས་ལམ་གནས་སྐབས་སུ་ཐོབ་ཀྱི་ཡོད་ར། ར། ད་སྟོང་ཉིད་མེད་པའི་ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་ཐོབ་པ་དེའི་ཚེ་དྲོད་ཐོབ་པ་ར། རིམ་གྱིས་དྲོད་སོགས་ཐོབ་བྱས་ནས། དྲོད་རྩེ་མོ་བཟོད་པ་ཆོས་མཆོག་ལ་སོགས་པ་དེ་ཚོ་ཐོབ་པར་བྱས་ནས། ར། ཨ་ནི་རབ་དགའ་ལ་སོགས་ཐོབ་གྱུར་ཏེ། ས་དང་པོ་རབ་ཏུ་དགའ་བ་ཐོབ་པ་དེའི་ཚེ་མཐོང་ལམ་ཐོབ་པ་ར། ར། འདུག་སེ་རེད། ཨ་ནི། ད་ས་དང་པོ་རབ་ཏུ་དགའ་བ་ལ་མཐོང་ལམ་དང་སྒོམ་ལམ་གཉིས་ཡོད་དེ་མེད་དེ་རྩོད་པའི་གཞི་འདྲ་ཞིག་ཆགས་ཀྱི་ཡོད་ར། ད་ས་གཉིས་པ་ནི་ད་སྒོམ་ལམ་ཡིན་པ་བྱས། ཨ་ནི་ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་ག་རེ་ལྗང་གུ་བ། དྲུག་པ་མངོན་དུ་གྱུར་པ། བདུན་པ། བདུན་པ་རིང་དུ་སོང་བ། བརྒྱད་པ་མི་གཡོ་བ་རེད། དགུ་པ་ལེགས་པའི་བློ་གྲོས། 10པ་ཆོས་ཀྱི་སྤྲིན། འོ་དེ་ཚོ་ད་རབ་དགའ་ལ་སོགས་ཐོབ་གྱུར་ཏེ། ར། ད་དབུ་མ་འཇུག་པ་ཡག་པོ་ལྟ་དང་དངོས་གནས་ས་བཅུ་ཐོབ་སྲོལ་དེ་དཔེ་ཡག་པོ་ར། ད་ཧང་སང་ཡག་པོ་ཡོད་ར། ར། ས་དང་པོའི་ཉམས་ལེན་ས་དང་པོའི་སྐབས་སུ་ལ་ད། ཕར་ཕྱིན་དྲུག་ད་ཡིན་ད་ཡིན་ར། དམིགས་བསལ་གྱི་ད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་མཆོག་ཏུ་གྱུར་པ་ཆགས་ཀྱི་ཡོད་ར། ད་བྱས་ཙང་སྦྱིན་པའི་ཕར་ཕྱིན་དེ་འདྲའི་ཉམས་སུ་བླང་ཡ་དེ་གཙོ་ག་ཚོད་རེད། སོ་སྐྱེའི་སྐབས་ནས་ཡང་སྦྱོང་བརྡར་བཏང་དགོས་ར། ཉམས་སུ་ལེན་དགོས་ར། ད་ལྟའི་སྐབས་ནས་ཡང་ར། ད་ལྟ་ང་ཚོ་བྱང་ཆུབ་སེམས་དཔའ་མ་ཡིན་པའི་དབང་དུ་བཏང་བ་ཡིན་ན་ཡང་། ད་ལྟའི་སྐབས་ནས་ཡང་ཉམས་ལེན་བྱེད་དགོས་ར། རྗེས་མ་དེ་ལས་སླ་པོ་ཆགས་འགྲོ་གི་ཡོད་ར། ར། ད་བྱས་ཙང་དབུ་མ་འཇུག་པའི་གི་གཞུང་དེ་ག་རེ། ཟབ་རྒྱས་གཉིས་ཚོགས་ཀྱི་གཞུང་ར། ཟབ་པ་དང་རྒྱ་ཆེ་བ་གཉིས་ཀ་ཚོགས་བསྡད་པའི་གི་གཞུང་ད་བླ་ན་མེད་པ། དངོས་གནས་གཅིག་གི་རྒྱ་གར་གྱི་པཎྜི་ཏ་གི་གཞུང་ནང་ལོགས་ནས་ད་ཟབ་རྒྱས་གཉིས་ཀ་དེ་འདྲའི་གི་ཚང་བསྡད་རྒྱུ་ཡང་། དབུ་མ་འཇུག་པ་ནང་བཞིན་གྱི་དཔེ་དཀོན་པོ་རེད། དབུ་མ་འཇུག་པ་ཕུལ་དུ་བྱུང་བ་རེད། ད་བྱས་ཙང་། བོད་ཀྱི་མཁས་པ་རྣམས་ཀྱིས་དབུ་མ་འཇུག་པའི་སྒང་ལ་ཞིབ་ཅིག་སྦྱང་ཡ་ཆགས་འདུག་ལྷག་པར་དུ་གདན་ས་སེ་འབྲས་དགེ་གསུམ་ནང་ལོགས་ལ་དབུ་མ་འཇུག་པ་ཞིབ་ཅིག་སྦྱང་ཡ་དེ་ག་རེ། ཟབ་རྒྱས་གཉིས་ཚོགས་ཀྱི་གཞུང་འདི་དཔེ་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་ར། ར། རྩ་བ་ཤེས་རབ་ཀྱི་རྒྱ་ཆེ་བའི་ལམ་དུ་ཟེར་ག་རེ། ཅིག་གི་ཤུགས་བསྟན་འདྲ་པོ་ཅིག་ར། སྟོང་ཉིད་དངོས་བསྟན། སྟོང་ཉིད་དེ་དངོས་བསྟན་འདྲ་པོ་ཅིག་དེ་འདྲས་བསྟན་གྱི་ཡོད་ར། ཁ་ཤས་ཀྱིས་ནི་དཔེ་རྩ་བ་ཤེས་རབ་སྐབས་སུ་རྒྱ་ཆེ་བའི་ལམ་ཁོ་རང་ཁྱོན་ནས་བསྟན་ཡོད་མ་རེད་གསུང་གི་ཡོད་ར། ད་ཡང་དེ་ཤུགས་བསྟན་རེད་ཟེར་མཁན་ཅིག་ཡང་དངོས་བསྟན་ཕལ་པ་རེད་ཟེར་མཁན་འདྲ་པོ་ཅིག་ཡང་དེ་འདྲའི་རྙོག་དྲ་ཅིག་ལ་འདོད་འདུག་གང་ལྟར་ཀྱང་བོད་ཀྱི་དབུ་མ་འཇུག་པ་ནང་བཞིན་གྱི་གསལ་པོ་མེད་ཐག་ཆོད་རེད་ད། འདུག་སེ་རེད། ད་བྱས་ཙང་ཨ་ནི་ཡག་ཤོས་བྱས་ན་རེད་བ། དབུ་མ་འཇུག་པ་མགོ་ནས་མཇུག་བར་དུ་དཔེ་གོ་བ་ཆགས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ར། ད་དགེ་བཤེས་བཏང་ཚར་བའི་དེ་འདྲ་ཡིན་ན་ཁོ་དབུ་མ་འཇུག་པ་དེ་མཇུག་ནས་མར་དགོངས་པ་རབ་གསལ་མཇུག་ནས་མར་ཡག་པོ་བལྟ་ད་ར། སྔོན་མ་ང་ཚོ་བུམ་པ་ནག་པོ་གཅིག་མ་གཏོགས་བལྟ་ཐུབ་ཀྱི་མེད་པ། དེ་ནས་མར་ཡག་པོ་བལྟ་ར། ཚར་གཉིས་གསུམ་དེ་འདྲའི་10་15་དེ་འདྲ་མར་ཀློག་དངོས་གནས་ཅིག་དགོངས་པ་རབ་གསལ་སྒང་ལ་ཅིག་ཉི་མ་ཤར་བ་ནང་བཞིན་ཅིག་བཟོས་ཐུབ་ན་ཡག་པོ་ཡོད་རེད། ཚར་གཅིག་ཁྲིད་ཆེན་སྒང་ལ་ཉི་མ་ཤར་བ་ནང་བཞིན་བཟོས་ཐུབ་ན་ཡག་པོ་ཡོད་ར། ད་སོ་སོ་ལ་དུས་ཚོད་མང་པོ་ཡོད་ར་ཡ། ཨོ་དུས་ཅིག་བཏང་ཐུབ་ན་ཡག་པོ་ཡོད་ཀྱི་རེད། དུ་ཟེར་ཞེས་རབ་དགའ་ལ་སོགས་ཐོབ་གྱུར་ཏེ། སངས་རྒྱས་བྱང་ཆུབ་ཡུན་མི་རིང་ཟེར་བ། ད་སྟོང་པ་ཉིད་ཡག་པོ་ཅིག་བསྒོམས་པ་ཡིན་ན་སངས་རྒྱས་ཀྱི་བྱང་ཆུབ་ད་ཡུན་མི་རིང་བ་ཆགས་འགྲོ་གི་ཡོད་ར། སྟོང་ཉིད་ཡག་པོ་ཅིག་བསྒོམས་པ་ཡིན་ན་ང་རྒྱལ་ཅིག་ཡོད་པ་ནང་བཞིན་ག་རེ་འབྲིང་ཡུལ་ལ་ཉེ་བའི་གཞི་ཤེས་ཟེར་ཡ་འདྲ་པོ་དེ་འདྲའི་ད་ཕར་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་གཞི་ཚུལ་དུ་རྒྱུད་ལ་སྐྱེ་ཡོང་དུས་སངས་རྒྱས་བྱང་ཆུབ་ཐོབ་པ་ལ་ཡུན་མི་རིང་བ་ཆགས་ཀྱི་ཡོད་པ་སོང་ཙང་ག་རེ། འབྲིང་ཡུལ་ལ་ཉེ་བའི་གཞི་ཤེས། ཐ་མ་ཡིན་པས་རིང་བ་ད། ཐབས་ཀྱིས་རིང་བ་མ་ཡིན་ཉིད་ར། ཐབས་ཤེས་ཕུན་སུམ་ཚོགས་པ་དང་ལྡན་པ་ཡིན་ན་སངས་རྒྱས་གོ་འཕང་ཐོབ་ཡ་ལ་ཐག་རིང་པོ་མ་རེད་གསུང་གི་འདུག་ཐ་མ་ཡིན་པས་རིང་བ་ད། ཐབས་ཀྱིས་རིང་བ་མ་ཡིན་ཟེར་ར། ད་ཐབས་ཤེས་ཁྱད་པར་ཅན་དང་མི་ལྡན་པ་ཡིན་ན་སངས་རྒྱས་གོ་འཕང་ཚུལ་དུ་དཔེ་ཐག་རིང་པོ་ཆགས་འགྲོ་གི་རེད། བྱས་ཙང་ང་ཚོ་འདྲ་པོ་ཆ་བཞག་པ་ཡིན་ན་ད་འོ་སངས་རྒྱས་གོ་འཕང་འདི་ཐག་རིང་པོ་རེད་བསམ་པ་དེ་འདྲས་དྲན་གྱི་འདུག་རེད་པ། གང་ཡིན་ཟེར་ན་སོ་སོའི་རྒྱུད་ལ་ག་རེ་ཡོད་མ་རེད། ཐབས་ཤེས་ཁྱད་པར་ཅན་དེ་ཡོད་མ་རེད་པ། ར། ཐབས་ཤེས་ཁྱད་པར་ཅན་ཡག་པོ་ཅིག་ཚང་བྱས་དེ་འདྲས་ཡིན་པ་ན་སངས་རྒྱས་གོ་འཕང་འདི་ཐག་རིང་པོ་རང་འདྲ་ཚོར་གྱི་ཡོད་ས་མ་རེད། ར། ཚེ་འདི་ལ་རང་ཅིག་སངས་རྒྱས་གོ་འཕང་འདི་ཐོབ་ཐུབ་ཡ་འདྲ་པོ་དེ་འདྲས་ཀྱི་ཚོར་སྣང་སླེབས་ཀྱི་ཡོད་ར། སྐྱབས་མགོན་རིན་པོ་ཆེ་ཡིན་ནའི་དེ་འདྲ་གསུང་གི་འདུག་ར་བ། ཅིག་ག་རེ་ཞུ་དགོས་རེད། ཨོ་ད་བྱས་ཙང་ཞི་གནས་ཅིག་གྲུབ། དེ་ནས་ལྷག་མཐོང་ཅིག་གྲུབ་འདུག་བྱས་ནས་ད་ཚེ་འདི་ལ་ད་དཔེ་ད་ཉོན་མོངས་དེ་ཚོ་སྤང་ཐུབ་ས་རེད། ཐེངས་མ་མང་པོ་གསུང་གི་འདུག་ར། ད་དེ་ཐབས་ཤེས་ཁྱད་པར་ཅན་ལྡན་པ་སོང་ཙང་སངས་རྒྱས་གོ་འཕང་ཟེར་དེ་དཔེ་ཐག་ཉེ་པོ། ད་སྐྱབས་མགོན་རིན་པོ་ཆེ་གིས་ཚེ་འདི་ལ་ཅིག་ཉོན་མོངས་ཅིག་སྤངས་པ་ཡིན་ན། རང་ཁོ་ནའི་དོན་དུ་ཉོན་མོངས་ནི་སྤང་གི་མ་ར་ཡ་ད། ར། སྐྱབས་མགོན་རིན་པོ་ཆེ་གིས་གཞན་དོན་མཛད་ཀྱི་ཡོད་པ་ད་དཔེ་ང་ཚོས་ཀྱིས་མངོན་སུམ་དུ་གྲུབ་བསྡད་ཀྱི་འདྲ་ཅིག་རེད་དོ། ར། དེ་ཡིན་དུས་ད་སངས་རྒྱས་གོ་འཕང་ཅིག་འགྲོ་ཡ་རེད་དོ། རེད་པ། སྔོན་མ་ཅིག་རྒྱལ་བ་དབེན་ས་པ་ཆེན་པོ་གིས་ཡང་ཁོ་ཚེ་འདི་ལ་སངས་རྒྱས་གོ་འཕང་སྒྲུབ་པ་རེད་ར། སྙིགས་དུས་ཀྱི་མི་ལ་རས་པ་དང་། དེང་དུས་ཀྱི་བློ་བཟང་དོན་གྲུབ་གཉིས། ཁྲེལ་ཆོས་ཀྱི་ཟས་གོས་མ་གཏོགས་པ། ནོར་དངོས་པོ་འཛིན་པའི་དགོས་པ་མེད་ཟེར་ར། ཚེ་འདི་ལ་སངས་རྒྱས་སྒྲུབ་པ་ལ། ག་ཟེར་རེད། འདི་འདྲའི་སྤྱོད་ལ་ལེགས་ནས་ནི། ཆགས་སྡང་སྤངས་པའི་དབེན་གནས་སུ། དལ་འབྱོར་གྱི་སྙིང་པོ་ལེན་པར་ཤོག་དེ། ག་ཟེར་རེད། རྒྱལ་བ་དབེན་ས་པ་བློ་བཟང་དོན་གྲུབ་ཁོ་རང་རང་གི་ཉིད་ཁོ་རང་རང་གི་ཞལ་ནས་གསུངས་པར་གསུངས་དོ། བྱས་ཙང་ཁོ་ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ། ད་སྒྲུབ་ཀྱི་རེད་ཟེར་ཡོད་དོ། ཁོ་རང་སངས་རྒྱས་གོ་འཕང་ཐོབ་སོང་ཟེར་ཅིག་ད་ངས་འདི་ཚིག་ཆ་ཚང་ཚང་མ་སོང་ད། དེ་ཅིག་དོ་སྣང་མ་བྱས་པའི་བརྒྱུད་རིམ་འགྲོ་སོང་། འདུག་ཟེར་རེད་ད། བྱས་ཙང་སངས་རྒྱས་བྱང་ཆུབ་ཡུན་མི་རིང་ཟེར་ཡ་དེ་རེད་བ། ཐབས་ཤེས་ཁྱད་པར་ཅན་དེ་འདྲའི་ཅིག་ཚང་བ་ཡིན་ན་སངས་རྒྱས་གོ་འཕང་ཐོབ་ཡ་ལ་ཡུན་མི་རིང་བ་ར། འོ་དེ་འདྲའི་ཆགས་འགྲོ་གི་ཡོད་རེད། ད་དེ་ཚོ་ཡང་ཁ་ཙམ་ཚིག་ཙམ་ལ་བཞག་རྒྱུ་ཡོད་མ་རེད། སེམས་གཏིང་ནས་བསམ་བློ་བཏང་དགོས་རེད་པ། ང་ཚོའི་གི་སྦྱོར་བའི་ཆོས་དྲུག་ནང་ལ་ག་རེ། ཁྱད་པར་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་ཟེར་ར། མྱུར་བ་མྱུར་བ་ཟེར་དེ་མྱུར་བ་གཉིས་སྨོས་དགོས་རྒྱུ་མཚན་དེ་ར། ད་ཤིན་ཏུ་མྱུར་བ་དེ་སྔགས་བླ་མེད་ཀྱི་ལམ་དེ་ཆགས་ཀྱི་ཡོད་ར། དེ་ལ་བརྟེན་ནས་སངས་རྒྱས་གོ་འཕང་སྒྲུབ་པ་ཡིན་ན་ཚེ་འདི་ལ་འགྲུབ་ཡ་ཡོད་རེད་ད། ར། བྱས་ཙང་ཁྱད་པར་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཟེར་དུས་ཚེ་འདི་ལ་སངས་རྒྱས་གོ་འཕང་ད་ཐོབ་ཐུབ་ཡ་ཅིག་ཟེར་དུས་ད་སེམས་ཤུགས་ཤུགས་དྲག་པོ་སྐྱེ་དགོས་རེད། འདུག་ཟེར་རེད། བྱས་ཙང་ང་ཚོའི་གི་མྱུར་ལམ་སྦྱོར་བའི་ཆོས་དྲུག་དེ་ག་རེ། མདོ་སྔགས་ཟུང་འབྲེལ་རེད་གསུང་གི་འདུག་བྱས་ཙང་སྔགས་སུ་གྱུར་པ་ལ་སྔགས་ཀྱི་སེམས་བསྐྱེད་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་ར། བྱས་ཙང་ཨ་ནི་ཁྱད་པར་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཟེར་དེ་བ་དེ་ནས་མ་ཅིག་སྔགས་བླ་མེད་ཀྱི་རེད་པ། སྔགས་བླ་མེད་ཀྱི་སེམས་བསྐྱེད་དེ་སྒོམ་གྱི་ཡོད་རེད་ད། ར། བྱས་ཙང་སྦྱོར་བའི་ཆོས་དྲུག་གི་ཚིག་དག་པ་ལས་དེ་གཉིད་ཁུག་ནས་བསྡད་ཡོད་མ་རེད། དངོས་གནས་བྱས་ན། ཉལ་པ་ཉོབ་པ་བྱས་བསྡད་ཡོད་མ་རེད། སེམས་ཤུགས་དེ་ཡང་ཤུགས་དྲག་ཏུ་འགྲོ་དགོས་ཀྱི་རེད། མདོ་ཡི་གདུལ་བྱ་ལས་སྔགས་ཀྱི་གདུལ་བྱ་དེ། བརྒྱ་འགྱུར་སྟོང་འགྱུར་གྱི་དབང་པོ་རྣོ་བ་ཡིན་གསུངས་རེད། ར། ད་ང་ཚོས་སྔགས་ཀྱི་གདུལ་བྱའི་གི་ཚབ་འདྲ་པོ་བྱེད་ཀྱི་ཡོད་རེད་ད། ར། སྔགས་ཀྱི་གདུལ་བྱའི་ཚབ་བྱས་བྱས་དེའི་ཁ་ཐུག་པ་གཉིད་ཁུག་དེ་ནི་འགྲིག་གི་མ་རེད་ད། སྦྱོར་བའི་ཆོས་དྲུག་མ་འགོ་བཙུགས་མ་ཐག་ཏུ་ཁ་ཤས་གཉིད་ཁུག་འདྲ་པོ་ཐུག་ཉོབ་འདྲ་པོ་དེ་ངས་འདི་འགྲིག་ཡ་ཡོད་མ་རེད་ད། བྱས་ཙང་། གནད་འགག་ཤེས་པ་ཡིན་ན་ར། ངས་འདི་ཚོ་མ་ཞུ་ཡ་དེ་གནད་འགག་ཚོ་ཞུ་གི་ཡོད་ར། གནད་འགག་དེ་འདྲ་མ་ཞུས་བཞག་པ་ཡིན་ན་རྗེས་མ་ཕན་ཐོགས་ཡོད་ར། ཨ་ལས་ད་དངོས་གནས་གཟབ་གཟབ་བྱེད་དགོས་འདུག་ཟླ་བ་གཟབ་གཟབ་བྱེད་དགོས་འདུག་ཟེར་ཞུ་ར། འདུག་ཅེས། དཔེར་ན་འདི་ནས་ཀ་ར་སུ་ལ་འགྲོ་དགོས་ར་ཡོད་གི། ད་དུས་དེ་འདྲ་འགོར་རྒྱུ་དེ་འདྲ་ཁ་ཤས་འདུག་ཨ། ད་བར་དོགས་འདྲི་ཡོད་རེད། དོགས་འདྲི་ཡོད་རེད་ལབ་ག་བྱས་ན་ད་བར་ལས་དེ་མི་དེ་ཚོ་གཟབ་གཟབ་བྱེད་ཀྱི་ར་ད། དེ་ནང་བཞིན། ད་བྱས་ཙང་བྱིས་པའི་ཆོ་འཕྲུལ་ཡིན་ན་ག་པར་ཡིན་ནའི་ར་ཁོ་གནད་འགག་ཆེ་ས་ཆེ་ས་དེ་འདྲ་ཡོད་ར་ཡ། ད་འདི་དང་དེའི་གནད་འགག་ཡོད་རེད། འདི་དང་དེའི་གནད་འགག་ཡོད་རེད་ལབ་ན། ག་རེ་ཟེར་དགོས་རེད། གཟབ་གཟབ་བྱེད་ཡ་གི་ད་ཕན་ཐོགས་འདུག་ཨ། དུས་ཚོད་རེད། བྱས་ཙང་བོད་ཀྱི་སྔགས་ཀྱི་སེམས་བསྐྱེད་སྐྱེ་ཡ་དེ་གལ་ཆེན་པོ་རེད། བྱིས་པའི་ཆོ་འཕྲུལ་ཁ་ཐུག་ལ། ད་སྔགས་ཉམས་ལེན་བྱས་སུ་ཡིན་གཅིག་མིན་གཅིག་པའི་འཇིགས་བྱེད་ཀྱི་བདག་བསྐྱེད་དང་མདུན་བསྐྱེད་འདྲ་པོ་དེ་འདྲ་དང་གསང་བ་འདུས་པའི་བདག་བསྐྱེད་མདུན་བསྐྱེད་ཡིན་གཅིག་མིན་གཅིག་དེ་བཏང་གི་ཡོད་དགོས་ཀྱི་ཡོད་མ་རེད་ད་ར། ག་སི་པ་པ་ང་ཚོ་གཅིག་བྱིས་པའི་ཆོ་འཕྲུལ་དེ་མ་ཡག་པོ་བཏོན་པ་ཡིན་ན། ཐུན་སྒྲུབ་དེ་ཡག་པོ་བཏོན་པ་ཡིན་ན་སྔགས་ཉམས་ལེན་རེད་ད། སྔགས་ཀྱི་ཙམ་མ་ཟད་ར་སྔགས་བླ་མེད་ཀྱི་ཉམས་ལེན་ཆགས་ཀྱི་ཡོད། ཉམས་ལེན་གཞུང་ཆགས་ཀྱི་ཡོད་རེད་ད། ར་ད་བླ་མ་མཆོད་པ་ནི་ཡིན་དང་ཡིན་རེད་པ། འདི་ཙང་ད་ནི་རི་བོ་དགེ་ལྡན་པའི་ད་སྦྱོར་ཆོས་བླ་མའི་རྣལ་འབྱོར། ཐུན་སྒྲུབ་བླ་མའི་རྣལ་འབྱོར་ར། འཇིགས་བྱེད་བླ་མའི་རྣལ་འབྱོར། ད་དེ་འདྲའི་གསུང་གི་འདུག་དམིགས་འཛིན་བླ་མའི་རྣལ་འབྱོར། སྔོན་མ་ང་ཚོ་རིན་པོ་ཆེ་དེ་འདྲའི་ཨ་ནི་བླ་མའི་རྣལ་འབྱོར་བཞི། འོ་དེ་འདྲའི་གྲངས་ཀ་སྐྱོན་ཟེར་བ་གྲངས་ཀ་གནང་སོང་དེ་འདྲའི་དུ་བྱས། ཕལ་ཆེར་དེ་ལ་དམིགས་འཛིན་བླ་མའི་རྣལ་འབྱོར་ནང་འདུས་ཡིན་པ་ཡོད། དམིགས་འཛིན་བླ་མའི་རྣལ་འབྱོར་ནང་འདུས་ཡིན་དུས་ན་ཐུན་སྒྲུབ་དེ་ནང་འདུས་ཡིན་ན་ཅིག་དེ་འདྲའི་བཞི་དེ་འདྲའི་གསུངས་ཟེར་བ། འོ་དུ་བྱས། སངས་རྒྱས་བྱོན་ཆོས་ཡུན་མི་རིང་། དེ་ཙང་ད་སྦྱོར་བའི་ཆོ་འཕྲུལ་སྟོན་གྱིན་སྟོན་གྱིན་ཚོགས་བསགས་སྒྲིབ་སྦྱང་དཔེ་མང་པོ་བྱས་ཡོད་རེད། ཁྱེད་རང་ཚོ་སྦྱོར་བའི་ཆོ་འཕྲུལ་ཁྱོན་ནས་ག་རེ་ཟེར་དགོས་རེད། ད་སྣང་ཆུང་མ་བཏང་ར། སྦྱོར་བའི་ཆོ་འཕྲུལ་གྱི་ཁྲུས་གསོལ་དུས་སུ་ཕུལ་དུས་ཡིན་ན་ཡང་། བསམ་བློ་ཡག་པོ་བཏང་དེ་ར་དཔེ་གཅིག་གི་སྡིག་སྒྲིབ་སྦྱང་ཡ་དཔེ་མང་པོ་འདུག་ཨ། ཚིག་ཁོ་རང་ནས་གསལ་པོ་འདུག་ཨ། ག་རེ་ཟེར་དགོས་རེད། རྒྱལ་བའི་སྐུ་གསུང་ཐུགས་ལ་ཉོན་མོངས་མི་མངའ་ཡང་། སེམས་ཅན་ལུས་ངག་ཡིད་གསུམ་སྒྲིབ་པ་སྦྱང་སླད་དུ་ར། རྒྱལ་བའི་སྐུ་གསུང་ཐུགས་ལ་ཁྲུས་ཆབ་འདུས་ཟེར། སེམས་ཅན་ལུས་ངག་ཡིད་གསུམ་སྒྲིབ་པ་དག་གྱུར་ཅིག་ཟེར་ར། ད་ཚིག་བཟང་པོ་དེ་མ་ཞལ་ནས་བཏོན་པ་ནང་བཞིན་སེམས་གཏིང་ནས་100%ཡིད་ཆེས་བྱེད་དགོས་རེད། ནུས་པ་ཆགས་ཀྱི་རེད། ར། ཨ་ཅིག་ཁ་ནས་མ་གདངས་སྙན་པོ་ཅིག་བཏང་། ཚིག་བཟང་པོ་ཅིག་མ་སྐྱོར། སེམས་ནང་ནས་ཡིད་ཆེས་མ་བྱས་པ་ཡིན་ན། དད་པ་མ་བྱས་པ་ཡིན་ན་ར། ད་ངག་གི་དགེ་བ་བསགས་ཀྱི་ཡོད་ན་མ་གཏོགས་ཡང་སེམས་ཀྱི་དགེ་བ་དེ་བསགས་ཀྱི་ཡོད་མ་ར། ར། བྱས་ཙང་སེམས་གཏིང་ནས་ཁྱེད་རང་ཚོ་དེ་དད་པ་དང་མོས་པ་དེ་ཤུགས་དྲག་པོ་བྱེད་ད་ར། མི་འདྲ་བ་ཅིག་ཡོང་གི་རེད། དུས་སུ་རེད། ཨ་ནི། ད་ཁྲུས་གསོལ་དུས་སུ་འབུལ། ཁྲུས་གསོལ་འབུལ་ཡ་དང་དུས་སུ་ད་ངོ་མ་ད་ང་ཚོའི་ཚོགས་ལ་དེ་འདྲས་བྱེད་ཀྱི་ཡོད་ར། ལྷག་པར་དུ་དེ་འདྲས་རིན་པོ་ཆེ་གསུང་ཆོས་སྐབས་ལ་དེ་འདྲས་བྱེད་ཀྱི་ཡོད་ར། ལམ་རིམ་ངོ་མ་མཚམས་དེ་འདྲས་དེ་ར་དེ་འདྲས་བྱེད་ཀྱི་ཡོད་ར། ད་ང་ནི་དེ་ངོ་མ་སྦྱོར་བའི་ཆོ་འཕྲུལ་མ་བཏོན་ཁྲུས་གསོལ་བཏབ་པ་སླེབས་དུས་མཚམས་མཚམས་ཁྲུས་གསོལ་བཏོན་དུས་ཡང་དེ་འདྲས་ཅིག་གི་ག་རེ་ཟེར་དགོས་རེད། མིག་ཆུ་དེ་འདྲས་དེ་འདྲས་ཤོར་མྱོང་ཡོད། ད་ཁོ་ག་རེ་ཟེར་དགོས་རེད། ཧང་སང་ཡ་འདུག་ཨ། དུས་སུ་དཔེ་ཅིག་ག་རེ་ཟེར་དགོས་རེད། བླ་མའི་གི་བྱིན་རླབས་ཟེར་ཡ་དེ་མི་འདྲ་བ་ཞིག་འདུག་ཨ། དངོས་གནས་འདུག་ཨ། ད་ཡ་ཅིག་ཁྲུས་གསོལ་ཕུལ་དུས་ཅིག་ང་ཚོའི་ག་རེ་ཟེར་དགོས་རེད། སྐུ་ཐང་བཞེངས་བཞག་ཞིག་འདུག་ཨ། འོ་དེ་ལ་ཡ་ཕུལ་གི་ཡོད་བསམ་བྱས་ན་ཡང་ཏོག་ཙམ་འགྲིག་གི་ཡོད་མ་རེད། ར། ད་སྐྱབས་མགོན་རིན་པོ་ཆེ་ལ་སྐུ་དེ་འདྲའི་སྐུ་ཁྲུས་ཕུལ་ཚིག་དེ་སླེབས་དུས་སྐྱབས་མགོན་རིན་པོ་ཆེ་རང་སྒོམ་བྱས་དེ་ལ་ར། ང་ཚོའི་གི་དཔེ་ཅིག་སྐུ་ཁྲུས་རང་གསོལ་གི་ཡོད་པ་འདྲ་པོ་ཅིག་དཔེར་ན་ཁྲུས་ཁང་གཅིག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས། དེ་ལ་ཡིག་གཟུགས་བརྒྱབ་བྱས་ང་ཚོའི་གི་སྐུ་གཟུགས་བཀྲུ་ཡས་ཅིག་ཡོད་ར། དཔེར་ན་ང་ཚོའི་དེ་ཆུ་ཀ་ལ་ལ་ཡོད་གི་ཀ་ལ་ཐ་ལ་འགྲོ་དུས་ཨ་ནི་དེ་འདྲའི་ཕར་ཚུར་ག་ཚོད་རེད། ཡིག་གཟུགས་བརྒྱབ་བྱས་གཞན་དག་དེ་ཚོ་སྐུ་གཟུགས་བཀྲུ་དགོས་རེད་པ། དཔེར་ན་ཆ་བཞག་ན་ང་ཚོ་ཆུ་ཚན་འགྲོ་དུས་མཁན་ཟུར་རིན་པོ་ཆེ་དང་རྒན་བྱམས་པ་དང་སྐུ་ཞབས་ལོ་ཆེན་དང་ཁོང་ཚོ་ལ་སྐུ་གཟུགས་ལ་ཡིག་གཟུགས་བརྒྱབ་བྱས་བཀྲུ་གི་ཡོད་ར། དེ་ནང་བཞིན་ར། མ། ཨ་ནི་ཅིག་གི་གྲགས་པ་དེ་ཚོ་མར་དག་འགྲོ་དུས་ད་ཁོ་རྣམ་ཚོ་གི་སྡིག་སྒྲིབ་མ་ཡིན་པ་ང་རང་ཚོ་གི་མར་སྡིག་སྒྲིབ་དག་འགྲོ་ཡ། ཁྱད་པར་དུ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དག་འགྲོ་ཡ་ར། འོ་དེ་ཚོ་ད་དངོས་སུ་ཕར་སྒོམ་དུས་སུ་གོ་ར་གསལ་སྣང་སྟོན་དུས་དེ་འདྲའི་གསལ་སྣང་སྟོན་དགོས་རེད། ར། གསལ་སྣང་སྟོན་དུས། བྱས་ཙང་ཁྲུས་གསོལ་ཕུལ་དུས་ག་རེ་གསུང་དགོས་རེད། ཚོགས་ཞིང་གི་ལྷ་ཚོགས་ཆ་ཚང་ག་རེ་ཁྲུས་ཁང་ནང་ལ་མར་སྤྱན་དྲངས་དགོས་རེད་ད་ར། སྤྱན་དྲངས་བྱས་རེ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 ་ལ་སྐུ་གཟུགས་འཁྲུ་གི་ཡོད་པ། རྒྱ་ཆེན་སྤྱོད་པའི་རྒྱུད་ལ་སྐུ་ཁྲུས་གསོལ། རྒྱ་ཆེན་སྤྱོད་པའི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཆ་ཚང་ལ་ར། སྐུ་གཟུགས་ལ་དེ་ཚོ་ཡིག་གཟུགས་ཚོ་བརྒྱབ་བྱས་དཔེ་གཙང་མ་ཡག་པོ་བཀྲུ་གི་ཡོད་པ་ཅིག་ཟབ་མོ་ལྟ་བའི་རྒྱུད་ལ་སྐུ་ཁྲུས་གསོལ་ཟེར་དུས་མགོན་པོ་ཀླུ་སྒྲུབ་དང་དེ་ཚོ་ལ་དངོས་གནས་ཅིག་ག་རེ་ཟེར་དགོས་རེད། སྐུ་གཟུགས་ལ་ཡིག་གཟུགས་བརྒྱབ་བྱས་བཀྲུ་གི་ཡོད་བསམ། དངོས་གནས་དེ་གསལ་སྣང་སྟོན་དགོས་རེད། ཉམས་སྟོན་དགོས་ར། གསལ་སྣང་ག་ཚོད་སྟོན་ཐུབ་པ་ཡིན་ནའི་སེམས་ལ་ག་རེ་ཟེར་དགོས་རེད། ཕན་ཐོགས་ཆེ་བ་ཡོད་རེད། ར། གསལ་སྣང་སྟོན་མ་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་གི་དེ་ག་རེ། སྒོམ་དེ་ག་རེ་ཉག་པ་ཉོག་པ་འདྲ་པོ་ཆགས་འགྲོ་གི་རེད། ར། གསལ་སྣང་སྟོན་དཔེ་གལ་ཆེན་པོ་རེད། བྱས་ཙང་ད་སོ་སོའི་གི་བླ་མ་དགེ་བའི་བཤེས་གཉེན་ལྷག་པར་དུ་དགུང་ལོ་བགྲེས་པོ་དེ་ཚོ་དེ་འདྲའི་ཅིག་ད་སྐུ་གཟུགས་བཀྲུ་རྒྱུ་བྱུང་ན་སྐལ་བ་བཟང་པོ་རག་ཡ། ར། ད་དེ་ཚོས་ང་ཚོ་དངོས་སུ་དེ་འདྲའི་གི་ད་ཨ་ནི་ག་ཟེར་སྤྲུལ་ཡ་གི་དེ་འདྲའི་ཅིག་གོ་སྐབས་མ་རག་པས་ནི་གསལ་སྣང་སྟོན་བྱེད་ར། དངོས་སུ་བྱུང་བ་ནང་བཞིན་གྱི་གསལ་སྣང་ཟེར་ན་དངོས་སུ་བྱུང་བ་ནང་བཞིན་གྱི་ཉམས་དེ་སྟོན་དགོས་རེད། ར། ཨ་ནི། དེ་བྱས་ཙང་ཕན་ཐོགས་ཆེན་པོ་ཡོད་རེད། འདུག་སེ་རེད། བྱས་ཙང་ད་སྦྱོར་བའི་ཆོས་དྲུག་མ་ཁྲུས་གསོལ་འབུལ་དུས་ཡིན་ན་ཡང་ཚོགས་བསགས་སྒྲིབ་སྦྱང་མང་པོ་བྱེད་ཡ་འདུག་ཁྱེད་སྐུ་རང་བཞིན་ཡོངས་དག་པས། སྲིད་མཚོར་འཆིང་བ་མི་མངའ་ཡང་། བདག་ཅག་སྒྲིབ་པ་སྦྱང་སླད་དུ། གཙང་མ་ཕྱག་གིས་སྐུ་ཁྲུས་གསོལ། ར་དཔེ་གསལ་ཐག་ཆོད་རེད་པ་ད། ར་ཧང་སང་ར་ད། བྱས་ཙང་། ཨ་ནི། ང་ཚོའི་གི་བླ་མ་ཆ་ཚང་ང་ཚོའི་གི་དེ་འདྲའི་སྐུ་གཟུགས་དེ་འདྲའི་སྤྲུལ་ཡག་གི་གོ་སྐབས་བཟང་པོ་རག་གི་མ་རེད་པ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ནི་མ་ར་གོ་སྐབས་བཟང་པོ་རག་གི་མ་ར། ར། དངོས་སུ་གོ་སྐབས་བཟང་པོ་རག་གི་མ་རེད་དེ། སོ་སོའི་གསལ་སྣང་སྟོན་བྱས་ཉམས་སྟོན་བྱས་ཨ་ནི་ག་རེ་གོམ་རྒྱབ་བྱས་དེ་འདྲའི་ག་རེ། སྐུ་གཟུགས་དེ་འདྲའི་མར་སྤྲུལ་ཡག་གི་གོ་སྐབས་རག་གི་ཡོད་ར། ད་དེ་འདྲའི་གི་དེ་གོ་སྐབས་རག་པ་དེ་བླ་མ་དགེ་བའི་བཤེས་གཉེན་རྣམས་ཀྱི་མན་ངག་རེད་དོ་ར། བཀའ་དྲིན་རེད་དོ་ར། འདུག་སེ་རེད། བྱས་ཙང་ད། ལྷོ་རྒྱུད་སྦྱོར་བའི་ཆོས་དྲུག་འདྲ་བོ་ཆ་བཞག་ན་ཁྲུས་གསོལ་ཕུལ་དུས་རང་གི་ཐུགས་ཀ་ནས་དགེ་སློང་གསུམ་སྤྲུལ་བྱས་འོ་འདུག་སེ་གི་ད་བླ་མ་རེ་རེ་སྐུ་གཟུགས་སྤྲུལ་གྱི་ཡོད་པ་དེ་འདྲའི་བསམ་བློ་བཏང་། ར། མྱུར་ལམ་སྦྱོར་བའི་ཆོས་དྲུག་འདྲ་བོ་ཆ་བཞག་ན་རང་གི་ཐུགས་ཀ་ནས་ར་ལྷ་མོ་དེ་འདྲའི་སྤྲུལ་བྱས་ཨ་ནི་དེ་གི་ཨ་ནི་བླ་མ་ཡི་དམ་འདུག་སེ་སྐུ་གཟུགས་སྤྲུལ་གྱི་ཡོད་པ་དེ་བསམ་བློ་བཏང་ཟེར་ར། འོ་དེ་འདྲའི་གི་ད་མན་ངག་ཡོང་གི་འདུག་ད་དེའི་འོག་ནས་མར་ད་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་ད་བླ་མ་རེ་རེ་མར་མཚན་མར་སྨོས་བྱས་མར་ཕྱག་འཚལ་གྱི་འདུག་ར། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་དེ་ནས་མར་བླ་མ་རེ་རེ་གི་མར་མཚན་སྨོས་བྱས་གསོལ་བ་བཏབ་ཀྱི་འདུག་ར། མཚམས་མཚམས་ཅི་ད་ཡང་སྦྱོར་བའི་ཆོས་དྲུག་ལས་ག་ས་བླ་མ་མཆོད་པ་ལས་སྦྱོར་བའི་ཆོས་དྲུག་ཟབ་པ་འདྲ་བོ་ཅིག་ཡོད་ད། གང་ཟེར་ན་དེ་འདྲ་སྦྱོར་བའི་ཆོས་དྲུག་ནང་ལོགས་ལ་དཔེ་བླ་མ་རེ་རེ་གི་མར་མཚན་སྨོས་བྱས་ཕྱག་འཚལ་ནི་འདུག་བླ་མ་རེ་རེ་གི་མཚན་སྨོས་བྱས་གསོལ་བ་བཏབ་ཡི་འདུག་བླ་མ་མཆོད་པ་ནི་འདི་ཡོད་མ་རེད། མི་འདུག་ར། དེ་སུ་རེད། ད་བླ་མ་མཆོད་པའི་གི་ཞིང་མཆོག་དམ་པའི་གི་ཚབ་དེ་ནི་དེ་ལ་འདུག་ག་ཚོད་རེད། ཡོན་ཏན་གཞིར་གྱུར་དེ་ཡོད་ར། བྱས་ཙང་ད་བླ་མ་མཆོད་པ་ལ་ཡོད་པ་སྦྱོར་བའི་ཆོས་དྲུག་ལ་མེད་པ་ག་རེ་ཡོད་རེད་ལབ་དུས་ད་དཔེར་ན་ཕྱི་ཡི་མཆོད་པ་ནང་གི་མཆོད་པ་གསང་བའི་མཆོད་པ་དེ་ཁོ་ན་ཉིད་ཀྱི་མཆོད་པ་ཟེར་ཏེ་སྦྱོར་བའི་ཆོས་དྲུག་གི་ཚིག་ཟིན་ནང་ལོགས་ལ་ད་གསལ་པོ་ཡོད་མ་རེད། ཚིག་ཟིན་ད་གསལ་པོ་ཡོད་མ་རེད་དེ། ད་སོ་སོའི་བེད་སྤྱོད་གཏང་གི་ཡོད་ན་མི་གི་མཆོད་པ་མར་འབུལ་དུས་དག་པ་གསུམ་དང་མ་གསུམ་དང་དེ། དགེ་བ་བདག་ལ་ནི་མཆོད་པར་བགྱི་ཟེར་ད་དེ། སྦྱོར་བའི་ཆོས་དྲུག་གི་མཆོད་པ་ཕུལ་ཡན་ལག་དེ་ཁ་ཐུག་ཕར་ཕྱིན་ལ་སོ་སོའི་དུས་སུ་བསམ་བཏང་ཤེས་ན་འགྲིག་གི་ཡོད་ཀྱི་རེད། དག་པ་གསུམ་དང་མ་གསུམ་དང་མངོན་ཞེན་ཡིད་ཀྱིས་སྤྲུལ་པ་ལས། འབྱུང་བ་ཕྱི་ནང་གསང་བ་ཡི། སྣ་ཚོགས་ཤེས་རིག་རྒྱ་མཚོས་མཆོད་ཟེར་ར། དེ་ཙང་བླ་མ་མཆོད་པའི་ནང་ལོགས་ལ་དམིགས་བསལ་གྱི་ད་མཆོད་པ་འབུལ་བ་དེ་དམིགས་བསལ་གྱི་རྒྱ་ཆེན་པོ་ཅིག་རེད་དེ། བདེ་མཆོག་གི་ག་རེ་ཟེར་དགོས་རེད། ཉམས་ལེན་དེ་ཚོ་ག་རེ། རྩལ་དུ་བཏོན་པ་ཡིན་ཟེར་གྱི་བདེ་མཆོག་ནང་མཆོད་པ་མང་པོ་རེད། ར། ཚོགས་ཞིང་སྐབས་ཐོག་གི། བླ་མ་སྒོམ། ཚོགས་ཞིང་སྐབས་ཐོག་ལ་བླ་མ་སྒོམ་བྱས་བླ་མ་ལ་དཔེ་གསང་བ་འདུས་པའི་ལྷ་ཚོགས་ཆ་ཚང་ཞིག་བསྐོར་གྱི་འདུག་འོ་དེ་གསང་བ་འདུས་པའི་མན་ངག་དེ་ཚུར་ལེན་བྱས་པ་ཡིན་ཟེར་གྱི་ར། བདེ་ཆེན་ངང་ལས་རང་ཉིད་ལྷག་མ་ལ་ཟེར་དུས་རང་ཉིད་ལྷ་ལ་སྐྱེ་དུས་མང་ཆེ་བ་ཅིག་འཇིགས་བྱེད་ལ་སྐྱེ་གི་ཡོད་རེད་དེ། འཇིགས་བྱེད་ཀྱི་ཉམས་ལེན་དེ་དེ་ནས་ཚུར་བསྡུས་ཡོད་ཟེར་འདྲ་པོ། བྱས་ཙང་ད་བླ་མ་མཆོད་པའི་ནང་ལོགས་ལ་གསང་བདེ་འཇིགས་གསུམ་གྱི་མན་ངག་ཆ་ཚང་བསྡུས་ཡོད་ཟེར་འདྲ་པོ། འོ་དེ་འདྲ་ཡོད་ད་གསུང་ཡ་ཡོད་རེད། ད་གང་ལྟར་ཀྱང་བླ་མ་མཆོད་པའི་སྟེང་ནས་ཚོགས་བསགས་སྒྲིབ་སྦྱང་གནང་ནའི་འགྲིག་གི་རེད། སྦྱོར་བའི་ཆོས་དྲུག་སྟེང་ནས་ཚོགས་བསགས་སྒྲིབ་སྦྱང་གནང་ནའི་འགྲིག་གི་རེད། མ་མཐའ་ལ་ར་ཐུན་དྲུག་བླ་མའི་རྣལ་འབྱོར་བཏོན་རྗེས་ཚོགས་བསགས་སྒྲིབ་སྦྱང་གནང་ནའི་འགྲིག་གི་རེད། ད་དེ་འདྲའི་གནང་བ་ཡིན་ན་ཚོགས་བསགས་སྒྲིབ་སྦྱང་གནང་བ་ཡིན་ན་ད་གཙོ་བོ་ག་རེ་ཟེར་དགོས་རེད། རབ་དཀར་ལ་སོགས་འདས་གྱུར་ཏེ། སངས་རྒྱས་བྱང་ཆུབ་ཡུན་མི་རིང་ཟེར་ཡ་འདུག་ར། འོ་དེ་བྱས། དེ་བྱས་རེད་བ། ད་བྱས་ཙང་ང་ཚོས་ཀྱི་བྱང་ཆུབ་ལམ་གྱི་རིམ་པ་དེ་ཚོ་ཡག་པོ་སྒོམ་གིན་སྒོམ་གིན་རེད་བ། ར། ཨ་ནི་དེ་འདྲའི་གི་ཚོགས་བསགས་སྒྲིབ་སྦྱང་ཡག་པོ་གནང་པ་ཡིན་ན། སོའི་སེམས་ནས་ག་ལེ་ག་ལེ་ད་ཨོ་སངས་རྒྱས་གོ་འཕང་ཐོབ་ཡ་དེ་ཐག་ཉེ་པོ་རེད་བསམ་པ་ར། ཨ་ནི་དེ་འདྲའི་ཡོང་གི་ཡོད་ས་རེད། བྱས་ཙང་གཅིག་ཡོད་པ་ད་ཨ་ནི་རྨོག་ལྕོག་པ་རེད་པས། རྨོག་ལྕོག་པ། བླ་མ་རྨོག་ལྕོག་པ་རིན་ཆེན་བརྩོན་འགྲུས་ཡིན་ན་ཅིག་གསུང་ཡ་བྱོས་པ། ར། ཁོང་འདི་སྒོམ་བརྒྱབ་ནས་ལམ་རིམ་དེ་ཚོ་སྒོམ་གནང་ནས་ར། ད་ཚོགས་བསགས་སྒྲིབ་སྦྱང་འབྲེལ་ཡོད་དགོས་ནི་རེད་ད། ཚོགས་བསགས་སྒྲིབ་སྦྱང་དང་འབྲེལ་ཡོད་དགོས་ནི་ལམ་རིམ་སྒོམ་ནས་སྒོམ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 ་ནས། ག་ལེ་ག་ལེ་ཁོང་ལ་ག་རེ། ཨ་ནི། རྗེ་བཙུན་སྒྲོལ་མ་ཞལ་གཟིགས་པ་རེད་ར། རྗེ་བཙུན་སྒྲོལ་མ་ད་སྐུ་མདོག་ལྗང་གུ་འདྲ་ཅིག་རེད་པ། ད་རྗེ་བཙུན་སྒྲོལ་མ་ལྗང་གུ་ཡིན་ནའི་ཡིན། ཨ་ནི། ང་ནི་ཐ་མལ་པའི་ག་ས་ང་ནི་བླ་མའི་སྣང་བ་དེ་འབྲལ་མ་མྱོང་། འབྲལ་མ་མྱོང་ཟེར་ར། ཁ་བྲལ་མ་མྱོང་། ག་དུས་ནས་བླ་མ་དྲན་དེ་ཉིད་ཅན་ཟེར་རེད། སྤྱན་རས་གཟིགས་སྐུ་མདོག་དཀར་པོ་དེ་མཇལ་རེད་གསུངས་ར། སྤྱན་རས་གཟིགས་སྐུ་མདོག་དཀར་ནས་དཀར། ང་ནི་ག་རེ་བླ་མའི་སྣང་བ་དང་དེ་ཁ་བྲལ་མ་མྱོང་། ག་ལེ་ག་ལེ་བྱས་ནས་མི་གཡོ་བ་སྔོན་པོ་དེ་ཞལ་གཟིགས་པ་རེད་ཟེར་ར། མི་གཡོ་བ་དེ་སྐུ་མདོག་སྔོན་པོ་ཡིན་ནས་ཡིན། ང་ནི་བླ་མའི་སྣང་བ་དང་བྲལ་མ་མྱོང་ཟེར་དུ་གསུངས་ནས། ཨོ་ད་ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཡོང་ཡོང་འདྲ་བ་ཟེར་ར། ད་ཡོང་ས་རེད་ཟེར་ཅིག་ཁོ་རང་ལ་དེ་འདྲའི་ཉམས་འདྲ་བ་སླེབས་དོ་ར། བྱས་ཙང་དེ་འདྲའི་གི་སྒོམ་ཉམས་ལེན་གནང་པ་ཡིན་ན། སངས་རྒྱས་ཕྱིན་ཆད་ཡུན་མི་རིང་ཟེར་ཡ་འདུག་ཨ། ཨོ་དེ་སོ་སོའི་ཉམས་མྱོང་ཐོག་ནས་ར་འཕྲོད་ཡ་བྱུང་ན་ཡག་ཤོས་རེད་ད། ཨོ་དེ་གལ་ཆེན་པོ་ཡིན་ས་རེད་འདུག་ཅེས། ད་གཉིས་པ་ཡང་སྔགས་ལ་འཇུག་ཚུལ་ཕྱོགས་ཙམ་ཞིག་བསྟན་པ་ལ་བཞི། བྱས་ཙང་བྱང་ཆུབ་ལམ་སྒྲོན་དེ་ཡང་མདོ་སྔགས་ཟུང་འབྲེལ་རེད་དོ། ར། མདོ་སྔགས་ཟུང་འབྲེལ་གྱི་ད་དཔེ་ཆ་རྩ་ཆེན་པོ་ཞིག་རེད་དོ། ང་ཚོའི་ལམ་རིམ་ཆེན་མོ་ཡང་མདོ་སྔགས་ཟུང་འབྲེལ་རེད་དང་ར། ལམ་རིམ་ཆེན་མོའི་ངོས་ནས་ས་བཅད་ག་རེ་འདུག་ཟེར་ན། ག་ཚོད་རེད། རྒྱུ་ཕར་ཕྱིན་པ། ཕར་ཕྱིན་ཐེག་པ་ལ་སློབ་པའི་ཚུལ་དང་ར། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ལ་སློབ་པའི་ཚུལ་ཟེར་ར། ས་བཅད་ཁོ་རང་ཡོད་རེད། ཡིན་ནའི་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་སློབ་ཚུལ་དེ། ལམ་རིམ་ཆེན་མོ་ནས་ཏོག་ཙམ་མ་འདི་དེ་འདྲའི་མ་གསུངས་ཡོད་མ་ར། ར། ཨ་ནི་ད་རྒྱས་ཤིང་རྒྱས་པ་དེ། ག་ཚོད་རེད། རྗེ་རིན་པོ་ཆེ་གི་སྔགས་རིམ་ཆེན་མོ་ར། སྔགས་རིམ་ཆེན་མོ། སྔགས་རིམ་ཆེན་མོའི་ནང་ལོགས་ལ་གསུངས་ཡོད་རེད། སྔགས་རིམ་ཆེན་མོའི་ནང་ལོགས་ད་རྒྱུད་སྡེ་བཞི་ཀའི་གི་ལམ་ཉམས་སུ་ལེན་ཚུལ་དེ་ལྟར་ར། སྔགས་རིམ་ཆེན་མོ་རྩ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་གཅིག་རེད་བ། རྒྱུད་སྡེ་བཞི་ཀའི་གི་ལམ་ཉམས་སུ་ལེན་ཚུལ་དེ་གསལ་པོ་གསུངས་ཡོད་རེད། སྔགས་རིམ་ཆེན་མོའི་ནང་ལོགས་ལ། ར། གསུངས་པ་ཙམ་མ་ཟད་རྒྱུད་སྡེ་བཞི་གི་དཔེར་ན་བྱ་རྒྱུད་ལ་ཡང་དཔེ་མཁས་པའི་གི་བཞེད་པ་ག་རེ་ག་རེ་ཡོད་རེད། སྤྱོད་རྒྱུད་ལ་ཡང་མཁས་པའི་གི་བཞེད་པ་འདྲ་མིན་སྣ་ཚོགས། རྣལ་འབྱོར་རྒྱུད་ལ་ཡང་མཁས་པ་གི་ར་བཞེད་པ་སྣ་ཚོགས། ད་བསྐྱེད་རིམ་དང་རྫོགས་རིམ་ལ་ཡང་ར། ད་མཁས་པ་དེ་ཚོ་གི་བཞེད་པ་རྣམ་པ་སྣ་ཚོགས་ར། དེ་འདྲའི་གི་ད་ནི། རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱི་ར། ད་བཞེད་པ་ཡོངས་སུ་རྫོགས་པ་འདྲ་པོ་ཅིག་ར། བྱ་རྒྱུད་ནས་བཟུང་སྟེ་སྔགས་བླ་མེད་ཀྱི་བར་གྱི་རེད་བ། ཨ་ནི་རྒྱ་བོད་ཀྱི་མཁས་པ་རྣམས་ཀྱི་བཞེད་པ་ཡོངས་སུ་རྫོགས་པ་འདྲ་པོ་ཅིག་དེ་ནས་རྗེ་རིན་པོ་ཆེ་མ། ཨ་ནི་ཅིག་གིས་འཐད་པ་ལ་འཐད་པའི་ཕྱོགས་དང་མི་འཐད་པ་ལ་མི་འཐད་པའི་ཕྱོགས་དགག་བཞག་གནང་རྗེས་མ་གསལ་པོ་ཅིག་ནས་གསུངས་པ་སོང་ཙང་ག་རེ། སྔགས་རིམ་ཆེན་མོ་འདི་རྩ་ཆེན་པོ་བརྩི་ཡ་དེ་འདྲའི་འདྲ་པོ་ཆགས་ཀྱི་ཡོད་རེད། འདུག་སེ་རེད། འོ་དེ་བྱས་བྱས་ད་ཡང་། ཨ་ནི། གཉིས་པ་སྔགས་ལ་འཇུག་ཚུལ་ཕྱོགས་ཙམ་ཞིག་བསྟན་པ་ལ་བཞི། དང་པོ་རྟེན་གྱི་གང་ཟག་ངོས་བཟུང་བ། གཉིས་པ་འདི་ལ་དབང་བསྐུར་བའི་ཚུལ་འབྲས་བུ་དང་བཅས་པ་བསྟན་པ། གསུམ་པ་དབང་གོང་མ་གཉིས་གང་ལ་བྱ་བ་དང་མི་བྱ་བའི་ཁྱད་པར། དབང་གོང་མ་གཉིས་སུ་དེ་ར། དབང་གསུམ་པ་དེ། ཤེས་རབ་ཡེ་ཤེས་ཀྱི། འོ་ད། དབང་གཉིས་པ་གསང་བའི་གི་དབང་དང་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་གཉིས་དེ་རེད། ར། དབང་གོང་མ་གཉིས་གང་ལ་བྱ་བ་དང་མི་བྱ་བའི་ཁྱད་པར། ར། ད། དཔེར་ན་དབང་དང་པོ་ཟེར་ན་བུམ་པའི་དབང་དེ། དབང་འོག་མ་ལབ་ན་བུམ་པའི་དབང་དེ་ལ་དབང་འོག་མ་ལབ་ཆོག་གི་རེད། གང་ལ་བྱ་བ་དང་མི་བྱ་བའི་ཁྱད་པར་བཅས། བཞི་པ་ར། རྒྱུད་ཉན་བཤད་བྱེད་ཚུལ་ལ་དོགས་པ་བཅད་པའོ། དང་པོ་ནི། སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། བུམ་པ་བཟང་དྲུག་ལ་སོགས་པ། གྲུབ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡི་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། བྱ་བ་སྤྱོད་སོགས་རྒྱུ་གསུམ་པས། གལ་ཏེ་གསང་སྔགས་སྤྱོད་འདོད་ན། ཟེར་ར། འོ་དེ་བ་ཚོ་རེད་དེ་ར། དེ་འདྲ་ཅིག་བ་ཚོ་ཡིན་གྱི་རེད། དང་པོ་རྟེན་གྱི་གང་ཟག་ངོས་བཟུང་བ་ར། ད་རྟེན་གྱི་གང་གལ་ཏེ་གསང་སྔགས་སྤྱོད་འདོད་ན་ཟེར་དེ་རེད་བ། བྱས་ཙང་གལ་ཏེ་རྟེན་གྱི་གང་ཟག་དེ་གིས་གསང་སྔགས་ཀྱི་ག་ཚོད་རེད། ལམ་ཉམས་སུ་ལེན་པའི་ཉམས་ལེན་ལ་དེ་འདྲའི་སྤྱོད་པར་འདོད་ཀྱི་ཡོད་ན། ཟེར་ཅིག་འོ་དེ་རྟེན་གྱི་གང་ཟག་དེ་ངོས་འཛིན་གནང་གི་ཡོད་ས་རེད། ད་སྔགས་མཐུ་ཉིད་ལས་གྲུབ་པ་ཡི་ཟེར་ཏེ། ང་ཚོས་ཀྱི། ད་སྔགས་ཉམས་སུ་བླངས་པའི་གི་ཉམས་སུ་ལེན་པའི་གི་མཐུ་ལ་བརྟེན་ནས་ག་རེ་གྲུབ་ཀྱི་རེད་ཟེར་ན། ཞི་བ་དང་རྒྱས་པ་ལ་སོགས་པའི་ར་དངོས་གྲུབ་ཐམས་ཅད་ཞི་རྒྱས་དབང་དྲག་གི་ལས་ཐམས་ཅད་འགྲུབ་ཐུབ་ཀྱི་རེད། ཞི་དང་རྒྱས་ལ་སོགས་པ་ཡི་ཞི་དང་རྒྱས་སོགས་ལས་རྣམས་ཀྱིས་ཟེར་ར། བྱས་ཙང་ད་ཞི་བའི་ལས་ཟེར་ཏེ། ང་ཚོས་ཀྱི། ལྷ་མོའི་གཏོར་འབུལ་ནས་ཡོད་པ་ནང་བཞིན་གསལ་པོ་རེད་རེད་བ། ལྷ་མོའི་གཏོར་འབུལ་སེམས་ཉིད་ཕྲིན་ལས་མ་ར། དེའི་ནང་ལོགས་ལ། སེམས་ཉིད་ཕྲིན་ལས་དེ། ག་རེ་ད་དྲི་ཟའི། དྲི་ཟའི་རྒྱལ་པོ་ག་རེ་ནས་ཅིག་དེ་ལྷ་མོ་ལ་བསྟོད་པ་རེད་ཟེར་བརྗོད་རེད། རྒྱུད་ཀྱི་གཞུང་ཅིག་རེད་དོ། བྱས་ཙང་། ཞི་བའི་ཕྲིན་ལས་དེ་ལ་དཔེར་ན་ར། བདག་སོགས་ནད་གདོན་བར་ཆད་ཞི་བར་མཛོད་ཟེར་ར། ད་སྒོམ་བརྒྱབ་ནས་ཅིག་བདག་སོགས་ནད་གདོན་བར་ཆད་ཞི་བའི་གི་དེ་འདྲའི་གི་སྔགས་ཉམས་སུ་བླངས་པ་ལ་བརྟེན་ནས་རེད་པ། བདག་སོགས་ནད་གདོན་བར་ཆད་ཐམས་ཅད་ཞི་བའི་གི་དེ་འདྲའི་གི་ད་ལམ་སུ་ཉམས་སུ་ལེན་ཡ་འདྲ་བ་ཞིག་དཔེར་ན། ལྷ་མོ་དགུ་ད་ང་ཚོས་གཏོང་ཕོད་བཏང་གི་ཡོད་ར། སེམས་ཉིད་ཕྲིན་ལས་རྣམ་བཞི་རྒྱས་པ་ནི། བདག་གི་སྐུ་མདོག་དཀར་མོ་ཤིན་ཏུ་མངའ་ཟེར་དུས་ར། ཞི་བའི་གི་ལས་སྒྲུབ་ཡས་ཀྱི་ཆེད་དུ་དཔལ་ལྡན་ལྷ་མོ་སྐུ་མདོག་དཀར་པོ་ཅིག་ཡག་པོ་བསམ་བློ་བཏང་དགོས་རེད། ར། བྱུང་ན་མདུན་ལ་བསམ་བློ་བཏང་། ར། ཡང་ན་རང་གི་སྙིང་གི་དབུས་སུ་བསམ་བློ་བཏང་། རང་གི་སྙིང་གི་དབུས་སུ་རང་གི་དང་ངོ་བོ་དབྱེར་མེད་རང་གི་བླ་མ་དང་ར། དྲིན་ཅན་རྩ་བའི་བླ་མ་དང་ངོ་བོ་དབྱེར་མ་ཕྱེ་བའི་དཔལ་ལྡན་ལྷ་མོ་དེ་འདྲའི་ར། སྐུ་མདོག་དཀར་པོ་ཅིག་ཕར་ཡག་པོ་ཅིག་གི་བསམ་བློ་བཏང་། ར། ཁོང་ཚོ་མི་དཔལ་ལྡན་ལྷ་མོ་ལ་དེ་ཁ་ཤས་མི་གསེར་ཟངས་ཀྱི་ཞང་ཞང་གི་སེར་པོ་དེ་དྲན་གྱི་ཡོད་ཀྱི་རེད། ཁ་ཤས་བོད་ཀྱི་ཐང་ག་དེ་དྲན་བསྡད་ཀྱི་ཡོད་ཀྱི་རེད། ད་དེ་ཚོ་དཔེ་མཚོན་ཙམ་ར་ཡ། དཔེ་མཚོན་ཙམ། ར། བཟོ་ལྟ་དེ་འདྲས་ཅིག་ཡོད་རེད་ཟེར་སྟོན་ཡ་གི་རེད་དེ་མ་གཏོགས་དེ་ར། དེ་ཚོ་དཔལ་ལྡན་ལྷ་མོ་དང་འདུ་ཤེས་ད་བཞག་དགོས་ར། དང་པོ་གི་འདུ་ཤེས་བཞག་གི་ཡོད་རེད་དེ། ཡིན་ནའི་སྒོམ་དུས་དེ་རང་སྒོམ་བྱས་ན་ཏོག་ཙམ་འགྲིག་གི་ཡོད་མ་རེད་ད། ཨ་ནི། ད་བྱས་ཙང་འོ་དེ་འདྲས་ཅིག་བདག་གི་སྐུ་མདོག་དཀར་མོ་ཤིན་ཏུ་རེད། དྭངས་རེད་པས། འདུག་བྱས་ནས་ད་སྐུ་མདོག་དཀར་པོ་ཅིག་དེ་འདྲས་ཅིག་སྒོམ་བྱས། བདག་སོགས་ནད་གདོན་བར་ཆད་ཞི་ཡས་ཀྱི་དེ་འདྲས་བསམ་བློ་བཏང་། སེམས་ཉིད་ཕྲིན་ལས་རྣམ་བཞི་རྒྱས་པ་ནི། སེམས་ཉིད་གུད་ན་མེད་ཀྱང་སེམས་ཉམས་སུ་དང་། དཔལ་ལྡན་ལྷ་མོ་དཔལ་ལྡན་ལྷ་མོ་ཟེར་ཡ་དེ་སེམས་ལས་ལོགས་སུ་ཡོད་མ་རེད། སེམས་ཀྱི་སྣང་ཆ་ཙམ་རེད། སེམས་ཀྱི་རང་བཞིན་རེད། གཉུག་སེམས་ཀྱི་རང་བཞིན་རེད་མ་གཏོགས་དཔལ་ལྡན་ལྷ་མོ་ཟེར་ཡ་དེ་ལྕགས་ལས་གྲུབ་ཡོད་མ་རེད། ཟངས་ལས་གྲུབ་ཡོད་མ་རེད། རས་ལས་གྲུབ་ཡོད་མ་རེད། ར། བྱས་ཙང་སེམས་ཉིད་ཕྲིན་ལས་རྣམ་བཞི་རྒྱས་པ་ནི། སེམས་ཉིད་གུད་ན་མེད་ཅིང་སེམས་ཀྱང་མེད། དོན་དམ་དབྱེར་མེད་ཁ་དོག་གཟུགས་ཀྱང་མེད་གསུངས་འདུག་ར། འོ་འདུག་སེ་རེད། ཨ་ནི། ད་ཞི་བའི་ལས་བསམ་བཏང་དུས་དཔལ་ལྡན་ལྷ་མོ་དེ་འདྲའི་སྐུ་མདོག་དཀར་པོ་ཡག་པོ་ཅིག་སྒོམ་དགོས་ཀྱི་རེད། རྒྱས་པའི་ཁ་ཐུག་ལ་དཔལ་ལྡན་ལྷ་མོ་སྐུ་མདོག་སེར་པོ་ཅིག་བློ་ལ་ཤར་བཅུག་དགོས་རེད། ར། སྐུ་མདོག་སེར་པོ་ཅིག་བློ་ལ་ཤར་བཅུག་འདུག་བསམ་བཏང་། དཔེར་ན་སྐུ་མདོག་སེར་པོ་དེ་སྒོམ་དུས་འོད་ཟེར་ཡང་སེར་པོ་འདྲ་པོ། སྐུ་མདོག་དཀར་པོ་སྒོམ་དུས་འོད་ཟེར་ཡང་དཀར་པོ་འདྲ་པོ། བདུད་རྩི་ཡང་དཀར་པོ་འདྲ་པོ། སྐུ་མདོག་སེར་པོ་སྒོམ་དུས་འོད་ཟེར་ཡང་སེར་པོ་འདྲ་པོ། བདུད་རྩི་ཡང་སེར་པོ་འདྲ་པོ། འོ་འདུག་སེ་ད་སེམས་ཅན་ཐམས་ཅད་ལ་བདུད་རྩི་འོད་ཟེར་དཀར་པོ་འཕྲོས་པ་ལ་བརྟེན་ནས་ནད་གདོན་བར་ཆད་ཐམས་ཅད་ཞི་བ། སེམས་ཅན་ཐམས་ཅད་ལ་བདུད་རྩི་འོད་ཟེར་སེར་པོ་དང་བཅས་པ་འཕྲོས་ནས་སེམས་ཅན་ཐམས་ཅད་ཀྱི་ཚེ་དང་བསོད་ནམས་ཀྱི་ལུང་རྟོགས་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་པ། བདག་སོགས་ཚེ་དང་བསོད་ནམས་རྒྱས་པར་མཛོད་གསུང་གི་འདུག་ར། ཨ་ནི་ཅིག་གིས། ཁམས་གསུམ་སེམས་ཅན་ཐམས་ཅད་དབང་དུ་སྡུད་གསུངས་པ་ར། ར། དབང་གི་ལས་དེ་ལ། ད་དཔལ་ལྡན་ལྷ་མོ་སྐུ་མདོག་དམར་པོ་ཅིག་བསྒོམས་ནས། དེ་ལས་འོད་ཟེར་ཡང་དམར་པོ། བདུད་རྩི་ཡང་དམར་པོ་འོད་ཟེར་ཡང་དམར་པོ་ཅིག་འཕྲོས་ནས་སེམས་ཅན་ཐམས་ཅད་ལ་ཕོག་ཅིང་སེམས་ཅན་ཁམས་གསུམ་སེམས་ཅན་ཐམས་ཅད་ར། ད་དབང་དུ་བསྡུས་པ། ཁམས་གསུམ་སེམས་ཅན་ཐམས་ཅད་དབང་དུ་བསྡུས་ཟེར་ར། ད་བདག་སོགས་ནད་གདོན་དགྲ་བགེགས་དྲག་པོས་སྒྲོལ་གསུངས་པ་ར། ད་དྲག་པོའི་ལས་སྒྲོལ་ཡིན་ན། དེ་ཚོའི་དཔལ་ལྡན་ལྷ་མོ་ཡང་སྐུ་མདོག་ནག་པོ། ར་འོད་ཟེར་ཡང་ནག་པོ། བདུད་རྩི་ཡང་ནག་པོ་དེ་ཅིག་འཕྲོས་ནས་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་འཕྲོས་ནས་རེད་བ། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་བདག་སོགས་ནད་གདོན་དེ་ཚོ། གཅིག་སྔར་ཞི་བ་ལ་བརྟེན་ནས་སྒྲོལ་མི་ཐུབ་པ་དེ་འདྲ་ཡོད་ན། ར། དྲག་པོས་ཕར་ད་འོད་ཟེར་དྲག་པོས་ཕར་ནག་པོ་དེ་ཏོག་ཙམ་དྲག་པོ་མཚོན་བྱེད་རེད་བ། འོད་ཟེར་ནག་པོ་དང་བདུད་རྩི་དྲག་པོས་ཀྱི་བདུད་རྩི་ནག་པོ་དྲག་པོས་ཀྱི་ཕར་དེ་འདྲའི་གི་ད་སྒྲོལ་ཐུབ་ཡ་ཅིག་དེ་འདྲའི་ཅིག་ད་བསམ་སྟངས་ཡོད་ར། དེ་ཚོ་དེ་སྔགས་ཀྱི་སྒོམ་རྒྱབ་བྱས་བོད་ཀྱི་སྔགས་ཀྱི་སེམས་བསྐྱེད་དེ་ཡག་པོ་སྒོམ། སྟོང་པ་ཉིད་ཡག་པོ་དེ་སྒོམ། མོས་པ་ཡག་པོ་བྱས་ན་ར། དེ་ཚོའི་ཞི་རྒྱས་དབང་དྲག་གི་ལས་ཆ་ཚང་འགྲུབ་ཡ་ཡོད་རེད། ལྷག་པར་དུ་དེ་དཔལ་ལྡན་ལྷ་མོའི་བསྙེན་པ་དེ་ཚོ་བཏང་ཐུབ་ན་ཡག་པོ་ཡོད་ར། ར། ཅིག་གིས། ད་བསྙེན་པ་དེ་ལ་དཔེར་ན་གྲངས་ཀྱི་བསྙེན་པ་ཟེར་ཡ་དེ་འདྲ་རེད། གྲངས་ཀྱི་བསྙེན་པ་ཟེར་ན་སྔགས་བསག་ཡ་ཅིག་རེད། ར། མཚན་མའི་བསྙེན་པ་ཟེར་ན། དཔལ་ལྡན་ལྷ་མོ་ད་དངོས་སུ་མཇལ་ཡ་འདྲ་པོ་དེ་འདྲའི་གི་བྱུང་བ་ཡིན་ན་མཚན་མའི་བསྙེན་པ། ཡང་གཅིག་གིས་གཉིད་ལམ་དཔེ་རྟགས་མཚན་དཔེ་བཟང་པོ་དེ་འདྲ་བྱུང་ཡ་དེ་འདྲ་ར་བྱུང་བ་ཡིན་ན་ཡང་མཚན་མའི་བསྙེན་པ་དེ་འདྲ་ཡང་འགྲོ་ཡ་ཡོད་རེད་ད། འདུག་སེ་རེད། བྱས་ཙང་ད་སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། ད་བྱས་ཙང་དཔལ་ལྡན་ལྷ་མོ་བསྒོམས་ནས་རེད་བ། སྔགས་ལུགས་གཞི་བྱས་ནས་དཔལ་ལྡན་ལྷ་མོ་བསྒོམས་ནས་ཞི་རྒྱས་དབང་དྲག་གི་ལས་འགྲུབ་ཡ་ཡོད་རེད། རྡོ་རྗེ་འཇིགས་བྱེད་བསྒོམས་ནས་ཞི་རྒྱས་དབང་དྲག་གི་ལས་ཞིག་དང་གྲུབ་ཡ་ཡོད་རེད། དཔེར་ན་ང་རང་ཚོའི་རིན་པོ་ཆེ་ལ། ད་གཟིམ་ལམ་ཞུ་དགོས་ར། ཞེ་ས་ཞུས་པས་ན་གཟིམ་ལམ། ར། ཞེ་ས་མ་ཞུས་པས་ན་གཉིད་ལམ། ར། ད་གཉིད་ལམ་ནང་ལོགས་ལ་ང་ཚོའི་རིན་པོ་ཆེ་ལ་གཉིད་ལམ་ནང་ལོགས་ལ་རྗེ་རིན་པོ་ཆེ་ཅིག་ཨ་ནི་གཉིད་ལམ་བཏང་རེད། ར། རྗེ་རིན་པོ་ཆེ་གི་ཐུགས་ཀ་ལ། རྡོ་རྗེ་འཇིགས་བྱེད་སྐུ་མདོག་ནག་པོ། རྡོ་རྗེ་འཇིགས་བྱེད་སྐུ་མདོག་ནག་པོ་དེ་གི་ཨ་ནི་ཐུགས་ཀ་ལ་རྡོ་རྗེ་འཇིགས་བྱེད་སྐུ་མདོག་དམར་པོ། སྐུ་མདོག་དམར་པོ་དེ་གི་ཐུགས་ཀ་ལ་སྐུ་མདོག་སེར་པོ་ཅིག་སྐུ་མདོག་སེར་པོ་དེ་གི་ཐུགས་ཀ་ལ་ སྐུ་མདོག་དཀར་པོ་ཅིག་འོ་དེ་ད་ད་ལྟ་འདི་རྗེ་རིན་པོ་ཆེ་གི་སྐུ་ཅིག་བྱས། དེའི་ཐུགས་ཀ་ལ་འཇིགས་བྱེད་ཀྱི་སྐུ་ཡི་གེ་ཅིག་ད་ལྟ་ད་བར་སྐུ་པར་འདུག་ཨ། ཕྱག་མཛོད་ཁང་དང་དེ་ནང་མ་ཡོད་རེད། བྱས་ཙང་ང་ཚོའི་རིན་པོ་ཆེ་ལ་དེའི་གཟིམ་ལམ་བྱུང་བ་ར་དེ་གཉིད་ལམ་དེ་ནས་བཏང་བ་ར་བ། བྱས་ཙང་ད་ང་ཚོས་དེ་རྗེ་རིན་པོ་ཆེ་སྒོམ་བྱས་དེའི་ཐུགས་ཀ་ལ་རྡོ་རྗེ་འཇིགས་བྱེད་དེ་ཚོ་སྒོམ་ནས་ཡང་ཞི་རྒྱས་དབང་དྲག་གི་ལས་སྒྲུབ་ཡ་ཡོད་རེད་ར། བྱས་ཙང་དམིགས་བརྩེ་མ་ཁོ་རང་གི་སྟེང་ནས་ཞི་རྒྱས་དབང་དྲག་གི་ལས་སྒྲུབ་ཡ་ཡོད་རེད། དམིགས་བརྩེ་མའི་ད་རྩ་གཞུང་ནང་ལོགས་ལ་དེ་ནས་འདུག་ཞི་བ་དཀར་པོ་པད་དཀར་འཛིན། ར། ད་ཞི་བའི་གི་ལས་སྒྲུབ་དུས་ད་དཔེར་ན་རྗེ་བཙུན་འཇམ་པའི་དབྱངས་སྐུ་མདོག་དཀར་པོ། རྗེ་རིན་པོ་ཆེ་ཡང་སྐུ་མདོག་དཀར་པོ། མེ་ཏོག་པདྨ་ཡང་དཀར་པོ། འོད་ཟེར་ཡང་དཀར་པོ། བུམ་པ་ཡང་དཀར་པོ། འོ་དེ་འདྲས་བྱས་དེ་འདྲས་གསུང་གི་ཡོད་རེད། འདུག་སེ་རེད། བྱས་ཙང་སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས་ཟེར། ད་ག་ས་ག་ལ་གྲུབ་ཡ་ཡོད་གོ་ས་ར། ད་བྱས་ཙང་ལྷ་ཆ་ཚང་ལ་བརྟེན་ནས་ར། ལྷ་ག་རེ་ཡིན་ན་ཡང་དེ་ལ་བརྟེན་ནས་ཞི་རྒྱས་དབང་དྲག་གི་ལས་སྒྲུབ་ཡ་ཡོད་རེད། ང་ཚོས་སྔགས་མཐུ་ཟེར་གི་འདུག་སྔགས་མཐུ་ཟེར་ཡིན་གཅིག་མིན་གཅིག་ཅིག་སྔགས་བགྲང་ཙམ་མ་རེད་ད། ཨོཾ་མ་ཎི་པདྨེ་དེ་གཅིག་པོ་མ་རེད་ད་ར། ར། བྱས་ཙང་ཁོ། ད་མང་དྲགས་འདུག་སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། བུམ་པ་བཟང་སྒྲུབ་ལ་སོགས་པ། ར། ད་བྱས་ཙང་བུམ་པ་བཟང་པོ་བསྒྲུབས་ནས་ཡང་དཔེར་ན་བུམ་པའི་ནང་དུ་གཏེར་རྣམ་པ་སྣ་ཚོགས་པ་བསྒྲུབས་བྱས། ག་ཚོད་རེད། དེ་འདྲའི་གི་ག་ཚོད་རེད། བུམ་པ་མང་པོ་སྤྲོད་ཡོད་དེ། ས་བཅུའི་བུམ་པ་ཟེར་ཡ་འདྲ་པོ་ར། གཅིག་གི་གཏེར་བུམ་ཟེར་ཡ་འདྲ་པོ། དེ་འདྲའི་བུམ་པ་མང་པོ་སྤྲོད་ཡོད་རེད། ཀླུ་བུམ་ཟེར་ཡ་འདྲ་པོ་ར། དེ་ཚོ་བསྒྲུབས་བྱས་ཡང་ལས་ཀ་འདྲ་མིན་སྣ་ཚོགས་བྱས་ཡོད་རེད། ར། བུམ་པའི་ནང་དུ་ནོར་བུ་བསྒྲུབས་བྱས་དེ་འདྲའི་ཕྱུག་པོ་དེ་འདྲ་བཟོ་ཡ་ཡོད་རེད། འོ་དེ་འདྲ་གསུང་གི་ཡོད་རེད། བུམ་པ་བཟང་སྒྲུབ་ལ་སོགས་པ། ར། གྲུབ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། ད་གྲུབ་པ་བརྒྱད་དང་གྲུབ་ཆེན་བརྒྱད་ཟེར་འདུག་གྲུབ་པ་བརྒྱད་ཀྱི་སྦྲང་རྩི་དགའ་སྟོན་ཅན། ལྷ་སྲས་པདྨ་མཆོག་ལ་གསོལ་བ་འདེབས་ཟེར་ར། ཆོས་རྗེ་བློ་གྲོས་བརྟན་པའི་རྣམ་ཐར་ནས་འདུག་དེ་བྱས། གྲུབ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡིས་ནི་བྱང་ཆུབ་ཚོགས། ར། ད་དེ་འདྲའི་གི་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་དེ་མངོན་དུ་བྱས་ནས་བྱང་ཆུབ་ཀྱི་ཚོགས་བསགས་པ་ཡིན་ན། ད་མྱུར་དུ་རྫོགས་འགྲོ་གི་ཡོད་ར། བདེ་བ་ཡིས་ནི་བྱང་ཆུབ་ཚོགས། ཡོངས་རྫོགས་པར་འདོད་པ་དང་ཟེར་ར། ད་བྱང་ཆུབ་ཀྱི་ཚོགས་ཡོངས་རྫོགས་པར་འདོད་པ་དང་། ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་མངོན་དུ་བྱས་བྱས་ཚོགས་བསགས་པ་ཡིན་ན། རེད་པ། ཨ་ནི་བདེ་བ་མྱུར་དུ་དེ་འདྲ་རྫོགས་འགྲོ་བར་གསུངས་འདུག་ང་ཚོ་བསྐལ་ཆེན་གྲངས་མེད་ཨ་ནི་གསུམ་གྱི་རིང་ལ་ཚོགས་བསགས་བསྡད་ཀྱི་ཡོད་ར། མདོ་ལུགས་ཡིན་ན་རེད་པ། སྔགས་ལུགས་ཡིན་ན་འདི་གི་ཚབ་ལ་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་མངོན་དུ་བྱས་བྱས་སྒྱུ་ལུས་ཟེར་ཐོབ་ཀྱི་ཡོད་རེད། སྒྱུ་ལུས། སྒྱུ་ལུས་ཐོབ་སོང་ན་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་པའི་གོ་ཆོད་པ་ཡིན་གསུང་གི་འདུག་ར། བྱས་ཙང་ང་ཚོ་གི་ཕར་ཕྱིན་ཐེག་པ་ས་བཅུ་པ་ཐོབ་པའི་གང་ཟག་དེ་སྔགས་ཀྱི་ལམ་ལ་ཕར་ཞུགས་འགྲོ་དུས། དོན་གྱི་འོད་གསལ་གྱི་རིམ་པ་ནས་ཕར་ཞུགས་འགྲོ་གི་རེད། སྒྱུ་ལུས་ནས་ཞུགས་དགོས་ཡོད་མ་རེད་ལ། ག་རེ་བྱས་ལབ་ན། སྒྱུ་ལུས་དེ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་ཀྱི་གོ་དེ་གོ་ཆོད་ཚབ་འདྲ་ཅིག་རེད་དོ། ད་བསྐལ་ཆེན་གྲངས་མེད་གསུམ་ཚོགས་དེ་ཁོ་རང་ཚབ་བསགས་ཚར་བ་ར། ད་སྒྱུ་ལུས་ནས་མངོན་དུ་བྱེད་དགོས་མ་རེད། དོན་གྱི་འོད་གསལ་རིམ་པ་ནས་ཕར་མངོན་དུ་བྱེད་འགྲོ་གི་རེད། བྱས་ཙང་ད་དོན་གྱི་འོད་གསལ་གྱི་ད་རིམ་པ་དེ་ཕར་མངོན་དུ་བྱས་པ་ཡིན་ན། ཨ་ནི་དེ་ཉིད་ལྷན་སྐྱེས་བདེ་བ་ཆེན་པོའི་ཡེ་ཤེས་དེ་མངོན་དུ་བྱས་པ་ཡིན་ན་ཚོགས་བསགས་ཡ་དེ་མྱུར་བ་ཡོད་རེད། མགྱོགས་པ་ཡོད་རེད། བྱས་ཙང་བདེ་བ་ཡིས་ནི་བྱང་ཆུབ་ཚོགས། རེད་པ། ཡོངས་སུ་རྫོགས་པར་འདོད་པ་དང་། བྱ་བ་སྤྱོད་སོགས་རྒྱུད་གསུངས་པས་ཟེར། ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་ནས། རྣལ་འབྱོར་རྒྱུད་ར། རྣལ་འབྱོར་བླ་མེད་ཀྱི་རྒྱུད། འོ་དེ་ཟེར་རེད། ད་རྒྱུད་སྡེ་བཞི་ཟེར་ར། བྱ་བ་སྤྱོད་སོགས་རྒྱུད་གསུངས་པས། གལ་ཏེ་གསང་སྔགས་སྤྱོད་འདོད་ན་ཟེར་ར། དེ་ཟེར་རེད། ད་བྱས་ཙང་ཁྱེད་རང་ཚོ་དེ་སྦྱོར་ཆོས་དྲུག་གི་ད་ཕ་གི་ཚོགས་ཞིང་སྒོམ་གྱི་ཡོད་ན། བླ་མ་ར། ཨ་ནི་ཡི་དམ། བླ་མེད་ཀྱི་སྡེ་ཚན་གཅིག་ཡི་དམ་གྱི་སྡེ་ཚན་གཅིག་དེ་ལ། དང་པོ་ཡི་དམ་གྱི་སྡེ་ཚན་སྐོར་ར་གཅིག་ཡོད་ར། འོ་དེ། རྣལ་འབྱོར་བླ་མེད་རྒྱུད་ར། དེ་གི་སྐོར་ར་གཉིས་པ་དེ་ནི་ཡི་དམ་གྱི་སྐོར་ར་གཉིས་པ་དེ། ད་སྤྱོད་རྒྱུད་ག་ས། རྣལ་འབྱོར་རྒྱུད་དེ། ཡི་དམ་གྱི་སྐོར་ར་གསུམ་པ་དེ། ཨ་ནི། སྤྱོད་རྒྱུད་ཀྱི་ར་ལྷ་ཚོགས། ཡི་དམ་གྱི་ཕར་སྐོར་ར་བཞི་པ་དེ་བྱ་རྒྱུད་ཀྱི་ལྷ་ཚོགས་རེད། བྱས་ཙང་། ཕ་གི་བླ་མ་ཡི་དམ་ཟེར་དེ་ང་ཚོས་ཀྱི། ད་བླ་མ་མཆོད་པའི་ཚོགས་ཞིང་ཡིན་ནའི་འགྲིག་གི་རེད། སྦྱོར་བའི་ཆོས་དྲུག་ཚོགས་ཞིང་ཡིན་ནའི་འགྲིག་གི་རེད། དུས་སུ་ཕར་བསམ་བཏང་དུས་རེད་པ། ཨ་ནི། འོ་དེ་འདྲའི་གི་རྒྱུད་སྡེ་བཞི་གི་ལྷ་ཚོགས་དེ་ཕ་གི་འདུག་ཨ། དུས་སུ་རེ་རེ་ཅིག་ངེས་ཐུབ་ན་ཡག་པོ་འདྲ་ཅིག་རེད། བྱ་བ་སྤྱོད་སོགས་རྒྱུད་གསུངས་པས་ཟེར་ར། ད་ང་ཚོས་དེ་དུས་ཚོད་དང་འབྲེལ་བ་ཅིག་བཞག་གི་ཡོད་རེད་ད། ང་ཚོས་ཧ་མ་གོ་མ་གཏོགས་པ་ར། བླ་མ་གོང་མ་ཡི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་པས་ཕ་གི་ཚོགས་ཞིང་ནང་ལོགས་ལ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཆ་ཚང་ཕར་ཚང་བསྡད་རྒྱུ་གི་ཚོགས་ཞིང་ཅིག་ད་ ད་བླ་མ་གོང་མ་རྣམས་ཀྱིས་དེ་བླ་མ་མཆོད་པའི་ཚོགས་ཞིང་ཟེར་ཅིག་ཉེ་ལམ་སྦྱོར་བའི་ཆོ་འཕྲུལ་གྱི་ཚོགས་ཞིང་ཟེར་ཅིག་བླ་མ་གོང་མ་རྣམས་ཀྱིས་དེ་འདྲའི་བཟོས་གནང་འདུག་ཡིན་ར། ད་དུས་སུ་ད་ག་སུ་རེད། ད་མན་ངག་ཁྱད་པར་ཅན་དེ་འདྲའི་ཡིན་ས་རེད། ད་རྒྱ་གར་ལ་དེ་འདྲའི་གི་ཚོགས་ཞིང་ཨ་ཡོད་མ་ཡིན་འདྲ་ཅིག་རེད། ད་ར་སྔོན་གྱི་དུས་སུ་ར། ག་འདྲ་ཡིན་ན་དེ་འདྲའི་བླ་མ་མཆོད་པའི་ཚོགས་ཞིང་ནང་བཞིན་ར། སྦྱོར་བའི་ཆོ་འཕྲུལ་ཚོགས་ཞིང་ནང་བཞིན་དེ་འདྲའི་ཡོད་ན་མེད་ན་ག་འདྲ་ཡིན་ན། དུས་སུ་རེད་ཤག་ཨ་ནི་བྱ་བ་སྤྱོད་སོགས་རྒྱུད་གསུངས་པའི་གལ་ཏེ་གསང་སྔགས་སྤྱོད་འདོད་ན་ཟེར་ར། ད་ངས་འདི་རྒྱ་གར་ལ་ཡོད་ན་མེད་ན་ཟེར་དེ་ག་རེ་བྲིས་ཤིག་ཡོད། དེ་འདྲ་ཡོད་ན་མེད་ན་དེ་འདྲ་ཟེར་དགོས་དེ་ར། ད་སྒོམ་དུས་ད་དེ་འདྲ་ཏན་ཏན་ཡོད་ཆོག་གོ་ར། གལ་ཏེ་གསང་སྔགས་སྤྱོད་འདོད་ན། ཨ་ནི། དུས་ཅི། ད་གཉིས་པ་ལ་གསུམ། གཉིས་པ་ག་རེ། གཉིས་པ་དེ་ལ་དབང་བསྐུར་བའི་ཚུལ་འབྲས་བུ་དང་བཅས་པ་སྟོན་པ་ར། གཉིས་པ་ལ་གསུམ་ལས། གཉིས་པ་ལ་གསུམ་ལས་ཅེས། ད་དང་པོ་དེ་ག་རེ་བྱེད་དགོས་རེད་ཟེར་ན། བླ་མ་ལྷག་པར་མཉེས་པར་བྱེད་དགོས་པ་ནི་ཟེར་དེ་ཕལ་ཆེར་དང་པོ་དེ་ཆགས་ཀྱི་ཡོད་ཟེར། དང་པོ་ར། དང་པོ། གཉིས་པ་ལ་གསུམ་ལ་སོང་། གསུམ་ནང་ནས་དང་པོ་ག་རེ། བླ་མ་ལྷག་པར་མཉེས་པར་བྱེད་དགོས་པ་ནི། གལ་ཏེ་སློབ་དཔོན་དབང་བསྐུར་ཕྱིར། བསྙེན་བཀུར་རིན་ཆེན་སོགས་སྦྱིན་དང་། དཀའ་ཐུབ་ལ་སོགས་ཐམས་ཅད་ཀྱིས། བླ་མ་དམ་པ་མཉེས་པར་བྱ་ཟེར་ར། གལ་ཏེ་སློབ་དཔོན་གྱི་དབང་བསྐུར་བར་བྱ་བའི་ཕྱིར། ད་བྱས་ཙང་། སྔགས་ལ་འཇུག་པ་ན། སྔགས་ཀྱི་འཇུག་སྒོ་དབང་ཡིན་གསུངས་པ་ར། དབང་། བྱས་ཙང་དེ་འདྲའི་ཡོད་རེད་དང་ག་ཞུ་རེད། སྔགས་རིམ་ཆེན་མོའི་ནང་ལོགས་ལ་དཔེ་ང་ཚོས་ཀྱི་དབང་མ་ཐོབ་པར་ལྷ་ཡི་བཟླས་པ་དེ་ཚོ་སྦྱིན་ཆོག་མེད་ཟེར་དེ་འདྲ་ཡོད་རེད། སྔགས་བགྲང་ཡ་དེ་ཚོ་སྦྱིན་ཆོག་མེད་ཟེར་ར། དབང་མ་ཐོབ་པ་ཡིན་ན་སྔགས་བགྲང་ཡ་དེ་ཚོ་སྦྱིན་ཆོག་མེད་ཟེར་དེ་འདྲ་ཡོད་རེད་ད་ར། ད་བྱས་ཙང་། ད་དེང་སང་ཡིན་ན་མི་དེ་ཚོ་མ་ཎི་བགྲང་ཡ་འདྲ་པོ་དང་། གཅིག་གི་ག་ཚོད་རེད། ཨ་ར་པ་ཙ་བགྲང་ཡ་དང་བཛྲ་གུ་རུ་བགྲང་ཡ་དང་། དེ་འདྲའི་ད་དཔེ་ཅིག་མང་པོ་ཅིག་ཨོཾ་བཛྲ་པཱ་ཎི་ཧཱུྃ་ཕྱག་ན་རྡོ་རྗེ་སྔགས་བགྲང་ཡ་འདྲ་པོ་སོགས་ད་དེ་འདྲའི་མང་པོ་ཅིག་བྱེད་བསྡད་ཀྱི་ཡོད་ར། ར། ཡིན་ནའི་ད་སྔགས་རིམ་ཆེན་མོའི་གཞུང་ནང་ལོགས་ལ་འོ་དེ་འདྲའི་ཡོད་རེད་ད་ར། ཅིག་དབང་མ་ཐོབ་པར་ར། དཀྱིལ་འཁོར་དུ་མ་ཞུགས་པར་དེ་འདྲའི་གི་སྔགས་བཟླས་པ་ལ་སོགས་པ་དེ་འདྲའི་བྱེད་ཆོག་གི་མ་རེད་ཟེར་ར། དེ་འདྲའི་ཡོད་རེད་ད། ཨ་ནི། ག་སོ་རེད། སོ་ཐར་གྱི་སྡོམ་པ་དེ་མ་ཞུས་པར་མདོའི་གཞུང་ལྟ་ཆོག་གི་མ་རེད་ཟེར་འདྲ་པོ་དེ་ལམ་རིམ་ཆེན་མོའི་ནང་ཡོང་གི་འདུག་ར། ཨ་ནི་ཕི་ག་ས། ཨ་ནི། རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཡང་མ་ཞུས་པར། ག་རེ། སྔགས་ཡིན་ཟེར་རེད་ད། སྔགས་སྡོམ་ཡང་མ་ཞུས་པར་སྔགས་ཀྱི་གཞུང་ལྟ་ཆོག་མ་རེད། སོ་ཐར་གྱི་སྡོམ་པ་དེ་ཚོ་མ་ཞུས་པར་སོ་ཐར་གྱི་གཞུང་ཚོ་ལྟ་ཆོག་མ་རེད། ཡིན་ནའི་བྱང་ཆུབ་སེམས་དཔའི་སྡོམ་པ་མ་ཞུས་པའི་སྔ་རོལ་དུ་བྱང་སེམས་ཀྱི་སྡེ་སྣོད་ཚོ་ལྟ་ཆོག་པ་རེད། དེ་དམིགས་བསལ་རེད་ཟེར་ཡ་འདྲ་པོ་ར། འོ་དེ་འདྲའི་ལམ་རིམ་ནས་འདུག་ཨ། ཨ་ནི་ད་རེས་ཀྱི་སྒོམ་ཆེན་གྱི་དེ་འདྲའི་གི་ལམ་རིམ་ནང་མ་འདུག་ཨ་ར། འདུག་སེ་རེད། ད་ཡིན་ན་ཡང་ཁོ། ངོ་མ་ཡིན་ན་དྭགས་པོ་ཚང་ལ་འདི་སྟོན་གི་འདུག་ད་ག་རེ་ཟེར་དགོས་རེད། འདུལ་བ་རྒྱ་མཚོ་དེ་ཚོ་སྟོན་གི་འདུག་ཨ་ནི་ཅིག་གཞུང་ཆུང་བ་ཁོ་རང་ལ་འདུལ་བ་རྒྱ་མཚོ་དམིགས་བསལ་གྱི་འདི་སྟོན་ཡ་འདུག་ཨ་ནི་དབྱངས་འདུག་ཨ་ནི་སྲོལ་རྒྱུན་ལ་ཕལ་ཆེར་སྟོན་ཡ་འདུག་འདུག་སེ་རེད། ཨ་ནི་དྭགས་པོ་ཚང་ཡིན་ནའི་དགེ་བཤེས་བཏང་ན་མ་གཏོགས་དགེ་སློང་འགྲོ་གི་མ་རེད་གསུང་གི་འདུག་ངོ་མ་ཡིན་ན། བྱས་ཙང་འདི་ང་རང་ཚོའི་རིན་པོ་ཆེ་གི་འདི་རྒན་ཡོན་ཏན་ལ་བཀའ་འདྲི་ཞུས་པ་ཡིན་ས། འོ་འདིའི་སྐོར་དེ་ར། དཔེ་ཆའི་ནང་ལོགས་ལ་ད། ཅིག་ག་ཚོད་རེད། དགེ་སློང་དེ་ཚོ་འགྲོ་ན་མ་གཏོགས་འདུལ་བའི་གཞུང་དེ་ཚོ་ཆ་ཚང་ལྟ་ཆོག་གི་མེད་པ་འདྲ་པོ་ཅིག་ཡོད་ར། ཡིན་དུས་དགོན་པ་ཁོ་རང་གི་ཁྲིམས་ཡིན་ན་ད་སྐྱོན་ཡོད་མ་རེད། དགོན་པའི་གི་འདུལ་ཁྲིམས་ཡིན་ན་ར་འདི་སྐྱོན་ཡོད་མ་རེད་ཁོ། ག་ཚོད་རེད། ར་དགོན་པ་ཁོ་རང་གི་ཁྲིམས་ཡིན་ན། ད་དགེ་བཤེས་མ་བཏང་པ་ཚོ་ཡང་ལས་ཀ་བྱེད་ཡ་མང་པོ་ཅིག་ཆགས་ཀྱི་ཡོད་རེད་ད། ར། དགེ་སློང་དེ་ཚོས་ལས་མང་པོ་བྱེད་ཆོག་གི་ཡོད་མ་རེད་ད། མེ་བཏང་ཡ་དང་ཆུ་བསྐོལ་ཡ་དང་དེ་ཚོ་མང་པོ་བྱེད་ཆོག་གི་ཡོད་མ་རེད། དགེ་ཚུལ་དེ་ཚོས་བྱེད་ཆོག་གི་ཡོད་རེད། མེ་ལ་རེག་པ་དང་ཆུ་ལ་རེག་པ་དོ་དགེ་ཚུལ་བྱེད་ཆོག་གི་ཡོད་མ་རེད། བྱེད་ཆོག་གི་ཡོད་རེད། དགེ་སློང་བྱེད་ཆོག་གི་ཡོད་མ་རེད། བྱས་ཙང་ད་ཁྱེད་དགེ་བཤེས་མ་བཏང་པ་ཚོ་ལས་ཀ་མང་པོ་ཡོད་པ་སོང་ཙང་དེའི་ཆ་ནས་ནི། དགེ་སློང་སྒྲུབ་བྱ་ཡོད་ན་ལྟུང་བ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་ར། བྱས་ཙང་དེའི་ཆ་ནས་དགེ་ཚུལ་ལ་བཞག་གི་ཡོད་ས་རེད། རྒྱུད་སྨད་ཡིན་ནའི་ད་ག་རང་རེད་པ། ཁོ་རྒྱུད་སྨད་ལ་ན། ཁོ་དགོན་པ་གཞན་དག་ཅིག་ལ་དགེ་སློང་ཡིན་པས་ནི། རྒྱུད་སྨད་གྲྭ་ཚང་ཚོགས་ལ་ཞུགས་པ་ཡིན་ན་དགེ་སློང་སྡོམ་པ་ཕུལ་ཅིག་དགེ་ཚུལ་ཆགས་དགོས་རེད། གང་ཡིན་ཟེར་ན་མ་དང་པོ་ཉིད་ནས་གྲལ་མགོར་བསྡད་ཆོག་གི་མ་རེད། གྲལ་གཞུག་ནས་འགྲོ་དགོས་ར། ལས་ཀ་བྱེད་བསྡད་དགོས་ར། བྱེད་དུས། དེ་འདྲ་རེད། གང་ལྟར་ཀྱང་དགོན་པའི་གི་དེ་ཡོད་པ་ཡིན་ན་ཟེར་དགོས་རེད། འདུལ་ཁྲིམས་ཡོད་པ་ཡིན་ན་ར། ཨ་ནི། དགེ་སློང་དེ་འདྲ་སྡོམ་པ་མ་གྲུབ་པ་ཡིན་ན་ཡང་ཁོ་ག་ཚོད་རེད། འདུལ་བའི་གཞུང་ལྟ་ཆོག་པ་དེ་འདྲ་ཡོད་ས་རེད། རྗེ་རིན་པོ་ཆེ་ཡིན་ན་ཡང་འདུལ་བའི་གཞུང་ལྟ་དུས་དགེ་སློང་སྒྲུབ་ཀྱི་རེད་དོ། ར། རྗེ་རིན་པོ་ཆེས་འདུལ་བ་གཟིགས་ཚར་བའི་རྗེས་ལ་གཞི་ནས་དགེ་སློང་སྒྲུབ་རྒྱུ་རེད། དེ་འདྲ་རེད། ཨ་ནི། ད་དེ་འདྲ་རེད་ཤག་ད་དེ་བྱས་ཆོག་གི་ཡོད་དམ་མེད་དེ་བསམ་བློ་བཏང་ཡ་རེད་དོ། ཨ་ནི། དུས་ཚོད་རེད་ཤག་ད་གང་ལྟར་ཀྱང་། ད་དཔེ་ཆའི་ནང་ལོགས་ལ་དེ་འདྲའི་ཡོང་གི་ཡོད་རེད་ད་ར་ཅིག་ག་སུ་རེད། དབང་མ་ཐོབ་པའམ་དཀྱིལ་འཁོར་ལ་མ་ཞུགས་པ་དེ་འདྲའི་གི་གང་ཟག་ཅིག་གིས་དེ་འདྲའི་བྱེད་ཆོག་གི་ཡོད་མ་རེད་ཟེར་དེ་འདྲ་སྔགས་དེ་འདྲ་བགྲང་ཆོག་གི་ཡོད་མ་རེད་ཟེར་དེ་འདྲ་ཡོད་རེད། བཟླས་པ་བྱེད་ཆོག་གི་ཡོད་མ་རེད་ཟེར་བརྗོད་ར། ད་བྱས་ཙང་སྔགས་ཀྱི་གཞུང་ལ་སློབ་གཉེར་བྱེད་པ་ལ་སྔགས་ཀྱི་གཞུང་ལ་འཇུག་པ་ལ་ཡིན་གཅིག་མིན་གཅིག་དབང་ཐོབ་དགོས་ཀྱི་རེད། བྱས་ཙང་གལ་ཏེ་སློབ་དཔོན་དབང་བསྐུར་ཕྱིར། ར། སྔགས་ལ་ཞུགས་པ་ལ། སྙིང་། དེ་ཚེ་སློབ་དཔོན་དབང་བསྐུར་ཕྱིར་ཟེར་ར་དེའི་ཚེ་ཟེར་དེ་སྔགས་ལ་འཇུག་པ་དེའི་ཚེ། ར། སློབ་དཔོན་གྱི་དབང་བསྐུར་བ་ཅིག་དགོས་ཀྱི་རེད། དེ་ཟེར། དེ་ཚེ་དངོས་གྲུབ་རྣམ་གཉིས་སྒྲུབ་པའི་ཚེ། རྣམ་ཐར་དམ་ཚིག་སྡོམ་པ་བསྲུང་བ་ལ་ཟེར་ཡོད་དོ། དེ་ཚེ་དེའི་ཚེ་ཟེར་དེ་འདྲ་པོ་འདྲ་པོ་རེད། ཨ་ནི་བསྙེན་བཀུར་རིན་ཆེན་སོགས་བྱིན་དང་ཟེར། ད་དབང་བསྐུར་བ་ལ་ཡང་བླ་མ་ལ་ཡང་ད་བསྙེན་བཀུར་བྱེད་ཡས་ཀྱི་ཆེད་དུ་བླ་མ་ལ་དཔེ་ད་གསེར་དངུལ་ལ་སོགས་པ་དེ་འདྲའི་གི་ད་རིན་པོ་ཆེ་ལ་སོགས་པ་སྦྱིན་པ་ཕུལ་བ་ར། འདི་གསུང་གི་ཡོད་རེད། རྗེ་རིན་པོ་ཆེ་གིས་ཡང་རང་གི་བླ་མའི་མདུན་ནས་ར། སྔགས་དེ་ཚོ་ཞུ་དུས་འབུལ་བ་ཞེ་ཅིག་ཕུལ་གནང་སོང་། ར། རྗེ་རིན་པོ་ཆེ་གི་མ་རྣམ་ཐར་ནས་ཡོད་པ། ཨ་ནི་དཀའ་སྒྲུབ་ལ་སོགས་ཐམས་ཅད་ཀྱིས་ཟེར་དུས་བྱ་བ་སྒྲུབ་དཀའ་བ། དེ་དཀའ་དེ་ག་འདྲ་ཏོ། ཏོ་དཀའ་དཀའ་ར། བྱ་བ་སྒྲུབ་དཀའ་བ། འོ་དེ་འདྲའི་གི་ད་དཀའ་སྒྲུབ་ལ་སོགས་ཆ་ཚང་ད་སྒྲུབ་དགོས་ཀྱི་རེད། ར། དཔེར་ན་ག་ཚོད་རེད། རྗེ་བཙུན་མི་ལ་རས་པས་ཀྱིས། མར་པ་ལོ་ཙཱ་བ་བསྟེན་དུས་ར་བྱ་བ་སྒྲུབ་དཀའ་བ་མང་པོ་གྲུབ་པ་ར། ར། བྱ་བ་སྒྲུབ་དཀའ་བ་མང་པོ་ཅིག་བླ་མའི་བཀའ་བཞིན་དུ་བསྒྲུབས་བྱས་བླ་མ་ཐུགས་མཉེས་ནས་ཨ་ནི་ཐུགས་ག་ཚོད་ཐུགས་སྲས་ཀྱི་གཙོ་བོ་ཆགས་སོང་རྗེ་བཙུན་མི་ལ་རས་པ་ར། ཨ་ནི། ག་ཚོད། ཆགས་སྲས་ཏེ་ལོ་པ་དང་ནཱ་རོ་པ་ར། ནཱ་རོ་པ་གིས་ཡང་ཏེ་ལོ་པ་བསྟེན་དུས་དཔེ་ག་རེ། དཀའ་ཆེན་12ནས་གསུངས་འདུག་ར། དཀའ་ཆེན་12དང་དཀའ་ཆུང་12ནས་གསུངས་འདུག་མདོར་བསྡུ་ན་དཀའ་ལས་ཆེན་པོ་ཞེ་པོ་ཅིག་དེ་འདྲའི་12དེ་འདྲའི་རྒྱག་དགོས་ཐུག་རེད་ད། ར། བྱས་ཙང་། ནཱ་རོ་པ་དང་ཏེ་ལོ་པ་གི་རྣམ་ཐར་ཚོ་མཇལ་བ་ཡིན་ན་དཔེ་ཅིག་ཧང་སང་ཡ་དེ་འདྲ་ཡོད་རེད། བྱས་ཙང་བྱ་བ་སྒྲུབ་དཀའ་བ་མང་པོ་ཅིག་ར་ནཱ་རོ་པ་གིས་བསྒྲུབས་བྱས་ཨ་ནི་བླ་མ་ག་ཚོད་ཏེ་ལོ་པ་ཐུགས་མཉེས་པ་དེ་འདྲ་བྱུང་བྱས་ཐུགས་སྲས་གཙོ་བོ་ཆགས་པ་རེད་བ། འདུག་སེ་རེད། བྱས་ཙང་དཀའ་སྒྲུབ་ལ་སོགས་ཐམས་ཅད་ཀྱིས་བླ་མ་དམ་པ་མཉེས་པར་བྱ། ར། བྱས་ཙང་དབང་བསྐུར་སའི་གི་བླ་མ་དེ་ཐུགས་དགྱེས་བཞིན་དུ་ཅིག་ག་ཚོད་བྱུང་བ་ཅིག་དགོས་ཀྱི་རེད། བྱས་ཙང་དེ་འདྲའི་རྗེ་རིན་པོ་ཆེའི་རྣམ་ཐར་ནས་ཡོད་ར། ང་ལ་བླ་མ་འདི་ཞེས་བྱ་བས་ན་ཆོས་འདི་སྤེལ་བས་ཐུགས་དགྱེས་བཞིན་དུ་གནང་བ་ཡིན། ཐུགས་དགྱེས་བཞིན་དུ་གནང་བ་ཡིན་ཟེར་མང་པོ་ཅིག་ཡོད་ད། དེ་དཔེ་གོ་རྒྱུ་ཁྱད་པར་ཅན་ཡོད་གསུང་གི་འདུག་ར། བྱས་ཙང་བླ་མ་ཐུགས་དགྱེས་བཞིན་དུ་གནང་བ་ཅིག་ཡོད་དེ་དཔེ་ད་གལ་ཆེན་པོ་ཅིག་རེད། དེ་བྱས། ཨ་ནི་དབང་བསྐུར་རྫོགས་པར། དབང་བསྐུར་རྫོགས་པར་ནོད་ཚུལ་ནི་ཟེར་རེད། ག་རེ། དབང་རྫོགས་པར་ནོད་ཚུལ་ནི་རེད་པས། ག་རེ་འདུག་དཀའ་སྒྲུབ་ལ་སོགས་ཐམས་ཅད་ཀྱིས་བླ་མ་དམ་པ་མཉེས་པར་བྱ། དེ་ནི། བླ་མ་མཉེས་པར་གྱུར་པ་ཡིས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། བླ་མ་མཉེས་པར་གྱུར་པ་ཡིས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། ད་དེ་ལ་དབང་རྫོགས་པར་ནོད་ཚུལ་ཟེར་ཚིག་ཅིག་འདུག་ཚིག་ཅིག་འདུག་མི་འདུག་དབང་རྫོགས་པར་ནོད་ཚུལ་ཟེར་འདུག་དབང་རྫོགས་པར་ནོད་ཚུལ་ཟེར་དེ། དེ་ས་བཅད་ཀྱི་ལན་ཡིན་ཟེར་དང་དབང་རྫོགས་པར་ནོད་ཚུལ་ནི། ད་དེ། ཨ་ནི། བླ་མ་མཉེས་པར་གྱུར་པ་ཡིས། ཡོངས་རྫོགས་སློབ་དཔོན་དབང་བསྐུར་ཟེར་ར། ད་བླ་མ་ཐུགས་མཉེས་པར་གྱུར་པའི་སྟེང་ནས་ཡོངས་རྫོགས་པའི་གི་ད། སློབ་དཔོན་གྱི་དབང་བསྐུར་བ་ཟེར་ར། འདི་ཡོངས་རྫོགས་སློབ་དཔོན་དབང་བསྐུར་བ། འོ་འདི་གསུང་གི་ཡོད་ཟེར་རེད། བླ་མ་མཉེས་པར་གྱུར་པ་ཡིས་ཡོངས་རྫོགས་སློབ་དཔོན་དབང་བསྐུར་བ། བྱས་ཙང་སློབ་དཔོན་གྱི་དབང་ཟེར་དེ་ཁོ་བུམ་དབང་ནང་ལོགས་ལ་ཡོད་རེད་ད། ད་བུམ་དབང་ནང་ལོགས་དཔེར་ན། ཆུའི་དབང་། སྤྱི་བོའི་དབང་། རྡོ་རྗེའི་དབང་། དྲིལ་བུའི་དབང་། མིང་གི་དབང་ཟེར་འདུག་ཨ། མེ་ཏོག་གི་དབང་ཟེར་འདྲ་པོ་ར། དེ་འདྲ་ཡོད་རེད། གསང་བའི་དབང་ཟེར་འདྲ་པོ་འདུག་ག་གོ་ད་གོ་ད། ནི། རྡོ་རྗེ་སློབ་དཔོན་གྱི་དབང་ཟེར་དེ། དེ་ནི་བུམ་དབང་ནང་ལོགས་ལ་ཡོད་རེད། དེ་འདྲ་བུམ་དབང་དང་འབྲེལ་ཏེ་གི་ཅིག་རེད། དེ་བྱས་ད། དེ་ལ་བརྟེན་ནས་གནས་སྐབས་དང་མཐར་ཐུག་གི་ཕན་ཡོན་ཐོབ་ཚུལ་ནི། ར། དེ་ལ་བརྟེན་ནས་གནས་སྐབས་དང་མཐར་ཐུག་གི་ཕན་ཡོན་ཐོབ་ཚུལ་ནི། ཟེར་དེ་འདི་གཅིག་བྱས་ན་དེ། ཕལ་ཆེར་དེ། དབང་རྫོགས་པར་ནུས་ཚུལ་ཟེར་དེ་ཚིག་དེ་འདུག་མི་འདུག་འདོད། འདི་གཅིག་བྱས་ན་གཉིས་པ་བཞག་དགོས་མིན་འགྲོ། ར། གཉིས་པ་དབང་རྫོགས་པར་ནུས་ཚུལ་དང་པོ་ག་ཆགས་སོང་། གཉིས་པ་ལ་གསུམ་ལས་ལ་ཟེར་ད་གི་ར་ར། གཉིས་པ་ལ་གསུམ་ལས་ཟེར་དེ་དང་པོ་ག་རེ། བླ་མ་ལྷག་པར་མཉེས་པར་བྱེད། བླ་མ་ལྷག་པར་མཉེས་པར་བྱེད་དགོས་པ་ར། ཨ་ནི། དང་པོ་དེ་བྱས། གཉིས་པ་དེ། དབང་རྫོགས་པར་ནུས་ཚུལ་བྱེད་ར། དབང་རྫོགས་པར་ནུས་པ་དེ་ལ་བླ་མ་མཉེས་པར་གྱུར་པའི་དེ་ནས། ཡོངས་རྫོགས་སློབ་དཔོན་གྱི་དབང་བསྐུར་བ་ཞིག་འགྲོ་དེ་ན་བུམ་དབང་རྫོགས་པར་ནུས་ཚུལ་དེ་གསུང་གི་ཡོད་ས་རེད་བསམ་གྱི་འདུག་ར། དེ་བྱས། ད་དེ་ལ་བརྟེན་ནས་གནས་སྐབས་དང་མཐར་ཐུག་གི་ཕན་ཡོན་ཐོབ་ཚུལ་ནི་ད་གསུམ་པ་ཡིན་གྱི་རེད་དེ། ར། དེ་གསུམ་པ་ཆགས་བསྡད་དོ། གསུམ་པ། ཨ་ནི་དེ་ལ་བརྟེན་ནས་གནས་སྐབས་དང་མཐར་ཐུག་གི་ཕན་ཡོན་ཐོབ་ཚུལ་ནི། སྡིག་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་གྱུར། ར། ད་སྡིག་པ་ཀུན་དག་བྱས། སྡིག་པ་ཀུན་རྣམ་པར་དག་པའི་བདག་ཉིད་ཆགས་ཀྱི་རེད། སྡིག་པ་ཀུན་རྣམ་པར་དག་པའི་བདག་ཉིད་ཀྱི་གང་ཟག་དེ། དེ་འདྲའི་གང་ཟག་དེ་དངོས་གྲུབ་སྒྲུབ་པའི་སྐལ་བ་དང་ལྡན་པ་ཆགས་འགྲོ་གི་རེད་ཟེར་ར། ད་ག་སེ་ང་རང་ཚོ་གི་མ་ཎི་བགྲངས་པ་ལས། ར། དབང་ཞུས། དབང་ཡག་པོ་ཅིག་ཞུས། ང་ཚོ་སྤྱན་རས་གཟིགས་ཀྱི་ངོར་ཕར་བསྐྱེད། སྤྱན་རས་གཟིགས་ཀྱི་བདག་བསྐྱེད་བཏང་། མ་ཎི་བགྲངས་པ་ཡིན་ན་ཕན་ཡོན་ཆེ་བ་ཡོད་རེད། ར། བརྒྱ་འགྱུར་སྟོང་འགྱུར་གྱི་ཕན་ཡོན་ཆེ་བ་ཡོད་གསུངས་རེད་ད། སྡིག་སྒྲིབ་དག་ཡང་འདི་དག་ཡ་ཡག་ག་ཡོད་རེད། ར། གང་ཡིན་ཟེར་ན། རང་ཉིད་ལྷ་ལ་ཡག་པོ་སྐྱེ་ཐུབ་པ་ཡིན་ན། ཐ་མལ་གྱི་སྣང་ཞེན་མང་པོ་ཞིག་འགག་འགྲོ་གི་རེད། ཐ་མལ་གྱི་སྣང་ཞེན་མང་པོ་འགག་པ་ཡིན་ན། སྡིག་པ་མང་པོ་ཞིག་དག་འགྲོ་གི་རེད། ང་ཚོའི་སྡིག་པ་མང་པོ་ཞིག་ག་རེ་ཐ་མལ་པའི་སྣང་ཞེན་ལ་བརྟེན་ནས་བྱུང་གི་ཡོད་རེད། ར། བྱས་ཙང་། དཔེར་ན་དྭགས་པོ་ཚང་ངོས་ནས་ཆ་བཞག་པ་ཡིན་ན་དྭགས་པོ་ཚང་གི་དེ། ང་ཚོའི་གི་དེ་ག་ཚོད་རེད། མ་ཎི་དུང་སྒྲུབ་ཚོགས་དུས། སྤྱན་རས་གཟིགས་ཀྱི་ཆོ་ག་ཞིག་འདུག་དེ་ཡག་ཐག་ཆོད་འདུག་ར། ད་ངོ་མ་པའི་ཞུ་དག་གང་ལ་གང་འཚམ་བཏང་ཡིན་ར། དེ་ནས་ཡི་གེ་ཡིག་ནོར་ཁ་ཤས་ཅིག་ད་ལྟ་ལྷག་བསྡད་པའི་ཚུལ་རེད་འདུག་ར། དེ་ཞུ་དག་གང་ལ་གང་འཚམ་བཏང་ཡིན། ནས། ངོ་མ་ད་དང་པོ་ད་ཞིབ་ཅིག་འདུག་པའི་ཡིག་ནོར་ཧང་སང་འོ་འདུག་ད་རྗེས་ལ་ཞུ་དག་གང་ལ་གང་འཚམ་བཏང་ནི་ར། ད་ལྟ་གཅིག་གཉིས་ཅིག་ལྷག་བསྡད་པའི་ཚུལ་རེད་འདུག་ནས་ད་དེའི་ནང་ནས། ད་སྤྱན་རས་གཟིགས་ཀྱི་མདུན་བསྐྱེད་ནམ་རྒྱུན་རང་མདུན་བསྐྱེད་དུ་སུ་བཏོན་མ་ཐུབ་ན་ཡང་སོ་སོ་དེའི་བདག་བསྐྱེད་དུ་སུ་བཏོན་བྱས་ཡང་དེ་ནས་དེའི་ཐོག་ནས་ཉམས་ལེན་བྱས་ནས་འགྲིག་ས་རེད་པ། གང་ལྟར་ཀྱང་རང་ཉིད་ལྷ་ལ་སྐྱེས་རྗེས་སྤྱན་རས་གཟིགས་སྔགས་བགྲངས་ན་སྡིག་པ་ཀུན་དག་ཡག་གི་ཕན་ཐོགས་ཆེ་བ་ཡོད་རེད། ར། རང་ཉིད་ལྷ་ལ་སྐྱེས་ནས་འཇམ་པའི་དབྱངས་ཀྱི་སྔགས་བགྲངས་པ་ཡིན་ན་སྡིག་པ་དག་ཡག་གི་ཕན་ཐོགས་ཡོད་རེད། བྱས་ཙང་ང་ཚོ་དེ་མང་ད་དགོན་པའི་ནང་ལ་མང་ཆེ་བ་ཅིག་སྤྱན་རས་ག་ད་མ་ཎི་མང་པོ་བགྲང་གི་ཡོད་རེད་ར། ཨ་ནི་ཨ་ར་པ་ཙ་མང་པོ་བགྲང་གི་ཡོད་ར། དེ་ཡིན་དུས་འཇམ་པའི་དབྱངས་ཀྱི་དེ་དབང་ངམ་རྗེས་གནང་འདྲ་པོ་ཞུས་ར། དང་པོ་དབང་ཞིག་ཐོབ་དགོས་ར། དེ་ནས་རྗེས་གནང་ཞུ་དགོས་ར། དེ་ནས་ད་སྔགས་བགྲངས་པ་ཡིན་ན་འགྲིག་གི་འདུག་ཡག་ག་འདུག་དེ་མ་གཏོགས་ཡང་ག་རེ་དབང་མ་ཐོབ་པར་དེ་སྔགས་བགྲང་ཆོག་མ་ཟེར་འདུག་དེ་འདྲས་འགལ་འགྲོ་གི་ཡོད་རེད། ཨ་ནི་ད་དབང་ཐོབ་ན་ད་སྔགས་བགྲང་ཡ་དེ་ཡང་དོགས་པ་མེད་པ་འདྲ་པོ་ཆགས་འགྲོ་གི་རེད། བྱས་ཙང་དགེ་སློང་གི་སྡོམ་པ་མ་གྲུབ་པ་ཨ་ནི་ག་ཟེར་འདུལ་བའི་རྒྱ་མཚོ་བཏོན་ཆོག་ཆོག་མ་རེད། ཡང་རྩོད་པའི་གཞི་འདྲ་ཞིག་འདུག་ད་གྲུབ་ཚར་ན་ཁོ་ཡང་ད་འདུལ་བའི་རྒྱ་མཚོ་ལ་སོགས་པ་དེ་ཚོ་བཏོན་མི་བཏོན་ལ་དཀའ་ངལ་ཡོད་མ་རེད། འོ་དེ་འདྲ་འདྲ་པོ་ཆགས་འགྲོ་གི་ཡོད་རེད་ད། ཨ་ནི་གསུམ་པ་ར། ཚངས་པར་སྤྱོད་པས་དབང་གོང་མ་གཉིས་བླང་རུང་མི་རུང་གི་ཁྱད་པར་ནི། དང་པོའི་སངས་རྒྱས་རྒྱུད་ཆེན་ལས། རབ་ཏུ་འབད་པས་བཀག་པའི་ཕྱིར་ར། དང་པོའི་སངས་རྒྱས་ཀྱི་རྒྱུད་ཆེན། དང་པོའི་སངས་རྒྱས་ཟེར་དེ་དཔལ་དུས་ཀྱི་འཁོར་ལོ་ལ་དང་པོའི་སངས་རྒྱས་གསུང་གི་འདུག་རྒྱུད་ཆེན་ལས་ཟེར་དུས་ཀྱི་དུས་འཁོར་གྱི་རྒྱུད་ཆེན་ར། དུས་འཁོར་གྱི་རྒྱུད་ཆེན་པོ་ལས། རབ་ཏུ་འབད་པས་བཀག་པའི་ཕྱིར། དུས་འཁོར་གྱི་རྒྱུད་ཆེན་པོའི་ནང་ལོགས་ལ་ད་ཞིབ་ཅིག་བཀག་བཞག་བཞག་ག་ཟེར་ན། ཚངས་སྤྱོད་ཀྱི་སྡོམ་པ་ལ་གནས་པའི་གང་ཟག་དེ་གིས་རེད་པ། ཚངས་སྤྱོད་ཀྱི་སྡོམ་པ་གནས་པའི་གང་ཟག་དེ་གིས་ག་ཟེར་རེད། ཁམས་དཀར་པོ་དེ་ཕྱི་རོལ་དུ་ལྷུང་ཆོག་གི་མ་རེད་ཟེར་དེ་བཀག་ཡོད་ར། ལྷག་པར་དུ་དུས་འཁོར་ཉམས་སུ་ལེན་མཁན་གང་ཟག་དེ་གིས་ཁམས་དཀར་པོ་ཕྱི་རོལ་དུ་ལྷུང་ཆོག་གི་མ་རེད་ཟེར་བཀག་བཞག་ར། དུས་འཁོར་ཉམས་སུ་ལེན་པའི་གང་ཟག་དེ་གིས་ར་ཁམས་དཀར་པོ་ཕྱི་རོལ་ལྷུང་བ་ཡིན་ན་ཕལ་ཆེར་རྩ་ལྟུང་ནས་བཞག་བཞག་རེད། ནམ་རྒྱུན་བྱས་ན་ང་ཚོ་སྔགས་ཀྱི་རྩ་ལྟུང་དེ་ལ་ག་རེ། བླ་མར་བརྙས་སྨོད་བསླབ་བྱ་ཁྱད་གསོད་བྱེད། སྤུན་ལ་སྐྱོན་བརྗོད་འགྲོ་ལ་བྱམས་པ་སྤོང་། དུས་ནས་མ་ར། ཁུ་བ་ཕྱུང་བ་དེ་བཞག་གི་མི་འདུག་ར། ར། ཁུ་བ་ཕྱུང་བ་དེ་ཕ་གི་ཨ་ནི་ག་ཟེར་རེད། ཀུན་ད་མི་སྦྱིན་ཚངས་སྤྱོད་བསྟེན་ལ་ར། ཀུན་ད་མི་སྦྱིན་ཚངས་སྤྱོད་བསྟེན་ཟེར། ཀུན་ད་ཟེར་དེ་ཁམས་དཀར་པོ་ར། དེ་མི་སྦྱིན་པ་བྱས་ཚངས་སྤྱོད་བསྟེན་དགོས་རེད་ཟེར་ཕ་གི་དམ་ཚིག་འམ་དེ་ནི་རྣམ་པ་ཅིག་བཞག་གི་འདུག་ར། ཨ་ནི། ད་དུས་འཁོར་གཞི་བཞག་བྱས་པ་ཡིན་ན་ག་རེ། ཨ་ནི་ཅིག་དུས་འཁོར་ཉམས་སུ་ལེན་མཁན་གྱི་གང་ཟག་ཅིག་གིས་དེ་འདྲའི་གི་ཁམས་དཀར་པོ་ཕྱི་རོལ་དུ་ལྷུང་བ་ཡིན་ན། རྩ་ལྟུང་འབྱུང་གི་རེད་ཟེར། བྱས་ཙང་ཁམས་དཀར་པོ་ཕྱི་རོལ་ལྷུང་ཡ་དེ་རབ་ཏུ་འབད་པ་ཆེན་པོས་བཀག་པ་ར། འོ་དེ་རེད། ད་རབ་ཏུ་འབད་པས་བཀག་པའི་ཕྱིར་ཟེར་དེ་ཁམས་དཀར་པོ་ཕྱི་རོལ་དུ་ལྷུང་ཡ་དེ་འབད་པས་བཀག་པའི་ཕྱིར། གང་ཟེར་ན་ཁམས་དཀར་པོ་ཕྱི་རོལ་དུ་ལྷུང་བ་ཡིན་ན་རྩ་ལྟུང་རེད་ད། སྔགས་ཀྱི་སྡོམ་པ་གཏོང་འགྲོ་གི་ཡོད་རེད། རབ་ཏུ་འབད་པས་བཀག་པའི་ཕྱིར། བྱས་ བྱས་ཙང་གསང་བ་ཤེས་རབ་དབང་བསྐུར་བ། ཚངས་པར་སྤྱོད་པས་བླང་མི་བྱ་ར། ད་ཚངས་སྤྱོད་ཀྱི་སྡོམ་པ་ལ་གནས་པའི་གང་ཟག་དེ་གིས། ཨ་ནི། གསང་བའི་དབང་གཉིས་གོང་མའི་ནང་གི་གཉིས་པ་དེ་ག་རེ། གསང་བའི་དབང་། གསུམ་པ་དེ་ཤེས་རབ་ཡེ་ཤེས་དབང་ར། ཁོ་རང་གཉིས། གསང་བའི་དབང་དང་ཤེས་རབ་ཡེ་ཤེས་དབང་གཉིས་པོ་དེ། ཚངས་སྤྱོད་སྡོམ་པ་གནས་པའི་གང་ཟག་དེ་གིས་བླང་བར་མི་བྱ་གསུངས་ད། དབང་བསྐུར་བ་ཚངས་པར་སྤྱོད་པས་བླང་མི་བྱ། གང་ཡིན་ཟེར་ན་དཔེར་ན་དབང་གཉིས་པ་གསང་དབང་འདི་བསྐུར་ཡོང་དུས། ཨ་ནི། བླ་མས་ཀྱི་ཡང་ར། དཔེར་ན། དེ་འདྲ་འདྲ་པོ་གསུང་གི་ཡོད་རེད་ད། བླ་མས་ཀྱི་ཡང་ཡུམ་དང་སྙོམས་པར་འཇུག་ར། ཁམས་དཀར་པོ་དེ་མར་ཕབ། སློབ་མས་ཀྱི་དེ་ལྕེ་ཐོག་ལ་མྱང་བཅུག་ཡ་ཅིག་ང་ཚོས་གསང་དབང་བསྐུར་དུས་ཞོ་འདྲ་པོ་ཅིག་བལྡག་འགྲོ་གི་འདུག་བལྡག་བཅུག་གི་འདུག་ད་དེ་ཁམས་དཀར་པོ་བླ་མས་ཀྱི་ད་མ་ཅིག་གི་ཡབ་ཡུམ་སྙོམས་པར་འཇུག་པ་ལ་བརྟེན་ནས་ཁམས་དཀར་པོའམ་བདུད་རྩི། ཁམས་དཀར་པོ་བདུད་རྩིའི་རང་བཞིན་ར། ད་ག་སེ་ཐ་མལ་པའི་ཁམས་དཀར་པོ་དེ་ནི་མ་ཡིན་པ་བྱས། ཁམས་དཀར་པོ་བདུད་རྩི་གི་རང་བཞིན། བླ་མའི་བྱིན་རླབས་ཀྱི་རང་བཞིན་དེ་མྱོང་བཅུག་གི་ཡོད་ར། འོ་དེའི་ཆ་ནས་ད་ཨ་ནི་གསང་དབང་བསྐུར་བ་ཡིན་ན་འགྲིག་གི་ཡོད་མ་རེད། ད་ཤེས་རབ་ཡེ་ཤེས་ཀྱི་དབང་ཞུས་པ་ཡིན་ན་རེད་བ། ཤེས་རབ་ཡེ་ཤེས་ཀྱི་དབང་ཞུས་པ་ཡིན་ན་ཡང་། ད་དཔེར་ན་སློབ་མ་དེ་བླ་མས་ཡང་སློབ་མ་ལ་ག་རེ་ཡུམ་གཅིག་གནང་གི་རེད་ར། ཡུམ་གཅིག་གནང་གི་རེད། སློབ་མ་དེ་ཡུམ་དེ་དང་སྙོམས་པར་འཇུག་བྱས་ཡང་། ཨ་ནི་བྱང་སེམས་དཀར་པོ་གཅིག་གིས་ད་སྤྱི་བོ་ནས་མགྲིན་པ། མགྲིན་པ་ནས་སྙིང་ག་སྙིང་ག་ནས་ལྟེ་བ། ལྟེ་བ་ནས་མར་རྡོ་རྗེ་གི་རྩེ་ལ་མར་སླེབས་ནས། བདེ་བ་ཆེན་པོའི་ཡེ་ཤེས་མྱོང་བ་ཅིག་གིས་ཤེས་རབ་ཡེ་ཤེས་ཀྱི་དབང་འདི་གསུང་གི་ཡོད་ར། འོ་དེ་ད་ཚངས་སྤྱོད་ཀྱི་སྡོམ་པ་གནས་པའི་གང་ཟག་དེ་གིས་བསྐུར་ཡང་བསྐུར་ཆོག་གི་མ་རེད། ཨ་ནི་ག་རེ་ཟེར་རེད། བླང་ཡང་བླང་ཆོག་གི་མ་རེད་ཟེར་འོ་དེ་གསུང་གི་ཡོད་རེད། འོ་དེ་ཟེར་རེད། བྱས་ཙང་ནི་ད་དེང་སང་ང་ཚོས་དུས་འཁོར་དབང་ཆེན་ཞུས་པ་རེད་པ། ཨ་ནི་འཇིགས་བྱེད་དབང་ཞུས་པ་རེད། ད་དེ་འདྲ་ཡིན་ན་ནི་ག་འདྲ་དབང་བཞི་ཀ་ཞུས་པ་རེད། ག་འདྲ་རེད་ལབ་དུས། ད་བྱས་ཙང་ང་ཚོས་ཀྱི་གསང་དབང་གི་དབང་དང་ཤེས་རབ་ཡེ་ཤེས་དབང་དེ་ང་ཚོས་ག་རེ་མོས་པ་ཙམ་མ་གཏོགས་དངོས་གནས་དེ་ང་ཚོས་དེ་ཡོད་ས་མ་རེད། ང་ཚོ་ལ་ཡོད་ས་མ་རེད། ར། མོས་པ་ཙམ་ད་དབང་ལ། དབང་པོ་རྣོ་རྟུལ་གྱི་རིམ་པའི་དབང་གིས་ར། དབང་ཐོབ་ཚུལ་ལ་ཡང་འདྲ་མིན་སྣ་ཚོགས་ཡོད་གསུངས་པ་རེད། དབང་ལ་མོས་པ་ཙམ། དངོས་གནས་ཙམ། བག་ཆགས་ཙམ་ར། ཁྱད་པར་ཅན་དེ་འདྲ་ཡོད་རེད། ད་དབང་ལ་ཞི་ལྷག་འབྲས་གསུམ་གྱི་དབང་དེ་འདྲ་ཡོད་རེད། འདུག་སེ་རེད། དེ་འདྲ་ཅིག་ཡིན་ས་རེད། གལ་ཏེ་དབང་བསྐུར་དེ་འཛིན་ན། ཚངས་སྤྱོད་དཀའ་ཐུབ་ལ་གནས་པས། བཀག་པར་སྤྱོད་པར་གྱིས་ཤིག་ར། གལ་ཏེ་དབང་བསྐུར་དེ་འཛིན་ན། ར། ཨ་ནི། བྱས་ཙང་ད་སངས་གལ་ཏེ་རེད་བ། ཨ་ནི། ད་བླ་མ་ཡིན་ནའི་རེད། སློབ་མ་ཡིན་ནའི་རེད། ཚངས་སྤྱོད་སྡོམ་པ་གནས་པའི་གང་ཟག་ཅིག་གིས་གསང་དབང་དང་ཤེས་རབ་ཡེ་ཤེས་དབང་འདི་བསྐུར་ཞིང་འཛིན་པ་ཡིན་ན། ཚངས་སྤྱོད་དཀའ་ཐུབ་ལ་གནས་པས། བཀག་པར་སྤྱད་པར་འགྱུར་བའི་ཕྱིར། དཀའ་ཐུབ་སྡོམ་པ་དེ་ཉམས་ཏེ་ར། ཨ་ནི། ཚངས་སྤྱོད་དཀའ་ཐུབ་ལ་གནས་པས་ད་ཁོ། བླ་མ་དང་སློབ་མ་དེ་ཚངས་སྤྱོད་ཀྱི་སྡོམ་པ་ར། མི་ཚངས་སྤྱོད་སྤོང་བའི་སྡོམ་པ། འོ་དེ་འདྲའི་ཅིག་གི་དཀའ་ཐུབ་ལ་གནས་པས། ར། བཀག་པར་སྤྱད་པར་འགྱུར་ཕྱིར་ར། སངས་རྒྱས་ཀྱིས་བཀག་བཞག་ར་ད། ར། མི་ཚངས་སྤྱོད་སྤྱོད་པ་དེ་བཀག་པ་ར། འོ་དེ་བཀག་པ་དེ་སྤྱད་པར་འགྱུར་བའི་ཕྱིར། དཀའ་ཐུབ་སྡོམ་པ་དེ་ཉམས་ཏེ་ར། ད་སངས་རྒྱས་ཀྱིས་བཀག་བཞག་པའི་དཀའ་ཐུབ་ཀྱི་སྡོམ་པ། ཚངས་སྤྱོད་སྤོང་བའི་དཀའ་ཐུབ་ཀྱི་སྡོམ་པ་ར་བ། ག་ས་མི་ཚངས་སྤྱོད་སྤངས་པའི་དཀའ་ཐུབ་ཀྱི་སྡོམ་པ་དེ། བྱས་ཙང་། ང་ཚོའི་གི་ག་ཟེར་ད། རྐུ་མ་རྒྱག་ཡ་ལ་སོགས་པ། མ་བྱིན་ལེན་ཡ་ལ་སོགས་པ། དེ་ཚོའི་གི་ར། རྫུན་སྨྲ་བ་ལ་སོགས་པ། དེ་ཚོའི་གི་ནང་ནས་ཡང་ཅིག་གི་སྤང་དཀའ་ཤོས་འདྲ་པོ་ཅིག་ཡང་ག་རེ་མི་ཚངས་པར་སྤྱོད་པ་དེ་སྤང་དཀའ་པོ་འདྲ་པོ་ཆགས་ཀྱི་ཡོད་ར། བྱས་ཙང་བ་དེ་དཀའ་ཐུབ་ཟེར་དགོས་ཟེར། དེ་སྡོམ་པ་དེ་ཉམས་ཏེ། ཉམས་ནས་ནི་བརྟུལ་ཞུགས་ཅན་དེ་ར་བ། བརྟུལ་ཞུགས་ཅན་དཔེར་ན་ཅིག་དགེ་ཚུལ་སློང་གི་སྡོམ་པའི་བརྟུལ་ཞུགས་ཅན་དེ། ག་རེ་ད་ཕམ་པ་ཡི་ལྟུང་བ་དག་ནི་འབྱུང་འགྱུར་ཞིང་ར། དགེ་ཚུལ་ཡིན་ན་ཕམ་འདྲ། དགེ་སློང་ཡིན་ན་ར་ཕམ་པ་དངོས་གནས་དེ་འབྱུང་བ། ཕམ་པ་ཡི་ལྟུང་བ་དག་ནི་འབྱུང་འགྱུར་ཞིང་ར། ད་བླ་མ་སློབ་དཔོན་ག་རེ་ཡིན་ན་ཡང་དེ་འདྲའི་ར། ཨ་ནི་ཅིག་གི་རབ་བྱུང་ཡིན་ན་དེ་འདྲའི་ལྟུང་བ་འབྱུང་གི་རེད། དེ་ནས་ངན་སོང་ངེས་ལྷུང་བའི་ར། ངན་སོང་དུ་ངེས་པར་དུ་ལྷུང་བའི། གྲུབ་པ་ཡང་ནི་ཡོད་མ་ཡིན་ཟེར་ར། ད་དངོས་གྲུབ་སྒྲུབ་ཡ་དེ་ག་པར་ཞོག་ར། དངོས་གྲུབ་སྒྲུབ་ཡ་དེ་ཕར་ཞོག་ག་རེ་ངན་སོང་དུ་ལྷུང་འགྲོ་གི་རེད་ཟེར་དེ་གསུང་གི་རེད་ད། དེ་ནས་ངན་སོང་ངེས་ལྷུང་བའི་གྲུབ་པ་ཡང་ནི་ཡོད་མ་ཡིན་ཟེར་ར། གཅིག་དེ་ཟེར་རེད། ད་གཉིས་ནས་ད་ཇོ་བོ་རྗེ་གིས་ཨ་ནི་དེ་འདྲའི་གསུང་དགོས་ཡ་གི་རྒྱུ་མཚན་འདྲ་པོ་གཙོ་བོ་གཅིག་དེ་འདྲའི་ཆགས་ཀྱི་ཡོད་ཀྱི་རེད། སྔོན་ལ་བོད་ལ་ད་ཅིག་སངས་རྒྱས་ཀྱི་བསྟན་པ་དེ་མང་པོ་ཅིག་དར་བ་ར། དར་བ་རེད་དེ་ཡང་མང་པོ་ཅིག་གིས་ལོག་པར་སྤྱད་ནས་རེད་བ། ལོག་པར་སྤྱད་ནས། ཨ་ནི། ད་དགེ་ཚུལ་དགེ་སློང་རབ་ཏུ་བྱུང་བ་དེ་ཚོ་ཡིན་ན་ཡང་ད་སྔགས་ལ་ཁ་གཡར་ནས་འདུལ་བའི་གི་བསྟན་པ་ཡག་པོ་མ་འཛིན་ཡ་ལ་སོགས་པ་དེ་འདྲའི་བྱུང་གི་ཡོད་ར། བྱས་ཙང་ནི་འོ་དེ་ཚོ་བཀག་ཡ་གི་ཆེད་དུ་ཕྱོགས་གཅིག་ནས་དེ་ཡིན་རྒྱུ་རེད་བསམ་གི་འདུག་ར། ཕྱོགས་གཅིག་ནས་དེ་ཡིན་རྒྱུ་རེད། ད་དངོས་གནས་དེ་བྱས་ཆོག་གི་ཡོད་མ་རེད་ད། གསང་དབང་གི་དབང་དང་ཤེས་རབ་ཡེ་ཤེས་དབང་དང་དེ་ཚོ་ར། དངོས་གནས་དེ། ཡུམ་དངོས་གནས་ཅིག་ཉམས་སུ་ལེན་ཡ་དང་དེ་ཚོ་དེ་བྱས་ཆོག་གི་ཡོད་མ་རེད་དེ་ཚོ་རེད། ང་ཚོས་བསྐྱེད་རིམ་དང་རྫོགས་རིམ་གྱི་རྟོགས་པ་མཐོན་པོ་ཞིག་ལེན་ན་ཡང་དམིགས་བསལ་རེ་གསུང་གི་ཡོད་ར་དེ་བྱས། ད་བཞི་པ་ནི། རྒྱུ་གི་ད་བཞི་པ་དེ་ག་རེ་ཆགས་སོང་། བཞི་པ་རྒྱུད་ཉན། ར། བཞི་པ། རྒྱུད་ཉན་བཤད་བྱེད་ཚུལ་ལ་དོགས་པ་གཅོད་པ་ར། རྒྱུད་ཉན་པ་དང་བཤད་པ་བྱེད་ཚུལ་ལ་དོགས་པ་གཅོད་པ། ཨ་ནི། རྒྱུད་ཀུན་ཉན་དང་འཆད་པ་དང་། སྦྱིན་སོགས་མཆོད་སྦྱིན་སོགས་བྱེད་པ། སློབ་དཔོན་དབང་བསྐུར་རྙེད་གྱུར་ཞིང་། དེ་ཉིད་རིག་ལ་ཉེས་པ་མེད་ཟེར་ར། ད་རྒྱུད་ཀུན་ཉན་པ་དང་འཆད་པ་དང་སྦྱིན་སྲེག་བྱེད་པ་དང་ར། ཨ་ནི་མཆོད་སྦྱིན་བྱེད་པ་ལ་སོགས་པ་སྔགས་ཀྱི་ལམ་ཉམས་ལེན་བྱེད་ཅེས་ར། སློབ་དཔོན་གྱི་དབང་བསྐུར་རྙེད་པ་ཡིན་ན། སློབ་དཔོན་གྱི་དབང་ཟེར་ད་བུམ་དབང་རྫོགས་པ་འདྲ་ཅིག་ཐོབ། སློབ་དཔོན་དབང་ཐོབ་ན་ཕལ་ཆེར་བུམ་དབང་རྫོགས་པ་འདྲ་ཅིག་ཐོབ་པ་རེད། ར། ད་བུམ་པ་དབང་རྫོགས་པ་འདྲ་ཅིག་ཐོབ་པ་ཡིན་ན། ད། རྒྱུད་ཀུན་ཉན་པ་དང་འཆད་པ་དང་། འདུ་འཛི་བྱེད་པ་ལ་སྐྱོན་ཡོད་མ་རེད་འདྲ་པོ་གསུངས་འདུག་ར། དེ་ཉིད་རིག་ལ་ཉེས་པ་མེད་གསུང་གི་འདུག་བྱས་ཙང་ད། དབང་མ་ཐོབ་པ་ཡིན་ན། རྒྱུད་ཉན་པ་དང་འཆད་པ་དང་འདུ་འཛི་ད་བྱེད་ཆོག་གི་མ་རེད་ཟེར་ཤུགས་སླེབས་ཀྱི་འདུག་བྱས་ཙང་ད་དབང་མ་ཐོབ་པ་ཡིན་ན། སྔགས་སྒོམ་བཟླས་བྱེད་ཆོག་གི་མ་རེད་ཟེར་དེ་ཤུགས་ལ་ཕལ་ཆེར་སླེབས་ཀྱི་ཡོད་རེད། འདུག་སེ་རེད། བྱས་ཙང་ད་མི་བླ་མ་མང་པོ་ཅིག་གིས་དབང་དང་རྗེས་གནང་དེ་ཚོ་གལ་ཆེན་པོ་ཅིག་གནང་དགོས་ཀྱི་རྒྱུ་མཚན་འདྲ་པོ་ཅིག་གང་ཡིན་ཟེར་ན། དབང་དང་རྗེས་གནང་དེ་ཚོ་མ་ཐོབ་པ་ཡིན་ན་ར། ཡང་ཅིག་ལྷ་དེ་དང་དེ་གི་ག་ཟེར་ལྷ་རང་ཉིད་ལྷ་དེ་དང་དེའི་ངོ་བོར་སྐྱེ་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ལྷ་དེ་དང་དེ་གི་ག་རེ་འདོད་པ་དྲང་ཡ་དེ་དཀའ་ལས་ཁག་པོ་འདྲ་ཅིག་ཡོད་རེད། འདུག་སེ་རེད། ཨ་ནི། ད་གལ་ཏེ་ཡ་ད་དྲངས་པ་ཡིན་ན་རེད་ད། ཨ་ཅིག་གི་ལྷ་དེ་རང་གི་སྤྱི་བོ་ལ་བསྒོམ་བྱས་འདོད་པ་དྲངས་ནས་ཨོ་ཙི་ཡིན་ས་རེད། ར། རང་ཉིད་ལྷའི་ངོ་བོར་བསྐྱེད་བྱས་སྔགས་བགྲང་ཡ་ལ། དབང་དང་རྗེས་གནང་དེ་ཚོ་ཡིན་གཅིག་མིན་གཅིག་ཐོབ་དགོས་ཀྱི་ཡོད་ས་རེད་ར། འདུག་བྱས། ད་འགྲིག་སོང་རེད་བ། ད་གསུམ་པ་རྒྱུ་གང་ལ་བརྟེན་ནས་བརྩམས་པ་ནི། གནས་བརྟན་མར་མེ་མཛད་དཔལ་གྱི། མདོ་སོགས་ཆོས་ལས་ཤེས་མཐོང་བ་ཟེར་ར། ད་གནས་བརྟན་མར་མེ་མཛད་ཟེར་ན་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ར་ཁོ་རང་ད་གནས་བརྟན་འདུལ་བ་འཛིན་པ་ཆེན་པོ་རེད་བ། ར། གནས་བརྟན་འདུལ་བ་འཛིན་པ་ཆེན་པོ་ཟེར་ཡ་དེ་ཁོ། དགེ་སློང་གི་སྡོམ་པ་རྣམ་པར་དག་པ་ཅིག་གྲུབ་ནས། སྡོམ་རྒྱུན་རྣམ་དག་བར་མ་ཆད་པ་ལོ་10་དེ་འདྲའི་ཅིག་ཆགས་པ་ཡིན་ན་གནས་བརྟན་ཟེར་དེ་ར་བརྟན་པའི་ཡོན་ཏན་དེ་ཆགས་ཀྱི་ཡོད་ར། ད་གནས་བརྟན་འདུལ་བ་འཛིན་པ་ཆེན་པོ་གནས་བརྟན་མར་མེ་མཛད་ཟེར། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མར་མེ་མཛད་ར། དི་པཾ་ཀ་ར་ཟེར་དེ་ར། དི་པཾ་ཟེར་དེ་མར་མེ་རེད། ཀ་ར་ཟེར་དེ་མཛད་པ་ར། མར་མེ་མཛད་ར། མར་མེ་མཛད་དཔལ་གྱིས། མར་མེ་མཛད་དཔལ་བཟང་པོ་གིས། མདོ་སོགས་ཆོས་ལས་ར་བ་ཤེས་མཐོང་བ། ད་མདོ་ལས་བཤད་པ་དང་སྔགས་ཀྱི་ཆོས་ལས་བཤད་པ་དེ་མཐོང་བ་ར། མདོ་སྔགས་གཉིས་ཀ་གི་དོན་གསུངས་སོང་ར། ཤེས་མཐོང་བ། བྱང་ཆུབ་འོད་ཀྱིས་གསོལ་བཏབ་ནས། བྱང་ཆུབ་ལམ་ཤེས་མདོ་སྡེ་ཅེས་ར། ད་སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པ་གསུངས་སོང་ར་བ། བྱང་ཆུབ་འོད་ཀྱིས་གསོལ་བ་བཏབ་པ་ལ། བྱང་ཆུབ་འོད་ཀྱིས་ད་བོད་སྤྱི་ལ་ཕན་པའི་ཆོས་ཅིག་གནང་རོགས་གྱིས་ཞེས་གསུངས་པའི་གསོལ་བ་བཏབ་པ་ལ་བརྟེན་ནས་བྱང་ཆུབ་ཀྱི་ལམ་བཤད་པ་དེ་མདོར་བསྡུས་ཀྱིས་མར་བྱས་པ་ཡིན། འདི་གསུངས་ཤིག་ར། བཞི་པ། མཇུག་གི་དོན་མཛད་བྱང་དང་འགྱུར་བྱང་ནི་གོ་ཡང་སླ་ལ། རྟེན་འབྲེལ་དང་དགོས་པ། རྟེན་འབྲེལ་དང་དགོས་པ་ཁྱད་པར་ཅན་ལ་དམིགས་ཏེ་བདག་གིས་ཀྱང་མ་བྲིས་སོ། བྱང་ཆུབ་ལམ་གྱི་སྒྲོན་མ་སློབ་དཔོན་ཆེན་པོ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་ཆེན་པོ་དེ་ཉིད་དང་། རྒྱ་གར་གྱི་མཁན་པོ་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་ར། དེ་ཉིད་དང་། ཞུ་ཆེན་གྱི་ལོ་ཙཱ་བ་དགེ་བའི་བློ་གྲོས་ཀྱིས་ད་ཁོ་རྣམ་གཉིས་ཕར་ཚུར་བཀའ་མོལ་གནང་བྱས་གྲོས་བསྡུར་གནང་བྱས་རེད་པ། འདི་ལྟ་དེ་བསྒྱུར་པ་དེ་འགྲིག་གི་ཡོད་དམ་མེད། ཚིག་དེ་དག་གི་ཡོད་དམ་མེད་ཕར་ཚུར་གྲོས་བསྡུར་གནང་གི་རེད་པ། ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་བའི་བློ་གྲོས་ཀྱིས་བསྒྱུར་ཞིང་གཏན་ལ་ཕབ་པ། ཆོས་འདི་ནི་ཞང་ཞུང་གི་ཨ་ནི་མཐོ་གླིང་གཙུག་ལག་ཁང་དུ་མཛད་པའོ་ཟེར་ར། མཐོ་གླིང་གཙུག་ལག་ཁང་དུ་ཕར་མཛད་པའོ། དུ་བྱས། ཨ་ནི་ཞེས་ས་གསུམ་གྱི་སྒྲོན་མ་བྱང་ཆུབ་ལམ་གྱི་སྒྲོན་མས། ས་བཅད་དང་སྦྱར་བ་འདིས། ཨ་ནི་ད་ག་ཚོད་རེད། བཀའ་དྲིན་དང་ཐུགས་བརྩེ་བླ་ན་མེད་པ་དྲིན་ཅན་རྩ་བའི་བླ་མ་དོན་གྱི་སླད་དུ་མཚན་ནས་སྨོས་ན། སྐྱབས་མཆོག་བདག་པོ་བླ་མ་རིན་པོ་ཆེ་དཔལ་བཟང་པོ། བློ་བཟང་འཇམ་པའི་འཇམ་དཔལ་རྒྱ་མཚོ་དཔལ་བཟང་པོས་མཛད་པའོ་ཟེར་ར། ཨོ་དེ་འདྲ་ཅིག་རེད་ཤག་ད་ཕལ་ཆེར་འགྲིག་ས་ར། ཡང་ལམ་སྒྲོན་དེ་དེ་འདྲ་འགྲིག་པ་བྱས། ཨོ་དེ་བྱས། ད་ངས་ཤེས་རབ་སྙིང་པོ་དེ་ངས་མདོར་བསྡུས་ཅིག་ཀློག